འཕྲིན་ལས་བྱམས་པ་ལགས། འཕྲིན་ལས་བྱམས་པ་ལགས། བོད་མིའི་སློབ་གྲྭ་ཁག་གི་ཕ་མའི་ཚོགས་ཆེན་ཐེངས་དང་པོའི་དབུ་འབྱེད་མཛད་སྒོ་འདུག་སེ་འགོ་འཛུགས་ཞུ་ཡ་ཡིན། ཐོག་མ་དེ་ད་ལྟ་སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་ནས་སྣང་གསལ་ཞལ་མཇལ་གནང་རྒྱུ། ཚང་མ་སྐུ་བཞེངས་ཐོག་ནས་བོད་རྒྱལ་ཁབ་དང་མི་རིགས་ཆེད་སྐུ་སྲོག་བློས་གཏོང་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་རྗེས་དྲན་ཆེད་ངག་བཅད་སྐར་མ་1་རིང་གུས་འདུད་ཞུ་རྒྱུ། ཐུགས་རྗེ་གནང་། ཚང་མ་ཞུ་རོགས་གནང་ཞུ་ཡ་ཡིན། རྟེན་འབྲེལ་གྱི་གསོལ་ཇ་འབྲས་སིལ་འདེགས་འབུལ་ཞུ་རྒྱུ། རིན་པོ་ཆེ། སྟོན་པ་བླ་མེད་དཀོན་མཆོག་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། ཐོག་མ། ད་ལྟ་བོད་མིའི་སློབ་གྲྭ་ཁག་གི་ཕ་མའི་ཚོགས་ཆེན་ཐེངས་དང་པོའི་དབུ་འབྱེད་མཛད་སྒོ་ཐོག་ཆིབས་བསྒྱུར་བསྐྱངས་པའི་དཔལ་ལྡན་སྲིད་སྐྱོང་ཌོག་ཊར་བློ་བཟང་སེང་གེ་མཆོག་དང་། ད་ག་ནང་བཞིན་ཤེས་རིག་བཀའ་བློན་སྐུ་ངོ་དངོས་གྲུབ་ཚེ་རིང་མཆོག། དེ་བཞིན་ཤེས་རིག་དྲུང་ཆེ། ད་གིན་སློབ་གྲྭ་ཁག་གི་གཙོ་འཛིན་རྣམ་པ། གཞན་ཡང་ཚོགས་འདུ་ལ་ཆེད་མངགས་ཕེབས་གནང་བའི་ཕ་མ་རྣམ་པ་ཚང་མ་ལ་ཐོག་མར་ཤེས་རིག་ལས་ཁུངས་ཚབ་ཞུས་ནས་འཚམས་འདྲི་ཞུ་ཡ་ཡིན། ད་ལན་གྱི་དུས་ཕ་མའི་ཚོགས་ཆེན་ཐེངས་དང་པོ་དེ་བཞིན་དཔལ་ལྡན་སྲིད་སྐྱོང་མཆོག་རེད། ད་ག་ནང་བཞིན་དཔལ་ལྡན་ཤེས་རིག་བཀའ་བློན། ད་ག་ནང་བཞིན་ཤེས་རིག་དྲུང་ཆེ་ནས་ད་ལོ་ཤས་སྔོན་ནས་སློབ་གྲྭ་ཁག་གི་ ཤེས་ཡོན་ཚགས་ཚུད་ཡོང་བའི་དོན་དག་ལ་ཕ་མ་དེ་ཚོའི་གི་མཉམ་ཞུགས་འདི་སྔར་ལྷག་དགོས་ཀྱི་ཡོད་པ་འདུག་དགོངས་བཞེས་བྱུང་བ་ནང་བཞིན་གྱི་ད་ལན་ང་ཚོ་འདུག་ཕ་མའི་ཚོགས་ཆེན་རྒྱས་པ་ཞིག་འདུག་ད་ག་ལ་འོ་རེད། ཐེངས་དང་པོ་འདུག་གོ་སྒྲིག་ཞུ་ཐུབ་པ་བྱུང་ཡོད་རེད། ད་ལན་གྱི་ཚོགས་འདུ་འདིའི་ནང་ལ་ཤེས་རིག་ལས་ཁུངས་ཀྱི་ཐོག་མའི་འཆར་གཞི་གཞིར་བཞག་བྱས་ན་ས་གནས་ཁག་45་ནས་ཕ་མ་300་ལྷག་འདུག་གདན་འདྲེན་ཞུ་ཡས་ཀྱི་འཆར་གཞི་ཞུས་ཡོད་རེད་དེ། ཡིན་ནའི་ད་ལྟའི་ཆ་ལ་ས་གནས་ཁག་43་ནས་ཕ་མ་250་འདུག་ཨ་ནི་ཚོགས་བཅར་བྱུང་བ་བྱུང་འདུག་ད་ལྟ་ཡིན་ན་ཕ་མ་ཁ་ཤས་འདུག་འབྱོར་དང་འབྱོར་བཞིན་པ་གནས་སྟངས་ཆགས་བསྡད་འདུག་དེ་ཞུ་ཡས་ཡིན། ད་ལན་གྱི་ཚོགས་འདུ་ཉིན་གསུམ་འདི་རིང་ལ་དང་པོ་མཛད་རིམ་སྤེལ་ཅིག་སྙན་སྒྲོན་ཞུ་བ་ཡིན་ན། ཉིན་དང་པོ་འདི་ད་ལྟ་དབུ་འབྱེད་མཛད་སྒོ་གྲུབ་པ་དང་མཉམ་དུ་ཤེས་རིག་ལས་ཁུངས་ནས་དང་བོད་ཀྱི་ཐེབས་རྩ་ནས་ག་ལ་འོ་རེད། བཙན་བྱོལ་བོད་མིའི་གི་སློབ་གྲྭ་ཁག་གི་ཕ་མ་དང་དགེ་རྒན་བར་གྱི་འབྲེལ་ལམ་དང་། ད་ལྟའི་ཕ་མ་རྣམ་པ་ཚོས་ཀྱི་སྤུ་གུའི་ཤེས་ཡོན་ཐད་ལ་མཉམ་ཞུགས་ག་འདྲ་གནང་གི་ཡོད་མིན་གཅིག་ད་ལྟ་བོད་ཀྱི་ཐེབས་རྩའི་ཨ་ནི་ཞིབ་འཇུག་པ་ཌོག་ཊར་ཚེ་རིང་དབྱངས་སྐྱིད་ལགས་ནས་འདུག་སེ་ཉམས་ཞིབ་ཞིག་གནང་ཡོད་རེད། ཉམས་ཞིབ་གནང་ནས་སྙན་ཐོ་འདི་འདུག་ཤེས་རིག་ལས་ཁུངས་ཕུལ་ཡོད་རེད། འདི་སྙན་ཐོ་འདི་ཨ་ནི་དེ་རིང་ཚོགས་ཆེན་འདིའི་ཐོག་ལ་རྣམ་པ་ཚོར་འདུག་སེ་སྙན་སྒྲོན་ཞུ་ཡ་ཆགས་བསྡད་ཀྱི་ཡོད་ཟེར་འདི་ཞུ་ཡ་ཡིན། དེ་དང་མཉམ་དུ་ཨ་ནི་ད་ལྟ་ས་རཱ་མཐོ་སློབ་ཀྱི་དགེ་བཤེས་འཇམ་དཔལ་གྲགས་པ་ལགས་ནས་ད་ལྟ་སྔོན་ཡང་ཡ་རབས་བཟང་སྤྱོད་དང་འབྲེལ་བའི་སྐོར་ནས་ཕྲུ་གུ་གསོ་སྐྱོང་གནང་སྟངས་དང་འབྲེལ་བའི་སྐོར་ལ་འདུག་ཚོགས་ཐེངས་གཅིག་ཡོད། ད་ག་ནང་བཞིན་ཤེས་རིག་ལས་ཁུངས་ཀྱི་ཟུང་དྲུང་ད་འཆི་མེད་ཚེ་དབྱངས་ལགས་ནས་ད་ཤེས་རིག་ལས་ཁུངས་ཀྱི་མཐོ་རིམ་སློབ་ཡོན་རེད། སློབ་འཇུག་རེད། དེ་དང་འབྲེལ་བའི་སྐོར་ལ་ང་ཚོ་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ཡ་འདུག་ཆགས་བསྡད་ཡོད་ཞུ་ཡ་ཡིན། དེའི་རྗེས་ལ་ང་ཚོ་ད་ལྟའི་སློབ་གྲྭ་ཁག་མང་པོ་ཞིག་ནང་ལ་ཕ་མའི་ཚོགས་ཆུང་འདུག་ཡོད་རེད། དགེ་རྒན་ཕ་མའི་ཚོགས་ཆུང་ཡིན་ན་ཡང་དགེ་རྒན་ཕ་མའི་ཚོགས་ཆུང་ཡོད་པ་ཡིན་ན་ཡང་དེའི་གི་ཕྱག་ལས་གནང་སྟངས་རེད། ད་ག་ནས་འདི་ཚོགས་འདུ་ཚོགས་སྟངས་རེད། འདི་འདྲས་ཀྱི་ཡིག་ཆ་ཞིབ་ཚགས་པོ་ཞིག་མེད་པ་སོང་ཙང་ད་ལན་ཚོགས་ཐོག་འདི་ནས་ཨ་ནི་ཤེས་རིག་ལས་ཁུངས་ཀྱི་དགེ་རྒན་ཕ་མའི་ཚོགས་ཆུང་གི་ཨ་ནི་རྩ་འཛིན་ལམ་སྟོན་ཞིག་ཏུ་གཏན་འབེབས་གནང་ཡ་འདྲ་པོ་ཆགས་བསྡད་ཀྱི་ཡོད། འདི་ད་ངོ་སྤྲོད་དང་སྦྲགས་ཨ་ནི་ཆུ་ཚོད་2་དང་ཕྱེད་ཀ་ཅིག་ཨ་ནི་ང་ཚོ་ཚོགས་བཅར་བ་ཡོངས་ཚོགས་ཆུང་ཁག་གཉིས་ལ་ཁག་10་ལ་བགོས་ནས་འདུག་ཨ་ནི་གོ་བསྡུར་སྦྱང་བཤད་ཞུ་ཡ་ཆགས་བསྡད་ཀྱི་ཡོད། ཨ་ནི་གཙོ་བོ་འདི་ཨ་ནི་ད་ལན་ཚོགས་འདུ་འདི་ཐོག་ནས་ཨ་ནི་ཕ་མ་རྣམ་པ་ཚོའི་ངོས་ནས་ཨ་ནི་ག་ལབ་དགོས་རེད། ཨ་ནི་སྤུ་གུའི་ཤེས་ཡོན་ཐོག་ལ་སློབ་གྲྭ་ལ་མཉམ་ཞུགས་ག་འདྲས་གནང་ཐུབ་ཡ་དང་སྤུ་གུ་ལ་འགོ་འདྲེན་ག་འདྲས་བྱེད་ཐུབ་ཡ་ཐོག་ལ་ཨ་ནི་ད་ལན་ལམ་སྟོན་ཡིག་ཆ་གལ་ཆེ་པོ་ཞིག་མཐོང་གི་རེད་བསམ་བསམ་གྱིས་ང་ཚོ་རེ་བ་ཡིད་ཆེས་ཞུ་བསྡད་ཀྱི་ཡོད་ཞུ་ཡ་ཡིན། དེའི་རྗེས་ལ་བོད་གཞུང་ཟློས་གར་ནས་དང་རྡ་ཤོད་བོད་ཁྱིམ་གྱི་ངོས་ནས་ཆུ་ཚོད་ཕྱེད་ཀ་རིང་ཞིག་ང་ཚོ་ཤེས་རིག་ལས་ཁུངས་དུ་རེ་འདུན་ཞུ་བ་ནང་བཞིན་དུ་གཟིགས་འབུལ་གཞས་སྣ་དང་དགོད་བྲོའི་གཏམ་གླེང་གཟིགས་འབུལ་ཞུ་ཡ་དང་། ཨ་ནི་ཕྱི་དྲོ་ཆུ་ཚོད་6་དང་ཕྱེད་ཀའི་ཐོག་ལ་ཨ་ནི་ཤེས་རིག་ལས་ཁུངས་ངོས་ནས་ཚོགས་བཅར་བ་ཡོངས་ལ་གསོལ་སྟོན་སྟབས་བདེ་ཞིག་ཏུ་འདེགས་འབུལ་ཞུ་ཡ་ཆགས་བསྡད་ཀྱི་ཡོད་ཟེར་ཞུ་ཡ་ཡིན། ཨ་ནི་ཉིན་གཉིས་པ་འདི་ཨ་ནི་ཤེས་རིག་གི་མདུན་ལམ་སློབ་སྟོན་སྒྲོལ་དཀར་དབང་མོ་ལགས་ནས་ཨ་ནི་སྤུ་གུའི་ལུས་སེམས་ཀྱི་འཚར་ལོངས་དང་འབྲེལ་བའི་སྒོ་ནས་ཕ་མའི་གསོ་སྐྱོང་གནང་སྟངས་སྐོར་ལ་ང་ཚོགས་ཐེངས་གཅིག་ཏུ་གོ་སྒྲིག་ཞུས་ཡོད། ད་ག་ནང་བཞིན་ཤེས་རིག་ལས་ཁུངས་ཀྱི་ངོས་ནས་ད་གཞི་རིམ་ཤེས་ཡོན་དེ་དཔེ་མི་སྲིད་གལ་ཆེ་པོ་བརྩིས་བསྡད་ཀྱི་ཡོད་རེད། འདི་སོང་ཙང་ད་ཤེས་རིག་ལས་ཁུངས་ངོས་ནས་བྱིས་པའི་ཀློག་རྩལ་ལས་གཞི་རྒྱ་ཆེ་པོ་ཞིག་འགྲོ་དང་འགྲོ་བཞིན་པ་ཆགས་བསྡད་ཀྱི་ཡོད་རེད། འདིའི་ནང་ནས་ཤེས་རིག་ལས་ཁུངས་ཀྱིས་ད་ག་ལབ་དགོས་རེད། དེབ་བྱིས་པའི་འཛིན་གྲྭ་དང་པོ་ནས་གསུམ་པའི་གནས་ཚད་ལ་གཞིགས་པའི་ད་དེབ་40་ཞིག་ཏུ་སྟོན་ཡ་གྲ་སྒྲིག་ཞུས་ཡོད་རེད། འདི་དེབ་40་གི་ཨ་ནི་སྟོན་ཁྱད་ཆོས་དང་འདི་ཨ་ནི་དེབ་40་འདི་ཕ་མ་རྣམ་པ་ཚོའི་ངོས་ནས་སྤུ་གུ་ལ་ངོ་སྤྲོད་གནང་སྟངས་དང་འབྲེལ་བའི་སྐོར་ལ་ད་ཤེས་རིག་རྩོམ་སྒྲིག་ཚན་པའི་འགན་འཛིན་ཀརྨ་སྨོན་ལམ་ལགས་ནས་དུ་ཚོགས་ཐེངས་ཞུ་ཡ་ཡིན། ཨ་ནི་གཙོ་བོ་གཅིག་ད་ལྟ་ང་ཚོ་སློབ་གྲྭ་ཁག་ནས་ཐོན་སྡོད་མཁན་གྱི་སློབ་ཕྲུག་དེ་ཚོ་རེད། ད་ག་ནང་བཞིན་ད་ག་སློབ་གྲྭ་ཁག་ནང་སློབ་སྦྱོང་བྱེད་བཞིན་པ་དེ་ཚོ་རེད། མང་པོ་ཅིག་ད་བཀའ་མོལ་གནང་སྟངས་དེ་ཚོས་ཏག་ཏག་ཡོང་གི་མེད་པ་དང་ལྷག་པར་དུ་ཞེ་ས་དང་ད་འབྲེལ་བ་ཅིག་ཆགས་འདུག་གི་འདུག་ག་ད་ཞེ་སའི་སྐོར་ལ་ཉེ་ཆར་སྐལ་བཟང་སྟོབས་ལྡན་ལགས་ནས་ད་རྡ་སྟེང་བོད་ཁྱིམ་རེད། རྡ་ཤོད་བོད་ཁྱིམ་རེད། དེ་འདྲའི་སློབ་ཕྲུག་དེ་ཚོ་ངོ་སྤྲོད་ཞུས་ཡོད་རེད། དེ་དང་འབྲེལ་བའི་སྐོར་ལ་རྣམ་པ་ཚོ་ལ་ཁྱུག་ཙམ་ཅིག་དེ་ང་ངོ་སྤྲོད་ཞུ་ཡས་ང་ཚོ་འདུག་གོ་སྒྲིག་ཞུ་ཡས་ཞུ་ཡས་ཡིན། འདིའི་རྗེས་ལ་ཉིན་གཉིས་པ་འདི་ད་དུས་ཚོད་མང་ཆེ་རུ་ཆུ་ཚོད་4་ཙམ་ཅིག་རིང་ང་ཚོ་ཚོགས་ཆུང་ཁག་ཨ་ནི་འདུག་ཡང་གོ་བསྡུར་ཞུ་ཡས་འདུག་ཆགས་བསྡད་ཀྱི་ཡོད་ཞུ་ཡས་འདི་ཡིན། ཨ་ནི་འདིའི་རྗེས་ལ་ཚོགས་ཆུང་ཁག་གི་ཚོགས་གཙོ་རྣམ་པ་ཚོ་མཉམ་རུབ་བྱས་ནས་ཨ་ནི་ཚོགས་འདུ་འདིའི་ཐོག་ལ་བྱུང་བའི་དགོངས་འཆར་དེ་ཚོ་ཕྱོགས་བསྡོམས་ཞུ་ཡས་འདུག་ཆགས་བསྡད་ཀྱི་ཡོད་ཞུ་ཡས་ཡིན། ད་ཉིན་གསུམ་པ་འདི་ཨ་ནི་གཙོ་བོ་དཔལ་ལྡན་སྲིད་སྐྱོང་ཌོག་ཊར་བློ་བཟང་སེང་གེ་མཆོག་ནས་ཨ་ནི་བུ་ཕྲུག་གསོ་སྐྱོང་དང་འབྲེལ་བའི་སྐོར་རེད། ད་ག་ནང་བཞིན་བོད་དོན་དང་འབྲེལ་བའི་གནད་དོན་ད་གལ་ཆེའི་ཐོག་ལ་འདུག་ཨ་ནི་གསུང་བཤད་བཀའ་སློབ་གནང་སྟངས་འདུག་ཆགས་བསྡད་ཀྱི་ཡོད་ཞུ་ཡས་ཡིན། ད་ག་ནང་བཞིན་ཚོགས་ཐེངས་གཅིག་ཝཱ་ཎ་མཐོ་སློབ་ཀྱི་སློབ་དཔོན་ཌོག་ཊར་ལྷག་པ་ཚེ་རིང་ངོས་ནས་ང་ཚོའི་བོད་པའི་སྐད་ཡིག་གཙང་མ། ད་བོད་སྐད་གཙང་མ་སྐྱོན་ཡས་དང་བོད་ཡིག་སྐད་ཡིག་ཉམས་ཆག་མ་འགྲོ་བའི་དང་འབྲེལ་བའི་སྐོར་ལ་ཕ་མའི་གསོ་སྐྱོང་གནང་སྟངས་ཐོག་དོ་སྣང་ནི་ག་རེ་བྱེད་དགོས་འདི་ཡོད། ད་ག་ནང་བཞིན་ད་ཚོགས་ཐེངས་གཅིག་རིང་གི་ཤེས་རིག་ལས་ཁུངས་ཀྱི་ལས་དོན་རེད། ད་ག་ནང་ཤེས་རིག་ལས་ཁུངས་དང་འབྲེལ་བའི་སྐོར་ལ་རྣམ་པ་ཚོའི་ངོས་ནས་དོགས་འདྲི་ཞུ་ཡས་ཐོག་ལ་ང་ཚོ་ཤེས་རིག་དྲུང་ཆེ་མཆོག་སྐུ་ངོ་སྟོབས་རྒྱལ་ལགས་འདུག་གོ་སྒྲིག་ཞུས་ཡོད་ཞུ་ཡས་ཡིན། ཉིན་གུང་ཆུ་ཚོད་2་པ་ནས་ང་ཚོ་མཇུག་བསྡོམས་མཛད་སྒོ་འདུག་ཆགས་བསྡད་ཀྱི་རེད། འདི་གཅིག་ཚོགས་འདུའི་གི་ལས་རིམ་བིས་དུ་སྙན་སྒྲོན་ཞུ་བའི་ཐོག་ནས་ད་དེ་རིང་གི་དབུ་འབྱེད་མཛད་སྒོའི་གི་ད་ལྟ་ ཐོག་ལ་དཔལ་ལྡན་ཤེས་རིག་བཀའ་བློན་སྐུ་ངོ་དངོས་གྲུབ་ཚེ་རིང་མཆོག་ནས་ཨ་ནི་ཚོགས་འདུའི་གི་ངོ་སྤྲོད་དང་དུ་གསུང་བཤད་གནང་ཡ་ཡིན། ལམ་སྟོན་གསུང་བཤད། ད་ད་རེས་དེ་ཕ་མའི་ཚོགས་ཆེན་དང་ཟབ་སྦྱོང་གི་དབུ་འབྱེད་ཀྱི་ཉིན་མོ་དེའི་ཐོག་ལ་ཡ་སྐུ་མགྲོན་གཙོ་བོའི་ངོ་བོ་ལ་ཡ་ཆིབས་བསྒྱུར་གནང་བའི་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་ད་ག་ནང་བཞིན་གྱི་ཤེས་རིག་དྲུང་ཆེ་དང་དྲུང་ཆེ་ལས་འཕར་གཙོས་པའི་ཨ་ནི་ཤེས་རིག་ལས་ཁུངས་ཀྱི་སྡེ་ཚན་འགན་འཛིན་རྣམ་པ་དང་ལས་བྱེད་རྣམ་པ། དེ་ནས་ད་རེས་དེ་རྡ་རམ་ས་ལ་བོད་ཁྱིམ་སྤྱི་ཁྱབ་འགན་འཛིན་དང་མ་སུ་རི་བོད་ཁྱིམ་དྲུང་ཆེ། ད་ལྟ་ནང་སྲིད་དྲུང་ཆེ་སྐུ་ངོ་གཅིག་ལྕོགས་གནང་གི་ཡོད་རེད། དེ་དང་ཆབས་ཅིག་ལ་ཡ་སམ་བྷོ་ཊའི་བོད་སློབ་ཚོགས་པའི་ཨ་ནི་སྤྱི་ཁྱབ་འགན་འཛིན། ད་ག་ནང་བཞིན་གྱི་རྡ་ཤོད་བོད་ཁྱིམ་སློབ་སྤྱི་དང་། ཨ་ནི་ད་ལྟ་ང་ཚོའི་ད་ད་རེས་དེ་ཆེད་དུ་གཉེར་བྱས་ས་གནས་ཁག་43ནས་ཕེབས་པའི་ཕ་མ་དང་ཕ་མའི་ཚོགས་འཐུས་རྣམ་པ་ཚང་མ་ལ་ཡ་ཤེས་རིག་ལས་ཁུངས་ཀྱི་ངོས་རྐྱང་ནས་གུས་བསུ་དང་སྦྲགས་བྱས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་རེས་དེ་ཕ་མའི་ཚོགས་ཆེན་དང་མཉམ་དུ་ལ་ཡ་ཟབ་སྦྱོང་ཅིག་ང་ཚོས་གོ་སྒྲིག་ཞུ་གི་ཡོད་རེད། དེ་ཞུ་ཡས་དེ་རྒྱུ་མཚན་འདྲ་པོ་དེ་ད་བཀའ་ཤག་སྐབས་14པའི་ཐོག་ནས་ཤེས་ཡོན་འདི་ད་གལ་ཆེའི་ནང་ནས་ཡང་ཆེ་ལ་ཡ་ངོས་འཛིན་གནང་བ་རེད། ངོས་འཛིན་གནང་པའི་སྟོང་བཤད་ཙམ་མ་ཡིན་པའི་དངོས་སུ་ཨ་ནི་དེའི་ཐོག་ལ་ཡ་ལས་འཆར་རེད། དཔལ་འབྱོར་རེད། གང་ཅིའི་ཐད་ནས་འབད་བརྩོན་གནང་བྱས་དེ་བྱས་པ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ད་དེའི་ཤེས་ཡོན་དེ་ཕུན་སུམ་ཚོགས་པ་ཞིག་ཡོང་དགོས་ཀྱི་ཡོད་པ་ཡིན་ན། ད་ཆ་རྐྱེན་ཁག་བཞི་མེད་དུ་མི་རུང་བ་འདྲ་བོ་ཆགས་ཀྱི་འདུག་དེ་ག་རེ་རེད་ཞུས་པ་ཡིན་ན། སློབ་མ་དང་དགེ་རྒན། འཛིན་སྐྱོང་དང་ཕ་མ། ད་འདི་བཞི་པོ་འདི་ཡ་མ་བྲལ་བ་འདྲ་བོ་ཞིག་ཟུང་དུ་འགྲོ་དགོས་ཡ་འདྲ་བོ་ཞིག་ངེས་པར་དུ་ཆགས་བསྡད་ཀྱི་འདུག་དཔེར་ན་ཅོག་ཙེ་གཅིག་ལ་ཆ་བཞག་པ་ཡིན་ན་ཡང་། ཅོག་ཙེ་དེ་ལ་ཡ་རྐང་པ་བཞི་ཡོད་རེད། བྱེད་དུས་རྐང་པ་བཞི་དེ་ལངས་ཐུབ་པ་ཡིན་ན། དེའི་སྒང་ལ་ཡ་ག་རེ་ཅ་ལག་དང་ག་རེ་བཞག་པ་ཡིན་ན་ཡང་དེའི་འགན་འདྲ་བོ་དེ་འཁྱོག་གི་ཡོད་རེད། ད་ག་ནང་བཞིན་གྱི་སེམས་ཅན་དུད་འགྲོ་འདྲ་བོ་ཆ་བཞག་པ་ཡིན་ན་ཡང་། ད་རྣམ་པ་ཚོ་མ་ཤེས་པ་དེ་ཡོད་མ་རེད། ཡིན་ན་ཡང་ངས་ཅུང་ཟད་ངོ་སྤྲོད་ཞུས་པ་ཡིན་ན། དུད་འགྲོ་དེ་སུག་ལག་བཞི་བརྟེན་བྱས་འགྲོ་མཁན་ཅིག་ཡིན་པ་ཡིན་ན། སུག་ལག་བཞི་ག་ཐོག་ནས་འགྲོ་ཡོང་དུས་ཙམ་པ་ཁོ་བརྗིད་ཆགས་པོ་ཅིག་དང་། དེ་སྒང་ལ་ཡ་ཁལ་ཅིག་བཀལ་བ་ཡིན་ན་ཡང་འཁྱེར་ཐུབ་ཀྱི་ཡོད་རེད། རྡོག་ཁྲེས་ཅིག་བསྐུར་བ་ཡིན་ན་ཡང་བསྐུར་ཐུབ་ཀྱི་ཡོད་རེད། དེ་ནང་ནས་སུག་ལག་གཅིག་མེད་པ་ཆགས་པ་ཡིན་ན། རྣམ་པ་ཚོས་ང་ཚོ་གཟིགས་ཀྱི་འདུག་ཨ། ཀྱོག་ཀྱོག་ཀྱོག་འགྲོ་དུས་ཙམ་པ་སྒང་ལ་ཡ་བསྐུར་ཡས་ཕར་བཞག་བྱས་ཁོ་རང་འགྲོ་སྟངས་ཡང་སྐྱོ་པོ་ཞེ་པོ་ཅིག་ཆགས་འགྲོ་གི་འདུག་ཨ། དེ་འདྲ་ཡིན་དུས་ཙམ་ལ་ཡ། ད་དེ་བཞི་པོ་དེ་ཧྲ་ཏག་ཏག་ཅིག་མ་ཡོང་པ་ཡིན་ན། ཤེས་ཡོན་དེ་ཡོང་གི་རེད་པས་ཟེར་ན་ཡོང་གི་རེད། དཔེར་ན་དགེ་རྒན་དང་སློབ་ཕྲུག་གཉིས་པོ་དེ་ཧྲ་ཏག་ཏག་ཡོད་ན་ཤེས་ཡོན་ཡོང་གི་རེད་ཟེར་ན་ཡོང་གི་རེད། ཡིན་ན་ཡང་ཤེས་ཡོན་ཕུན་སུམ་ཚོགས་པ་དངོས་གནས་དྲང་གནས་རྩེ་ཕུད་ཅིག་ཡོང་གི་རེད་ཟེར་ན། དེ་ལ་ཡ་འཛིན་སྐྱོང་གི་རྒྱབ་རྟེན་ཕ་མའི་གི་མཉམ་ཞུགས་ཅིག་མེད་ན་ཁག་པོ་ཞེ་དྲག་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་ཡ་ད་དེ་བཀའ་ཤག་སྐབས་14པའི་ཐོག་ནས་ཤེས་ཡོན་དེ་གལ་ཆེ་ཤོས་ལ་ཡ་བརྩི་ཡས་དེ་བྱས་ཡོང་དུས་ཤེས་རིག་ལས་ཁུངས་ངོས་རྐྱང་ནས་ད་འབད་བརྩོན་རིམ་པ་འདྲ་ཅིག་གནང་བ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་འཛིན་སྐྱོང་གི་ཐོག་ནས་ད་ང་ཚོས་ཅིག་ག་རེ་ཟེར་དགོས་རེད། ད་ཅིག་ཚོད་ལྟ་མ་དགོས་པ་ག་རེ་ད་ཉ་མོ་མ་ཟིན་པ་མ་གཏོགས་ཚོད་ལྟ་མ་དགོས་པ་མེད་ཟེར་ཡ་འདྲ་པོ་ཅིག་རེད། བྱེད་དུས་ཙམ་པ་གང་ཡོང་ཅི་ཡོང་འདྲ་པོ་ཅིག་བྱས་བྱས་ད་ལས་འཆར་ཐོག་ནས་རེད། དཔལ་འབྱོར་ཐོག་ནས་རེད། འབད་བརྩོན་ཅིག་བྱས་ཏེ་བྱེད་བཞིན་པ་འདྲ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་དགེ་རྒན་ཚོའི་ཐོག་ལ་ཡ། རྒན་ལགས་རྣམ་པ་ཚོས་ཀྱི་དངོས་གནས་དྲང་གནས་དགེ་རྒན་གྱི་དགོས་མཁོ་ཆ་རྐྱེན་མེད་དུ་མི་རུང་བ་དེ་ཤེས་ཡོན་རེད། ཤེས་ཡོན་དེ་ཨ་ནི་ཡོད་པ་དེ་སྒང་ལ་ཡ་སྤར་ཡས། དེ་ཡོད་པ་དེ་སྤུ་གུ་ལ་ཡ་སློབ་སྦྱོང་གནད་དུ་སྨིན་པ་ཅིག་སྤྲད་ཐུབ་ཡས་ཀྱི་ཐབས་ལམ། དེ་ཚང་མ་ཡོང་བ་བྱས་པ་ལ་ཡ་ལྷག་བསམ། དོན་ཚན་གསུམ་གྱི་དགོས་མཁོ་དེ་ང་ཚོའི་དགེ་རྒན་རྒན་ལགས་རྣམ་པ་ཚོའི་ཐོག་ལ་ཡ་ཟབ་སྦྱོང་སྔ་རྗེས་ཀྱི་ཐོག་ནས་ད་ལྟ་འབད་བརྩོན་གནང་དང་གནང་བཞིན་པ་འདྲ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་ད་སློབ་མ་རེད། སློབ་ཕྲུག་ཚོ་ད་ང་ཚོ་གཅིག་གི་སློབ་ཕྲུག་ཁ་ཤས་ཁ་ཤས་ཐོག་ནས་འགྲིག་གི་མི་འདུག་ཟེར་ཀྱང་ང་ཚོ་ཞུ་ཐུབ་ཀྱི་རེད་དེ། ཡིན་ན་ཡང་མང་ཆེ་བ་དེ་སློབ་ཕྲུག་ཟེར་མཁན་དེ་ཤོག་བུ་དཀར་པོ་འདྲ་པོ་ཞིག་རེད། དེ་ལ་ཚོན་ག་ཚོད་རྒྱབ་མ་རྒྱབ་ཟེར་མཁན་དེ་དེའི་སྒང་ལ་ཡ་འབྲེལ་བ་ཡོད་མཁན་ཚང་མས་ཀྱི་སྒང་ལ་ཡ་ལས་ཐོག་བྱེད་ཡོད་རེད་བསམ་གྱི་འདུག་དཀར་པོ་རྒྱག་གི་ཡོད་ན་ཁྲ་ཁྲ་ནག་པོ་རྒྱག་གི་ཡོད་ན་དམར་པོ་རྒྱག་གི་ཡོད་ན་ག་འདྲ་ཞིག་རྒྱབ་ཡོད་ན་ཤོག་བུ་དཀར་པོ་ནང་བཞིན་རེད། དེ་འདྲའི་སློབ་ཕྲུག་ལ་ཡ་ཞེ་པོ་ཅིག་ཁག་དཀྲི་ཡ་ཡོད་མ་རེད་བསམ་གྱི་ཡོད་རེད། ད་དེ་ནས་བཞི་པ་དེ་ཕ་མ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ཕ་མའི་གི་ད་འགན་ག་རེ་རེད། འགན་དེ་འཁུར་སྟངས་ག་འདྲ་རེད། ད་དེ་ཚོའི་སྒང་ལ་ཡ་ང་ཚོ་ཅིག་ད་ད་རེས་ཀྱི་ཚོགས་འདུ་དེ་དེའི་ཆེད་དུ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ད་ང་ཚོའི་ད་བར་ལམ་ནས་སྤྱིར་བཏང་ང་ཚོའི་ད་ལྟ་ནམ་རྒྱུན་མདུན་ལམ་ཚན་པ་ཚོ་ཕེབས་པའི་སྐབས་ལ་ཡ་སྤུ་གུ་གི་ཕ་མ་རང་ཟུར་དུ་ཐུག་བྱས་ང་ཚོས་ཅིག་སྡེ་ཚན་ག་རེ་ཟེར་རེད། གཞི་རྒྱ་ཆུང་ཆུང་གི་ཐོག་ནས་སྐབས་སྐབས་འབྲེལ་གྱི་ཕ་མ་སོ་སོ་ལ་སློབ་སྟོན་ཅིག་ཞུ་གི་ཡོད་རེད། ད་འདི་ནས་བར་ལམ་ནས་བྱས་བྱས་ད་ཅིག་ལས་འགུལ་འདི་སྒང་ལ་གཞི་རྒྱ་ཆེ་རུ་བཏང་བྱས། དེ་ནས་ད་ལྟ་ང་ཚོ་དེ་ཆེད་མངགས་ཀྱི་ལས་བྱེད་ཕེབས་བྱས་ས་གནས་ཁག་དགུ་ཙམ་ནང་ལ་ཡ་ཕ་མ་ཚོ་ལ་སློབ་སྟོན་བྱེད་ག་ད་འདི་འདྲ་ཕེབས་པ་རེད། དེ་ནས་ཉེ་ཆར་ད་ལྟ་གངས་ཅན་སྐྱིད་གཤོངས་ལ་ཡ་ཕ་མ་ཚོ་ལ་ཡ་དེའི་སྐོར་སྤྱི་བཏང་གི་བྱིས་པའི་གློག་རྩེད་དང་འབྲེལ་བའི་སྐོར་ལ་ཡ་ཕ་མ་ལ་ཡ་ལམ་སྟོན་དང་ཨ་ནི་ཅིག་གི་སློབ་སྟོན་ཅིག་བྱས་ཡོང་དུས། ཨ་ནི་ཕ་མ་མང་པོ་ཞིག་གིས་ད་དེ་ང་ཚོས་སྔོན་མ་ནས་ཤེས་ཀྱི་མི་འདུག་སྔོན་མ་ནས་ཤེས་མི་འདུག་ང་ཚོས་བྱེད་དགོས་ཡ་དེ་ཚོ་ཧ་གོ་མི་འདུག་ཟེར་མཁན་དེ་འདྲ་མང་པོ་བྱུང་ཤག་དེ་འདྲ་ཡིན་དུས་ཙམ་པ་འདི་ང་ཚོས་ཀྱི་ད་ག་རེ་ཟེར་དགོས་རེད། དེ་ནས་གསལ་པོ་ཅིག་གཅིག་ནས་ཧ་གོ་བ་ལ། གཉིས་ནས་ད་ང་རང་ཚོའི་བོད་པའི་གི་ནམ་རྒྱུན་གྱི་ང་ཚོ་ཅིག་གི་གསུང་ཕྱོགས་ཀྱི་ཐོག་ལ་ཡ་ཅིག་ཡོད་རེད། བོད་པའི་གཤིས་ཀ་འདྲ་བོ་དེ། སྤུ་གུ་ཐ་ལེ་སྐྱེས་ནས་ཚར་ཟེར་གི་རེད་ཟེར་ཅིག་ད་ནང་བཞིན་གྱི་སྤུ་གུ་སོ་སོ་དཔྲལ་ཀོག་རེ་རེ་འཁྱེར་ཡོང་གི་རེད་ཟེར་ཅིག་འདུག་བ། སྤུ་གུ་སོ་སོ་ལ་དཔྲལ་ཀོག་རེ་རེ་ཡོད་རེད་ཟེར། དེ་གཉིས་པོ་དེ་ངས་འདུག་སེ་བལྟས་པ་ཡིན་ན། སྤྱི་ཡོངས་ཀྱི་ཆ་ནས་ད་ལས་རྒྱུ་འབྲས་སྐད་ཆ་བཤད་ཀྱི་ཡོད་རེད། ཡག་པོ་ཞེ་དྲག་རེད། ཡིན་ན་ཡང་ལས་རྒྱུ་འབྲས་དེ་ལ་ཡ་རྒྱུ་རྐྱེན་རྒྱུ་དང་རྐྱེན་གཉིས་ཀ་འཕྲད་དགོས་དུས་ཙམ་པ་རྐྱེན་གྱི་ཐོག་ལ་ང་ཚོ་བསམ་བློ་བཏང་གི་མི་འདུག་བསམ་བསམ་འདྲ་བོ་ཞིག་རྐྱེན་དེ་ག་རེ་རེད་ཟེར་ན། ང་རང་ཚང་མས་ཤུགས་ཅིག་བརྒྱབ་བྱས་རེད་བ། འབྲེལ་ཡོད་ཚང་མས་ཤུགས་ཅིག་བརྒྱབ་པ་ཡིན་ན་ཁོ་ཡི་དཔེ་དེ་ཧྲ་ཏག་ཏག་ཕུན་སུམ་ཚོགས་པ་ཅིག་བཟོ་ཡ་ཡོང་གི་འདུག་ག་དེ་འདྲ་ཡིན་དུས་ཙམ་པ་ལ་ཡ་དཔེར་ན་སྤུ་གུ་ཐ་ལེ་སྐྱེས་ནས་ཚར་ཡོང་གི་རེད་ཟེར་དུས་ཙམ་པ་ཕ་མའི་འགན་ཞེ་དྲག་འཁྱེར་གྱི་ཡོད་མ་རེད་བ། ཕ་མ་ལྷོད་ལྷོད་བྱས་བྱས་སྤུ་གུ་ཁོ་རང་ཁོ་རང་ཚར་ཡོང་གི་རེད་ཟེར་ཡ་འདྲ་བོ་ཅིག་གི་བསམ་བློ་བཏང་སྟངས་ཅིག་ཡོད་རེད་བ། ད་ནང་བཞིན་གྱི་ཅིག་གི་སྤུ་གུ་རེ་རེ་ལ་དཔྲལ་ཀོག་རེ་རེ་ཡོད་རེད་ཟེར་དུས་ཙམ་པ་ལ་ཡ་ཁོ་ཁོ་རང་ཁོ་རང་འགྲིག་འགྲོ་གི་རེད་མ་གཏོགས་ང་ཚོས་ཅིག་ཞེ་པོ་ཞེ་པོ་བཟོ་ཡ་ཡོད་མ་རེད་ཟེར་འདྲ་བོ་ཅིག་ཡོད་དུས། དེ་ཕྱི་རྒྱལ་གྱི་ལུང་པ་འདྲ་བོ་སི་ཊེ་རེ་སི་ཞེ་པོ་ཅིག་ཡོད་མཁན། དཀའ་ངལ་ཞེ་པོ་ཡོད་མཁན། སེམས་ཁྲལ་ཞེ་པོ་ཡོད་མཁན་ཅིག་གི་ཡིན་པ་ཡིན་ན་ཡང་དེའི་བཟོ་འདྲ་ཏོག་ཙམ་ཕན་གྱི་ཡོད་ས་རེད། ཡིན་ནའི་ང་ཚོ་དཔེ་དེ་ལྷོད་ལྷོད་ཞེ་དྲག་བྱས། རེད་བ། ཨ་ནི་ཕ་མའི་གི་འགན་འཁྱེར་ཡའི་ཐོག་ལ་ཡ་ད་ང་རང་ཚོ་དགོངས་པ་ཅིག་བཞེས་ད་རེད་བ། ད་རེས་དཔེར་ན་ཚོགས་འདུ་ནང་ལ་ཕེབས་མཁན་གྱི་དེ་ཚོ་ཡིན་ན་ཡང་ང་ཚོ་གོ་ཡ་ལ་ཁག་ཅིག་མང་པོ་ཅིག་ད་དངོས་གནས་དྲང་གནས་ཀྱི་ད་ཕ་མའི་རེ་བ་བརྒྱབ། ཕ་མ་གཞན་པ་ཚོ་གིས་ཁྱེད་རང་ཚོ་རྒྱུགས་ཟེར་བྱས་ཨ་ནི་ཡོང་། སོ་སོ་ཡིན་པ་ཡིན་ན་ཡར་ཕྱིན་བྱས་མཉམ་ཞུགས་ཅིག་བྱས་བྱས་བྱེད་དགོས་བསམ་པ་དེ་འདྲ་མང་པོ་ཡོད་རེད། ཡིན་ནའི་ཁག་ཅིག་ད་འགྲོ་མཁན་མ་རག་པ་བྱས་ད་ཁྱེད་རང་ཡིན་གཅིག་མིན་གཅིག་འགྲོ་རོགས་བྱེད་ཟེར་བསྡད་དགོས་པ་དེ་འདྲ་ཆགས་པ་དེ་འདྲ་ཡོང་གི་འདུག་ཨ། དེ་ནས་ནམ་རྒྱུན་རེ་ནས་སོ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 ་དགོངས་པ་བཞེས་དང་། ང་ཚོས་སོ་སོའི་སྤུ་གུའི་ཐོག་ལ་ཡ་སྤུ་གུའི་ཤེས་ཡོན་ཐོག་ལ་ང་ཚོས་ག་ཚོད་ཚོད་ཕ་མ་སོ་སོས་འགན་འཁྱེར་གྱི་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཡ་དེའི་འཁྱེར་ཡས་དེ་ད་རིགས་ཤིག་ཡག་པོ་རེད། དཔེར་ན་གངས་ཅན་སྐྱིད་གཤོངས་སུ་རབ་ཡིན་ན་བར་ལམ་ཕ་མས་ཀྱི་སྤུ་གུའི་ཤེས་ཡོན་ཐོག་ལ་དོ་སྣང་བྱས་ཏེ་ཞེ་པོ་ཅིག་ཤུགས་ཆེན་པོ་ཕྱིན་ཡོད་རེད། དེའི་གི་རྐྱེན་བྱས་བྱས་དཔེར་ན་གོ་པལ་པུར་ལ་ཁ་སང་ཁེ་ཉིན་ད་ལྟ་ཕ་མའི་གི་ཉིན་མོ་ཞིག་ད་ལྟ་སློབ་གྲྭའི་གི་སྤུ་གུ་ཚོ་མཉམ་དུ་ལ་ཡ་དྲི་རྩད་བྱེད་ཡས་ཀྱི་དུས་ཚོད་ཅིག་སྒང་ལ་ཡ་ཕ་མ་མང་པོ་ཞེ་པོ་ཅིག་སླེབས་ཤག་ཟེར་བྱས། དངོས་གནས་དྲང་གནས་ཡིན་ནའི་དཔེར་ན་སློབ་གྲྭའི་གི་འགན་འཛིན་དང་རྒན་ལགས་རྣམ་པ་ཚོ་ཞེ་པོ་ཅིག་དགའ་པོ་བྱུང་བྱས་དེ་འདྲ་བྱས་པ་ཅིག་གནས་ཚུལ་བྱུང་ཤག་ཁ་སང་ཁེ་ཉིན་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ཕ་མའི་གི་སྤྱི་ཡོངས་ཀྱི་ཆ་ནས་ང་ཚོ་ཕ་མས་ག་ཚོད་ཅིག་འགན་འཁྱེར་གྱི་ཡོད་རེད། དེ་འདྲ་ཡིན་དུས་ད་ཁ་ཤས་དཔེར་ན་ང་ཚོ་འགན་མ་འཁྱེར་བ་རེད་པས་ཟེར་ན་སྤུ་གུའི་གི་མི་ཚེ་དོན་དག་ལ་ཡ་ཕ་མ་ལས་ལྷག་ག་སེམས་ཁྲལ་བྱེད་མཁན་ཡོད་མ་རེད་བསམ་གྱི་འདུག་རེད་བ། ཡོད་མ་རེད་བསམ་གྱི་འདུག་ཕ་མས་ཀྱི་དངོས་གནས་དྲང་གནས་ངའི་སྤུ་གུ་དེ་ཧྲ་ཏག་ཏག་ཅིག་བྱུང་ན་བསམ་པ་ཅིག་ངའི་སྤུ་གུ་དེ་དངོས་གནས་དྲང་གནས་སྤྱི་ཚོགས་ལ་ཕན་པར་མི་སྨོན་རང་སྐྱིད་ཅིག་བྱུང་ན་བསམ་པ་ཅིག་བསམ་བློ་མ་འཁོར་ཅེས་ཡོད་མ་རེད། ཡོད་མ་རེད་དེ། ཡིན་ན་ཡང་ཁོ་དེ་ཡོང་ཡས་ཐོག་ལ་ཡ་སོ་སོའི་ངོས་ཀྱང་ནས་བྱེད་དགོས་ཡས་དེ་བྱེད་ཀྱི་ཡོད་རེད་པས། ཁ་ཤས་ཀྱིས་ཤེས་ཀྱི་ཡོད་མ་རེད། མཁྱེན་གྱི་ཡོད་མ་རེད་བསམ་གྱི་འདུག་ཁག་མི་འདུག་ཁ་ཤས་ཀྱིས་མཁྱེན་གྱི་ཡོད་ན་ཡང་ཁོ་འབད་བརྩོན་བྱེད་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་དེའི་གྲས་དེ་ཨ་ནི་ཅིག་ང་ཚོས་ཚུར་ག་རེ་ཟེར་དགོས་རེད་ད། གོ་བརྡ་ནི་མ་སོང་ན་ཕུལ་བྱས་ང་རང་ཚང་མས་ཀྱི་ཞོར་ཚང་མ་ནས་ཞོར་ཟུར་ཞིག་ནས་ཡ་ཅིག་བཀྱག་ན་མ་གཏོགས། ཨ་ནི་ང་ཚོའི་ཅིག་ཤེས་ཡོན་ལྡན་པའི་སྤྱི་ཚོགས་བོད་པའི་སྤྱི་ཚོགས་ཅིག་འགྱུར་ཡས་ལ་ཡ་དཀའ་ངལ་ཆགས་ཀྱི་འདུག་བསམ་ལ་འགྲོ་ཅིག་ད་ལྟ་ང་ཚོ་ག་ལ་གང་འཚམ་ཡག་པོ་ཡོད་རེད། རེད་བ། ད་ལྟ་བཙན་བྱོལ་ནང་གི་ཤེས་ཡོན་གྱི་ལས་ད་ཤེས་ཡོན་འདི་ང་ཚོས་ག་རེ་ཟེར་གྲུབ་འབྲས་ཆེ་ཤོས་ཅིག་བརྩི་གི་ཡོད་རེད། ཡིན་ན་ཡང་འདི་འདོད་པ་ཁེངས་པ་ཅིག་ཡོད་མ་རེད་བ། དེ་གི་སྒྲིག་ཆས་ཡོད་མ་རེད་བ། དེ་འདྲ་ཡིན་དུས་ཙམ་པ་ང་ཚོའི་སྤྱི་ཚོགས་ནང་ལ་སྤྱི་བཏང་དཔལ་འབྱོར་དང་ཤེས་ཡོན་གཉིས་ཆ་བཞག་ན་དཔལ་འབྱོར་གལ་ཆེ་བརྩི་ཡས་སུ་རོགས་ཅིག་དེ་འདྲའི་གི་བརྩི་སྲོལ་ཅིག་འདུག་བ། ངས་བསམ་བློ་བཏང་ཡོང་དུས་ཙམ་པ་ལ་ཡ་ང་ཚོ་བོད་པ་ཡོངས་སུ་རྫོགས་པ་འདི་བི་ལི་ནེར་ཆགས་པ་ཡིན་ན་ཡང་རྒྱ་མི་འདྲ་པོ་ཅིག་ཡིན་ན་ཞེད་ཀྱི་མ་རེད་བསམ་གྱི་འདུག་རེད་བ། ཡིན་ན་ཡང་བོད་པའི་སྤུ་གུ་ཡོངས་སུ་གྲགས་པ་དེ་ཤེས་ཡོན་ཧྲ་ཏག་ཏག་ཅིག་བྱུང་གི་ཡོད་པ་ཅིག་ཧ་གོ་ན་ཁོང་ཚོ་ཏན་ཏན་ཞེད་ཀྱི་རེད་བསམ་གྱི་འདུག་དོ་སྣང་ཏན་ཏན་བྱེད་ཀྱི་རེད་བསམ་གྱི་འདུག་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་རྒྱལ་བ་རིན་པོ་ཆེའི་དགོངས་པ་དེ་འདྲ་ཞིག་ཡོད་རེད། སྐྱབས་མགོན་རིན་པོ་ཆེ་གིས་59 60་ནས་དེ་ཚུར་ཕེབས་མ་ཐག་ཏུ་ཤེས་ཡོན་དེ་གལ་ཆེ་ཤོས་བརྩིས་པ་རེད། དེའི་གི་ཐུགས་རྗེ་བཀའ་དྲིན་ལས་ད་ལྟ་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ད་དཔེར་ན་དེ་དཔལ་ལྡན་སྲིད་སྐྱོང་མཆོག་རེད། དེ་སྤྱི་འཐུས་ཚོགས་གཙོ་རེད། ད་ག་ནང་བཞིན་གྱི་དཔེར་ན་ཁྲིམས་ཞིབ་པ་ཆེ་བ་རེད། བོད་མིའི་གི་དམངས་གཙོའི་ཀ་བ་གསུམ་གྱི་འགན་འཁྱེར་མཁན། དེ་ཚོ་ཚང་མ་སློབ་གྲྭ་དེ་ཚོའི་ནང་ནས་ཐོན་ཡོང་རྒྱུ་ཤ་སྟག་ཆགས་ཀྱི་འདུག་ག། དེ་ནང་བཞིན་གྱི་སློབ་གྲྭའི་རྒན་ལགས་སློབ་སྤྱི་རྣམ་པ་ཚོ་ཚང་མ་ད་གང་ལྟར་སྤྱི་ཚོགས་འགན་འཁྱེར་མཁན་ཆ་ཚང་འགྲོ་ཅིག་དེ་ནང་ནས་ཆགས་ཡོང་པ་དེ་འདྲའི་བཀའ་དྲིན་གྱི་ཐོག་ནས་ང་ཚོས་བོད་ཀྱི་འཐབ་རྩོད་འདི་མུ་མཐུད་ཅིག་འགྲོ་ཐུབ་ཀྱི་ཡོད་རེད། ད་ཡིན་ན་ད་དུང་དེ་ལས་ལྷག་ཞིག་བྱེད་དགོས་ཀྱི་ཡོད་རེད། ང་ཚོའི་གི་ད་ལྟའི་གི་དཔེར་ན་གནས་སྟངས་འདི་ཛ་དྲག་གི་ངང་ལ་གནས་བསྡད་ཀྱི་འདུག་ག། ༸གོང་ས་༸སྐྱབས་མགོན་ཆེན་པོའི་སྐུ་ན་རེད། ང་རང་ཚོ་བོད་མིའི་གི་ཐོག་ལ་ཡ་རྒྱ་མིའི་གི་ཚུར་ཅིག་ཡ་ལན་རེད། དེ་ཚོ་ཚང་མའི་ཐོག་ལ་བསམ་བློ་བཏང་པ་ཡིན་ན་ང་ཚོ་ཛ་དྲག་གི་ངང་ནས་ཤུགས་རྒྱག་དགོས་ཡ་ཅིག་ཆགས་བསྡད་ཀྱི་འདུག་དེ་ཡིན་ན་ཡང་དེའི་གི་རྣམ་པ་དེ་དེའི་ཚོར་བ་དེ་ང་ཚོ་མི་ག་ཚོད་ཙམ་ལ་ཡོད་རེད། རེད་བ། དེ་འདྲ་ཡིན་དུས་ཙམ་པ་དེ་སྤྱི་ཡོངས་ཀྱི་ད་དེ་འདྲའི་རབ་ཅིག་སྤྱི་བཤད་རབ་ཅིག་སུ་རབ་ཅིག་ཆགས་ཀྱི་ཡོད། ཡིན་ན་ཡང་ད་དེའི་ནང་ནས་ང་ཚོ་གང་ཡང་རྡོག་རྡོག་ཏུ་སྐབས་སུ་བབ་པ་ག་རེ་ཞུ་ཡ་ཡིན་ཟེར་ན་ང་ཚོ་ཕ་མའི་གི་ཚང་མས་གི་ཕ་མའི་ཐོག་ནས་ང་ཚོ་ཞུ་དགོས་ཡ་ག་རེ་འདུག་ད་ད་རེས་ཀྱི་ཉི་མ་གསུམ་གྱི་རིང་ལ་ཡ་དེ་ཚོགས་འདུ་ཅིག་ཡོད་རེད། རྣམ་པ་ཚོ་སང་ཉིན་གནངས་ཉིན་ཚོགས་འདུ་གི་འདི་སྒང་ལ་ཡ་སྤྱི་བཏང་ཟབ་སྦྱོང་ཕུལ། དེ་ནས་ཅིག་དེ་ནས་མར་ཕྱིན་བྱས་ཚོགས་འདུ་གི་བགྲོ་གླེང་དེ་ཚོ་རྣམ་པ་ཚོ་གྲོས་བསྡུར་གནང་གི་རེད། ངས་འདུག་རྣམ་པ་ཚོ་ལ་འབོད་སྐུལ་ཞུ་ཡ་ལ་ཡ་རྒན་ལགས་ཚོ་གིས་ག་རེ་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་ཤེས་རིག་ལས་ཁུངས་ནས་ག་རེ་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་འཛིན་སྐྱོང་སོ་སོ་ནས་ག་རེ་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་དེ་ཚོའི་སྒང་ལ་བསམ་འཆར་རོབ་ཙམ་རོབ་ཙམ་ཡོད་ན་འགྲིག་གི་འདུག་ཡིན་ན་དེ་ཚོ་ང་ཚོ་མང་ཆེ་ང་ཚོ་ཧ་གོ་གི་ཡོད། ང་ཚོ་དེ་ཚོའི་སྒང་ལ་ཡ་གང་ཐུབ་ཐུབ་བྱས་དང་བྱེད་བཞིན་པ་ཆགས་བསྡད་ཀྱི་ཡོད་རེད། ད་གལ་ཆེ་དེ་རྣམ་པ་ཚོ་དུས་ཚོད་ག་པར་བཏང་དགོས་འདུག་ཟེར་ན་ད་ང་ཚོ་ཕ་མ་ཚོའི་ངོས་ནས་ག་རེ་བྱེད་དགོས་འདུག་རེད་བ། ད་ད་རེས་དཔེར་ན་ཉེ་ཆར་ང་ཚོས་དེ་འདྲ་མ་ཁོང་ཚོ་ལྷོ་ཕྱོགས་ལ་ཡ་ཁོང་རང་ཚོ་དེའི་སྐོར་ལ་བཀའ་འདྲི་ཞུ་བར་ག་འདྲ་ཁ་ཤས་བཅར་བ་རེད་མ་ལས་བྱེད་ཚོ། དེ་ནང་ལ་ཡ་ད་ག་འདྲ་ཕ་མའི་ངོས་ཀྱང་ནས་ང་ཚོ་དེ་འདྲས་ཅིག་བྱེད་ཀྱི་མི་འདུག་དེ་བྱེད་དགོས་འདུག་ཟེར་མཁན་བསམ་འཆར་བཅས་མི་འདུག་སློབ་སྤྱི་གིས་ཅིག་བྱེད་ཀྱི་མི་འདུག་སློབ་གྲྭ་ནང་ལ་གཙང་མ་མི་འདུག་དགེ་རྒན་གྱིས་ཅིག་བྱེད་ཀྱི་མི་འདུག་དགེ་རྒན་གནས་ཚད་བཏང་མི་འདུག་དགེ་རྒན་འདང་གི་མི་འདུག་ཟེར་དེ་ཚོ་ད་དངོས་གནས་ཚུལ་ཡོད་པ་དེ་འདྲ་མང་པོ་ཡོད་རེད། དེ་དངོས་འབྲེལ་རེད། ཡིན་ན་ཡང་ང་ཚོ་ཕ་མའི་ངོས་ཀྱང་ག་རེ་བྱས་འདུག་དཔེར་ན་རང་སོ་སོ་ནང་ལ་ཡ་དགོངས་པ་ཅིག་བཞེས་དང་། སོ་སོ་ཁྱིམ་ཚང་ནང་ལ་ཡ་སྤུ་གུ་ག་ཚོད་ཡོད་རེད། སྤུ་གུ་གཅིག་གཉིས་གསུམ་བཞི་ག་ཚོད་ཡིན་ན་སྤུ་གུ་དེའི་གི་ཟུར་དུ་སྤུ་གུ་དེའི་གི་ཆེད་དུ་ཀློག་དེབ། སློབ་དེབ་ཡིན་ན་རེད། ཟུར་དེབ་ཡིན་ན་རེད། དེབ་ཀློག་ཡས་ཀྱི་ཆེད་དུ་ཨ་ནི་བང་སྒྲིག་ཅིག་ཡོད་པས། ཡོད་མཁན་ག་ཚོད་ཡོད་རེད། སྤུ་གུ་དེ་ལས་དཔེ་མཛོད་བཟོ་རོགས་བྱེད། ད་ནང་གི་དཔེ་མཛོད་བཟོ་རོགས་ཆུང་ཆུང་ཞིག་ག་ཚོད་ཡོད་རེད། རེད་བ། དཔེར་ན་སྤུ་གུ་དེ་ནང་ལ་སླེབས་ཡོང་དུས་ཙམ་པ་ལ་ཡ་ལམ་སང་ཨ་ནི་གཅིག་གི་དེབ་འདྲ་མི་འདྲ་དེ་འདྲ་ཡོད་པ་ན་སྤུ་གུ་དེ་རང་བཞིན་གྱི་དེ་ཚོ་ལག་པ་འཇུས་བྱས་ཅིག་ལྟ་ཐུབ་ཀྱི་རེད་བ། དེ་འདྲས་ཀྱི་ང་ཚོའི་ཁོར་ཡུག་འདྲ་ག་ཚོད་ཅིག་གི་བསྐྲུན་ཡོད་རེད། སྤུ་གུ་སློབ་གྲྭ་ནས་མར་འདུག་སུ་ཚོད་སླེབས་པའི་སྐབས་ལ་ལམ་སང་གསོལ་ཇ་ཅིག་སྤྲད། དེ་ནས་ཟུར་སྦྱོང་ལ་ཡ་སོ་སོས་བསླབ་ཐུབ་ཀྱི་ཡོད་ནའི་རེད། དེ་མིན་ན་གཞན་པ་ལ་ཡ་སློབ་ཁྲིད་བྱེད་ག་ལ་ཡ་སྐྱེལ་ཡ་དང་འབད་བརྩོན་བྱེད་ག་ཚོད་ཅིག་བྱེད་ཀྱི་ཡོད་རེད། རེད་བ། འོ་ད་དེའི་བཟོ་རབ་དེ་འདྲས་ག་རེ་གནང་ཡས་འདུག་དེ་ནས་ཕ་མའི་ཚོགས་ཆུང་ས་ཁུལ་མང་པོའི་ནང་ལ་ཡོད་རེད། ཕ་མའི་ཚོགས་ཆུང་ཡོད་པའི་དུས་ཚོད་ཀྱི་ཐོག་ནས། རེད་བ། ཨ་ནི་ཡང་ཕ་མའི་ཚོགས་ཆུང་གི་ཐོག་ནས་ག་འདྲས་ཟེར་གྱི་གསལ་འདེབས་ཞུ་དགོས་ཀྱི་འདུག་ཕ་མའི་ཚོགས་ཆུང་གི་ཐོག་ནས་དཔེར་ན། གཞིས་ཆགས་ཁག་ཚང་མའི་ནང་ལ་ཡ། ཨ་ནི་ཀེམ་ཁག་ཡོད་རེད་བ། ད་རེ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 ་བྱས་བྱས་སོ་སོ་སོ་ཁྱིམ་ཚང་གི་ཐོག་ནས་ཟུར་སྦྱོང་སྤྲད་ཐུབ་ཀྱི་མེད་པ་ཡིན་ན་ཀེམ་ཁག་ཚུར་ཧྲག་བསྡུས་བྱས་བྱས་ཨ་ནི་ཡང་ཀེམ་གྱི་དེ་ནས་ཕ་མའི་ཀེམ་དང་པོ་གཉིས་པ་གསུམ་པ་བཞི་པ་བརྒྱ་ཤོག་ག་རེ་ཡིན་ནའི་དེ་འདྲའི་ནང་ནས་ཨ་ནི་སྤུ་གུ་10་15་དེ་འདྲའི་ཟུར་སྦྱོང་དེ་འདྲའི་སྤྲད་དེ་འདྲའི་གོ་སྒྲིག་བྱས་འདུག་མི་འདུག་ད་དེ་ཤག་ང་ཚོ་དཔལ་འབྱོར་གནས་སྟངས་ཡག་རུ་ཞེ་པོ་ཕྱིན་ཡོད་རེད་བ། ཡང་དེ་འདྲའི་སྒང་ལ་ཡ་གཅིག་འཆར་གཞི་ཡག་པོ་འགྲོ་རྒྱུ་ཡོད་ན་ཤེས་རིག་ལས་ཁུངས་ལ་ཡ་སྙན་སེང་ཞུས་པ་ཡིན་ན་ཡང་ང་ཚོས་དེ་འདྲའི་སྒང་ལ་ཡ་གང་ཐུབ་ཐུབ་བསམ་བློ་བཏང་ཆོག་གི་རེད་བ། ད་ག་ནང་བཞིན་ཟླ་བ་10་ཟླ་བ་2་ཀྱི་གུང་སེང་ཞིག་སླེབས་ཀྱི་ཡོད་རེད་བ། ད་སློབ་གྲྭ་ཁག་མང་པོ་ཞིག་ནས་ལྷག་པར་དུ་བོད་སློབ་འཛིན་སྐྱོང་ཚོགས་པའི་སློབ་གྲྭ་མང་པོ་ཅིག་ནང་ནས་ག་རེ་ཟེར་གྱི་འདུག་ཟེར་ན། ང་ཚོས་འདི་ནས་ལོ་ཟླ་བ་10་གི་རིང་སྒང་ལ་ཡ་ག་ཚོད་སྤུ་གུ་ཀླད་པ་ནང་བླུགས་བཞག་པ་དེ་ཟླ་བ་2་རིང་སྒང་ལ་སྟོང་པ་བཟོས་ནས་ལོག་ཡོང་གི་འདུག་དེ་འདྲ་ཟེར་བསྡད་ཀྱི་འདུག་ཨ། བྱེད་དུས་ཙམ་པ་ལ་ཡ་དེའི་ཆ་ནས་ཡང་ཕ་མ་ཚོས་ག་རེ་གནང་ཡས་འདུག་རེད་བ། ད་གནང་གི་ཡོད་པ་ཡིན་ན་ཡག་པོ་རེད། ད་དུང་འདི་སྒང་ལ་གཟབ་གཟབ་ད་དུང་ག་རེ་བྱས་འདུག་ད་གནང་གི་མེད་པ་ཡིན་ན་དེ་འདྲའི་བཟོ་འདྲ་དེ་འདྲ་ག་རེ་གནང་ཡས་འདུག་ད་ཚུར་ག་རེ་ཟེར་རེད། བློ་ཚུར་བཀུག་བྱས། དགོངས་པ་དེ་ཚུར་བཞེས་བྱས་ང་ཚོ་ཕ་མ་ཚོའི་ངོས་ནས་ག་རེ་བྱས་འདུག་དེའི་གི་དཀའ་སྡུག་དེ་འདྲ་ཏོག་ཙམ་གནང་ཐུབ་པ་ཡིན་ན། ཨ་ནི་དེ་ཙམ་མ་ཟད་ད་རེས་རྣམ་པ་ཚོ་ལ་འགན་གཅིག་ག་རེ་ཡོད་རེད་ཟེར་ན། དེ་ཚོགས་འདུ་ལ་ཕེབས་པ་ཙམ་མ་ཡིན་པས། ད་དེ་ནས་ཟབ་སྦྱོང་དང་དེ་ག་རེ་དེ་ཚོགས་འདུའི་གི་གནད་དོན་དང་དེ་ཚོ་གྲས་མང་ཕྱིན་བྱས་མང་ཚོགས་ཐོག་ལ་ཡ། ད་དེ་འདྲ་དེ་འདྲ་རེད་འདུག་དེ་འདྲ་དེ་འདྲ་ཤེས་ཀྱི་འདུག་དེ་འདྲ་དེ་འདྲ་བྱེད་དགོས་ཀྱི་འདུག་ཟེར་བྱས་ང་ཚོ་མ་ཅིག་གི་གསུང་ཡས་ཡོད་པ་དང་དེའི་སྒང་ལ་ཕྱག་ལེན་བསྟར་ཡས་ཡོད་པ་ཅིག་ང་ཚོ་རེ་བ་དེ་འདྲ་ཞིག་རྒྱག་གི་ཡོད། ཤེས་རིག་ལས་ཁུངས་ཐོག་ནས་ཡིན་པ་ཡིན་ན་རེད་པ་ད། དེ་ཡིན་དུས་ཙམ་པ་འོ་དེ་འདྲས་ཀྱི་བཟོ་འདྲ་དེ་འདྲས་ལ་ཡ་ང་ཚོ་ཅིག་ག་རེ་ཟེར་རེད། ད་ཕ་མའི་གི་ངོས་རྒྱ་ནས་ཨ་ནི་གནས་ཚུལ་མ་མཁྱེན་པ་དེ་འདྲས་ཡོད་པ་ཡིན་ན་ཨ་ནི་ཡང་ཅིག་མཁྱེན་པ་བཟོ་ཡས། ཨ་ནི་ཡང་ཅིག་གི་ག་རེ་ཟེར་རེད། ཅིག་འགན་དེ་ད་མཁྱེན་པའི་ཐོག་ནས་འགན་འཁུར་སྟངས་ཀྱི་ཐོག་ལ་ཡ་ཁ་ཤས་ཡང་ང་ཚོའི་ངོས་རྒྱ་ནས་ཕྱག་རོགས་ཞུ་དགོས་པ་དེ་འདྲས་ཡོང་གི་རེད། སྒྲིག་འཛུགས་ངོས་རྒྱ་ནས་ཕྱག་རོགས་ཞུ་དགོས་པ་དེ་འདྲས་ཡོད་རེད། དེ་ཚོ་གྲས་ཤིག་སྒྲིག་འཛུགས་ངོས་རྒྱ་ནས་ཞུ་དགོས་པ་དེ་ཏན་ཏན་ལོས་ཞུ་རེད་བ། འོ་དེའི་བཟོ་འདྲ་དེ་འདྲས་ང་ཚོ་ཅིག་ བཀའ་མོལ་རབ་ཅིག་ག་རེ་ཟེར་རེད། དགོངས་པ་ཅིག་ད་རེས་ཚོགས་འདུ་ནང་ཉི་མ་གསུམ་གྱི་ནང་གནང་ཐུབ་པ་ཡིན་ན། ང་ཚོ་སྤྱི་ཚོགས་ཁྱོན་ཡོངས་ཀྱི་ཤེས་ཡོན་ཟེར་དེ་གལ་ཆེན་པོ་ཞེ་པོ་ཅིག་ད་ལྟ་སྒྲིག་འཛུགས་ཀྱི་ཐོག་ནས་ཤེས་ཡོན་གལ་ཆེ་ཤོས་བརྩིས་པ་ནང་བཞིན་གྱི་མུ་མཐུད་བྱས་དེ་བརྩི་དགོས་རེད་ད། དེ་འདྲས་ཀྱི་མ་བྱུང་པ་ཡིན་ན་ཕ་མ་སོ་སོས་ཀྱི་སྤུ་གུ་ལ་ཡ་ཨིམ་པེག་ཟེར་གྱི་འདུག་ད་སྤུ་གུ་ལ་ཡ་ཤུགས་རྐྱེན་ག་འདྲས་ཐེབས་ཀྱི་འདུག་ཟེར་ན། དཔེར་ན་ནེ་པོ་ལི་ཡན་ཆ་བཞག་པ་ཡིན་ན་རེད་བ། ད་ཧྥ་རན་ཆི་གི་མི་ཡོད་ན་མེད་ན་ཅིག་རེད་འདུག་ག་ཁོ་རང་གིས་མཐའ་མའི་བར་ནས་གཡས་གཡོན་གྱི་རྒྱལ་ཁམས་ཡོངས་སུ་རྫོགས་པ་དེ་དབང་དུ་བསྡུ་ཐུབ་ཡག་དུས་ཚོད་ཅིག་སླེབས་པའི་སྐབས་ལ་ཡ་ཁོས་ང་ག་རེ་བྱུང་བ་དེ་ངའི་ཕ་མ་ཨ་མའི་གི་ཐུགས་རྗེ་བཀའ་དྲིན་ཡིན་ཟེར་བྱས་དེ་འདྲས་བཤད་བསྡད་པ་དེ་འདྲས། དཔེར་ན་ཨིན་དི་ར་གྷན་དྷི་ཆ་བཞག་གི་ཡོད་ན་ཕལ་ཏེ་ད་ག་རེ་ཟེར་རེད། འཛམ་བུ་གླིང་ནང་ནས་བུད་མེད་ཀྱི་དབུ་ཁྲིད་རྒྱལ་ཁབ་ཀྱི་དབུ་ཁྲིད་དང་པོ་བྱས་པའི་གྲས་ལ་སླེབས་ཀྱི་ཡོད་རེད་བ། ཁོང་ལ་དེ་འདྲས་རང་བཞིན་གྱི་དབུ་ཁྲིད་དེ་འདྲས་ཆགས་ཀྱི་རེད་མི་འདུག་ཨ། པཱ་ལགས་དེ་གིས་དངོས་གནས་དྲང་གནས་ག་དུས་ཡིན་ན་ཡང་མཉམ་ཁྲིད་དང་སློབ་གསོ་རྒྱབ། དེ་མ་ཚད་ཁོ་རང་བཙོན་ཁང་ལ་ཡོད་པའི་སྐབས་ལ་པཎ་ཌིཏ་ནེ་རུ་བཙོན་ཁང་ལ་ཡོད་པའི་སྐབས་ལ་བུ་མོ་ལ་ཡི་གེ་བཏང་བྱས་བྱེད་དགོས་ཡ་དེ་བྱེད་མི་དགོས་ཡ་དེ་ཟེར་བྱས་ལམ་སྟོན་དང་འདི་ཚོ་གནང་བྱས་པས་དངོས་གནས་དྲང་གནས་ཕ་མས་ཀྱིས་ལབ་བཞག་རྒྱུ་དེ་སྤུ་གུ་ལ་ཡ་དཔེ་མི་ཚེ་ནང་ལ་བསྡད་ཀྱི་འདུག་ཨ། རེད་བ། དེ་དང་ཆབས་ཅིག་ལ་ཡ་དཔེར་ན་ད། ག་རེ་ཞུ་དགོས་རེད། དཔེར་ན་དེང་སང་ང་ཚོ་རྣམ་པ་ཚོ་ང་འདི་མཐོང་གི་འདུག་ང་ད་ལྟ་ཨ་ཤོ་ཀ་དེ་བརྙན་པར་གྱི་ད་ལྟ་བང་རིམ་ཞིག་འདུག་ག་སི་རི་ཡལ་ཞིག་འདུག་ག་ང་དེ་ལྟ་གི་ཡོད། ཁྱེད་རང་ཚོ་གཟིགས་ཀྱི་ཡོད་ཀྱི་རེད་བ། ཆོས་རྒྱལ་མྱ་ངན་མེད་སྐོར་དེ། ཁོ་རང་ཨ་མ་ལགས་དེ་གི་ད་པ་ཕ་དེ་པཱ་ལགས་དེ་རྒྱུན་རིང་པོ་ཧ་མ་གོ་དེ་ཨ་མ་ལགས་དེ་གི་ལབ་བཞག་པ་དེ་ཁོས་གི་མི་ཚེ་ནང་ལ་རྩ་བ་ཉིད་ནས་མ་བརྗེད་པ་བྱས་བྱས། སློབ་སྟོན་དེ་ཚོ་ག་འདྲས་སྐྱིད་འགྲོ་གི་འདུག་བྱེད་དུས་ཕ་མས་ཀྱི་སྤུ་གུ་ལ་ཡ་དོ་སྣང་བྱས་པ་དེ་སྤུ་གུ་གི་བསམ་བློའི་ནང་ལ་ཡ་དཔེ་མི་ཚེ་ཁོ་རང་བསྡད་ཀྱི་འདུག་ད་སྡུག་ས་ནས་བཤད་པ་ཡིན་ན་ང་ཚོས་དོ་སྣང་མ་བྱས་པ་ཡིན་ན། ད་ལྟ་ནུབ་ཕྱོགས་རྒྱལ་ཁབ་ནང་དུ་ཁ་ཤས་ཁ་ཤས་དེ་འདྲ་ཡོང་གི་ཡོད་རེད། དཔེར་ན་ང་ཚོ་འདི་འདྲ་གཏམ་རྒྱུད་ཀྱི་ནང་ལ་སྒྲུང་ཞིག་འདུག་ག་སྤུ་གུ་གཅིག་སྔོན་མ། ཨ་ནི་ནང་ནས་དང་པོ་ཉིད་ལ་ཨ་མའི་རྩ་ནས་ཨ་མས་ཀྱི་བལ་ཁྱེར་བསྡད་དུས་ཙམ་པ། བལ་དང་སྤུ་མདོག་དེ་འདྲ་ཆུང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 ་ཁྱེར་བྱས་ཕྱི་ལོགས་བཙོང་གི་ཡོད་རེད། བཙོང་དང་ཨ་མས་ཀྱི་སྙིང་རྗེ་ད་ཡོད་ཤི་གས་མ་རེད་ཟེར་གྱི་གས་མ་ལབ་བྱས། དེ་འདྲ་ཅིག་ཁོ་པ་རྒྱལ་རབས་ལབ་བྱས་ཨོ་ད་གས་ཨ་མ་ནི་གས་ལབ་གི་མི་འདུག་བསམ་བྱས་དེ་གཞུག་གུ་དེ་ལ་ཡ་བྱ་དེ་མ་ནས་ཡ་བྱ་ཚང་ནས་སྒོ་ང་ཁྱེར་སྒོ་ང་བཙོང་། གང་འཚམ་ཅིག་ནས་བྱ་དེ་ཁོ་རང་ཁྱེར་བྱས་ཨ་ནི་བྱ་དེ་བཙོང་། དེ་འདྲ་བྱས་ནས་ད་འདི་ཨ་མ་ལགས་དེ་གས་མ་ལབ་རེད། དེ་འདྲ་གི་ཁོ་དེ་འདྲ་གི་ད་བྱས་ན་འགྲིག་གི་ཡོད་ས་རེད་བསམ་བྱས་ཨ་ནི་ཁོས་བྱེད་ཤུགས་ཆེ་རུ་ཕྱིན་བྱས་གང་འཚམ་ཅིག་ནས་དེ་ནས་རྟ་ཁྱེར་ཇག་པ་རྒྱག་མི་བསད། དེ་འདྲ་བྱས་དུས་ཨ་ནི་རྒྱལ་པོའི་བཙོན་ཁྲིམས་ལ་གཏུགས་པ་རེད། རྒྱལ་པོའི་ཁྲིམས་ལ་ཡར་བཅུག་ཡོང་དུས་ཨ་ནི་ཁོ་ལ་སྲོག་གཅོད་ཀྱི་ཉེས་པ་ཕོག་པ་རེད། སྲོག་ཐོག་གི། དེ་བྱེད་དུས་ཙམ་པ་ལ་ཡ་ཨ་ནི་བུ་དེ་གིས་ད་རྒྱལ་པོ་དེ་གིས་ད་ཁོ་ཁྲིམས་ནང་དེ་འདྲ་འདུག་ག་ད་མཐའ་མ་གི་ཁྱེད་རང་ལ་ཡ་འདོད་དོན་ག་རེ་ཡོད་ལབ་རེད། མཐའ་མའི་འདོད་དོན་དེ་ང་ཨ་མ་ལགས་དེ་ཅིག་ཐུག་དགོས་ཡོད། ང་ཐུག་བཅུག་རོགས་བྱེད་ལབ། ཨོ་འགྲིག་གི་རེད། ཨ་ནི་ཨ་མ་ཐུག་ག་ཕྱིན་པ་རེད། བཏང་པ་རེད། ཨ་མ་ཐུག་ག་འགྲོ་དུས་ཨ་ནི་ཁོ་ཨ་མ་ལ་ཡ་ད་ང་འོ་མ་ཞིག་བཏུང་བཅུག་རོགས་བྱེད་ལབ་པ་རེད། ཨ་ནི་ཨ་མའི་སྙིང་རྗེ་ད་རེད་ཡིན་ད་ཡིན་བསམ་བྱས་སྤུ་གུ་ལོག་ད་སྤུ་གུ་ཆེན་པོ་རེད་ད་ཡིན་ན་འོ་མ་སྤྲད་བྱེད་དུས་ཁོས་འོ་མ་དེར་སོ་བརྒྱབ་བྱས་མཐའ་མ་ཨ་མ་མེད་པ་བཟོས་པ་རེད། ཨ་མ་དེ་ད་ག་ད་བཀྲོངས་པ་རེད། ཁོས་ག་རེ་ཟེར་ན་ཨ་མ་ཁྱོད་རང་གིས་སྔོན་ནས་ང་ཆུང་ཆུང་སྒང་ནས་ང་ལ་ཡ་དུས་ཚོད་སྤྲད་བསླབ་བྱ་བརྒྱབ་བྱས་བཀག་ཡོད་ན་ང་ད་ལྟའི་གནས་སྟངས་འདི་ལ་སླེབས་ཀྱི་མ་རེད། ད་ཁོས་དེ་འདྲ་ཟེར་བྱས་སྐད་ཆ་བཤད་འདུག་ག་བྱེད་དུས་ད་ངས་དེ་ག་རེ་ཞུ་གི་ཡོད་ཟེར་ན་ང་ཚོས་ཀྱི་དོ་སྣང་ཞེ་དྲག་མ་བྱས་པའི་བྱས། བྱེད་དུས་སྤུ་གུ་འབྲིང་ཆུང་ལ་བཏང་པའི་བཟོ་འདྲ་དེ་འདྲས་ཡང་སྤུ་གུ་ལ་དོ་སྣང་མ་བྱས་པའི་བཟོ་འདྲ་གང་ལྟར་ཡིན་ནའི་སྤུ་གུས་ཕ་མ་ལ་ཡ་མ་དགའ་བའི་ཆགས་ཡ་དེ་འདྲས་ཡོང་གི་འདུག་དེ་འདྲས་ཡིན་དུས་ཙམ་པ་ལ་ཡ་དེའི་བཟོ་འདྲ་དེ་ཚོ་གནས་ཚུལ་དེ་ཚོ་ད་རྣམ་པ་ཚོས་མ་མཁྱེན་པ་དེ་ཡོད་མ་རེད་དེ། ཡིན་ན་ཡང་ངས་གསལ་འདེབས་ཀྱི་ཚུལ་དུ་ཞུས་བྱས་ང་ཚོས་གང་ལྟར་ཕ་མ་སོ་སོའི་ཐོག་ནས་སྤུ་གུ་ལ་ཡ་བརྩེ་བ་ཡོད་རེད་ང་ཚོ། རེད་བ། དཔེར་ན་ཆོས་ཕྱོགས་ཀྱི་བཤད་པ་ཡིན་ན་ང་ཚོ་རྒྱུ་ང་ཚོ་བདེ་བ་འདོད་ཀྱི་ཡོད་རེད། འབྲས་བུ་བདེ་བ་འདོད་ཀྱི་ཡོད་རེད། ད་རྒྱུ་སྡུག་བསྔལ་གྱི་རྒྱུ་ཞེ་དྲག་སྒྲུབ་ཀྱི་ཡོད་རེད་གསུང་ཡས་དེ་རེད། བྱེད་དུས་ང་ཚོའི་ཕ་མ་སྤུ་གུ་དེ་ཞེ་པོ་ཅིག་བྱུང་ན་བསམ་གྱི་ཡོད་རེད་དེ། ཡིན་ན་ཡང་ཡོང་ཡས་ཀྱི་ཆེད་དུ་ང་ཚོ་འབད་བརྩོན་ག་ཚོད་བྱེད་ཀྱི་ཡོད་རེད། འོ་དེ་ད་རེས་ཀྱི་ད་ཚོགས་འདུ་དེའི་གི་དམིགས་ཡུལ་འདྲ་པོ་ཅིག་དེ་འདྲའི་འདྲ་པོ་ཅིག་ང་ཚོས་ཟིན་གྱི་ཡོད། བྱས་ཙང་དེ་ཟེར་དུས་ཡང་ཕ་མ་ཚོས་རྩ་ནས་བྱེད་ཀྱི་མེད་དོ་ཞུ་གི་མེད་ད། ད་ཚུར་ཕྱོགས་ནས་འཛིན་སྐྱོང་གི་ཐོག་རེད། སློབ་ཕྲུག་ནང་ད་གིན་ཞུས་པ་ནང་བཞིན་དགེ་རྒན་ཐོག་ལ་དེང་སང་ང་ཚོས་དགེ་རྒན་ཐོག་ལ་ཡ་ད་ཟབ་སྦྱོང་དཔེ་མི་སྲིད་མང་པོ་སྤྲད་བྱས་ཁ་ཤས་ད་སྙིང་རྗེ་ཉོབ་བསྡད་ཡ་དེ་འདྲ་ཆགས་ཀྱི་ཡོད་རེད། དགེ་རྒན་ཡོངས་སུ་རྫོགས་པ་དེ་2015 16་ནང་ལ་ཡ་དགེ་རྒན་ཡོངས་སུ་རྫོགས་པ་དགེ་རྒན་1500་ཙམ་ཡོད་རེད། དེ་ནང་རྒྱ་གར་དགེ་རྒན་300་ཙམ་ཕུད་པ་ཡིན་ན་1200་ཙམ་ཡོད་རེད། བོད་ཁྱིམ་ཁག་གཉིས་ཚང་མ་སམ་བྷོ་ཊ་དང་བཅས་པའི་ཡོངས་རྫོགས་ལ་བོད་ཡུལ་དང་བཅས་པའི་དེ་ཚོ་ལ་ཡ་ཟབ་སྦྱོང་ཅིག་ད་ལོ་གཉིས་ཀྱི་ནང་ལ་ཡ་ང་ཚོས་ཆ་ཚང་ཞིག་གཅིག་ཕུལ་ཐུབ་ཡས། དེའི་ནང་ནས་གཞི་རིམ་འོག་མའི་གི་སློབ་གྲྭའི་དགེ་རྒན་ཚོ་ལ་ཡ་ད་དུང་ཡང་ཟབ་སྦྱོང་ཐོལ་པ་ཞིག་འགྲོ་གི་ཡོད་རེད། དེ་ནས་རྒན་ལགས་ཁོ་རང་ཚོའི་ཤེས་ཚད་ཡར་རྒྱས་བཏང་ཡ་ཆེད་དུ་ཡང་མཐུན་འགྱུར་དེ་འདྲ་ད་འཆར་གཞི་དང་གོ་སྐབས་མང་པོ་ཞིག་ཟུར་དུ་བཟོ་གནང་གི་ཡོད་རེད། འོ་དེ་ཚོ་བཟོ་ར་དེ་ཚོ་རྒན་ལགས་ཚོ་ཁོང་ཚོའི་ཐོག་ལ་ང་ཚོ་གང་ཐུབ་ཐུབ་བྱས་ཏེ་བྱེད་ཀྱི་ཡོད། ཇུ་ད་གཙོ་བོ་འདྲ་པོ་དེ་དེ་ཚོ་འདྲ་ཚང་མ་བྱས་པའི་ཐོག་ནས་གང་ལྟར་ང་ཚོའི་དམིགས་ཡུལ་འདྲ་པོ་དེ་གཅིག་ག་རེ་ཟེར་རྒྱལ་བ་རིན་པོ་ཆེའི་དགོངས་པ་ སྒྲུབ་ཐུབ་ཡས་ཀྱི་ད་དངོས་གནས་དྲང་གནས་ཤེས་ཡོན་ཅིག་ག་ཚོད་རེད། སྒྲོ་གཤོག་གཉིས་ལྡན་གྱི་ཤེས་ཡོན་ད་ཤེས་ཡོན་ཚད་ལྡན་གྱི་ད་ང་ཚོ་བོད་པའི་སྤུ་གུ་འདྲ་མོ་འདི་བཟོ་ཐུབ་ན་བསམ་པའི་དེ་སྒང་ལ་དེ་འདྲ་འབད་བརྩོན་བྱེད་ཀྱི་ཡོད་ཞུ་ཡས་གཅིག་དེ་ཡིན། ད་རེས་དེ་གོ་སྐབས་འདིའི་ཐོག་ལ་ཡ་ངས་རྣམ་པ་ཚོ་ལ་ཡ་ཅིག་ད་དེ་བྱས་ནས་ག་རེ་བྱུང་ཡོད་རེད་ཟེར་བ་ཡིན་ན། ད་100%ཐམ་པ་དེ་འདྲས་ཀྱི་དེ་ང་ཚོས་ཀྱི་དབྱིན་ཇི་སྐད་ནང་མ་སོང་ཀྲེ་ཌིཊ་ཟེར་ང་ཚོས་དེ་བྱས་པ་ཡིན་ཟེར་ཏེ་བཤད་ན་དེ་འགྲིག་གི་ཡོད་ཀྱི་རེད་བསམ་གྱི་མི་འདུག་ཡིན་ན་ཡང་ཤེས་རིག་གི་ལས་དོན་དེ་ཚོ་ལ་ཡ་མངོན་འགྱུར་དང་ལྐོག་གྱུར་གཉིས་ཀྱི་ཐོག་ནས་གྲུབ་འབྲས་ཐོན་གྱི་འདུག་མངོན་འགྱུར་གྱི་ཐོག་ནས་ད་ང་ཚོ་རྣམ་པ་ཚོས་ཅིག་གི་བར་ལམ་བལྟས་ཚོད་གསན་ཡོད་རེད། འཛིན་གྲྭ་12ཀྱི་དཔེར་ན་ཅིག་གི་ཡིག་ཚད་ལ་ཆ་བཞག་པ་ཡིན་ན་ཡང་ད་ལོ་རེ་ནས་ལོ་རེ་བལྟས་ཚོད་དྲག་དྲག་དྲག་འགྲོ་གི་ཡོད་པ་བཟོ་འདྲ་ཞིག་འདུག་འགྲོ་གི་ཡོད་པ་ཟེར་ན་འགྲོ་གི་འདུག་དཔེར་ན་75%ལོན་པ་གཅིག་པོ་ལ་ཡ་དཔེ་བཞག་པ་ཡིན་ན། ད་2011ལོ་ལ་སྤུ་གུ་218ཡོད་རེད། 2013གྱི་ལོ་ལ་སྤུ་གུ་283ཡོད་རེད། 2014གྱི་ལོ་ལ་སྤུ་གུ་321ཡོད་རེད། 2015གྱི་ལོ་ལ་སྤུ་གུ་443ཕྱིན་པ་རེད། འཛིན་གྲྭ་12ཀྱི། བྱེད་དུས་ཙམ་པ་75%ཡར་ལོངས་ཟེར་དུས་ཙམ་པ་སྤུ་གུ་གི་སྤུས་ཚད་དེ་ཡག་འགྲོ་གི་ཡོད་རེད། ད་གནས་ཚད་དེ་ལོངས་མཁན་དེ་སློབ་གྲྭ་ཐོན་པ་གཅིག་པོ་ཟེར་གྱི་མེད་ད། དེ་སློབ་གྲྭའི་ནང་ནས་སྤུས་ཚད་ཡག་པོ་ཡར་སླེབས་ཡོང་མཁན་དེ་ག་ཚོད་མང་རུ་ཕྱིན་པ་ཡིན་ན་དེའི་ཚོད་ཀྱིས་ད་ཅིག་གི་སློབ་སྦྱོང་གནས་ཚད་དེ་ཡར་རྒྱས་འགྲོ་གི་ཡོད་རེད་བསམ་པ་རོབ་ཅིག་དྲན་གྱི་ཡོད། བྱེད་དུས་དེ་ཚོའི་གི་ཆ་ནས་ཨ་ནི་ཡང་ཅིག་གི་རྩ་བའི་དགེ་རྒན་ཚོ་རེད། སློབ་གྲྭ་ཁག་སྡེ་ཚན་སོ་སོ་སོ་ཚང་མས་གི་ཧུར་ཐག་འབད་ཐག་བསྐྱོན་པ་ཅིག་རེད་མ་གཏོགས་དེ་ཤེས་རིག་ལས་ཁུངས་གཅིག་གིས་དེ་འདྲའི་གལ་བྱས་པ་རེད་དེ་ཞུ་གི་མེད་ད། ཁོ་དེ་གཅིག་ཡིན། དེ་ནས་དཔེར་ན་མཐོ་རིམ་སློབ་ཡོན་ཆ་བཞག་པ་ཡིན་ན་ཡང་ད་ལོ་རེ་ནས་ལོ་རེ་སློབ་ཡོན་ཕུལ་ཡས་དེ་མང་རུ་འགྲོ་བསྡད་ཀྱི་འདུག་ཕུལ་ཐུབ་ཀྱི་འདུག་དཔེར་ན་2011གི་ལོ་ལ་ཡ་སྤུ་གུ་200་ཆུ་མིག་2རེད། བྱས་ཏེ་དངུལ་འབོར་ཆ་བཞག་ན་འབུམ་180གནང་ཤག 2012 11ལོ་2012གི་ལོ་ལ་སྤུ་གུ་300་ཆུ་མིག་5རེད། འབུམ་ང་ད་ལྟ་ཕྱི་རིགས་རང་ནས་ཞུ་དགོས་ད་འདི་ལ་ཡ་འབུམ་234ལྷག་ཙམ་ཞིག་གནང་ཤག 2013གི་ལོ་ལ་ཡ་སྤུ་གུ་343རེད། དེ་ལ་ཡ་འབུམ་246། ད་ག་ནང་བཞིན་2014ལོ་ལ་སྤུ་གུ་500་ཆུ་མིག་7ལ་ཡ་མཐོ་རིམ་དང་རེ་ལིག་སློབ་སྦྱོང་ཐོག་ལ་གནང་ཤག་དེ་ལ་ཡ་འབུམ་340ཐམ་པ། དེ་ད་ད་ལོ་2015ལོ་ལ་ཡ་ང་ཚོ་ད་སྟབས་ཡག་པོ་ཟེར་དགོས་རེད། ལམ་འགྲོ་རབ་ཅིག་ལ་ཡ་638ལ་ཡ་ང་ཚོ་སློབ་ཡོན་ཕུལ་ཐུབ་པ་བྱུང་ཤག་བྱེད་དུས་འབུམ་438ལྷག་ཙམ་ཅིག་བྱེད་ཀྱི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་གཙོ་བོ་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན། དེའི་འོག་ལ་ཡ་ད་དཔལ་ལྡན་སྲིད་སྐྱོང་མཆོག་གིས་གཙོས་པའི་ད་བཀའ་ཤག་ཚང་མས་ཀྱི་ཐུགས་ཁུར་བཞེས་བྱས་རེད་བ། དེ་འདྲས་ཀྱི་ཅིག་གི་དེ་བྱས། དེའི་ཕྱག་དངུལ་དེ་སླེབས་ཡོང་དུས་ཤེས་རིག་ལས་ཁུངས་ལས་བྱེད་རྣམ་པ་ཚང་མས་ཀྱི་སྐུ་ལས་ཅིག་བསྐྱོན་བྱས་ཅིག་གི་དེ་འདྲས་ཀྱི་ཐོག་ནས་ད་ང་ཚོ་འབུར་དུ་ཐོན་ཐུབ་ཡ་འདྲ་བོ་དེ་དེ་འདྲས་ཡོང་གི། ཨ་ནི་དཔེར་ན་རིགས་ལམ་གྱི་བཟོ་རབ་ཅིག་ན་རྒྱལ་བ་རིན་པོ་ཆེ་གིས་ད་སྐབས་མང་པོ་གནང་ཡོད། ད་ད་ལྟའི་ཆ་ལ་ཡ་དངོས་གནས་ཅིག་དགའ་ཚོར་དང་ལྡན་པའི་ཐོག་ནས་ཞུ་ཡ་ལ་ཡ་ད་རིགས་ལམ་གྱི་སློབ་གྲྭ་ཁག་ནང་ལ་རྩ་བ་དེ་ག་ལ་གང་འཚམ་ཅིག་ཚུགས་ཡོད་ས་རེད་བསམ་པ་འདྲ་ཅིག་ཚུགས་བཞག་བསམ་པ་འདྲ་ཅིག་ང་ཚོས་གདེང་ཚོད་ཅིག་སླེབས་ཀྱི་འདུག་རེད་པ། དེ་འདྲས་ཀྱི་ཐོག་ལ་ཡ་ད་སྐྱབས་མགོན་རིན་པོ་ཆེ་གིས་བར་ལམ་ནས་དེ་ཚོའི་ཐོག་ལ་ཡ་ཐུགས་གཏད་དུ་དགྱེས་ཚོར་བྱུང་བ་ཅིག་གི་བཀའ་གནང་ཡོད་རེད། དེ་འདྲ་ཡིན་དུས་ད་ད་དུང་ང་ཚོས་འདི་བཞག་ཡས་ཡོད་མ་རེད། དེ་ལ་ཡ་ཆོག་ཤེས་བྱེད་ཡས་ཡོད་མ་རེད། ད་དུང་མ་མུ་མཐུད་བྱས་དེ་སྒང་ལ་ཡ་ག་རེ་ཡར་རྒྱས་གཏང་དགོས་འདུག་ག་འདྲས་བྱེད་དགོས་འདུག་དེ་ང་ཚོ་བྱེད་དགོས་རེད་བསམ་གྱི་འདུག་རེད་བ། ད་ལྐོག་གྱུར་གྱི་ཐོག་ནས་ང་ཚོ་འཛིན་རིམ་10པའི་སྤུ་གུ་ཚོ་ལ་ཡ་འགོ་ཁྲིད་ཀྱི་ཟབ་སྦྱོང་ཞིག་སྤྲད་ཀྱི་ཡོད་རེད། ད་ག་ནང་བཞིན་འཛིན་གྲྭ་12ཀྱི་སྤུ་གུ་རྒན་བདག་ཚོ་ལ་ཡ་ལོ་ལྟར་རེ་བཞིན་ཟབ་སྦྱོང་ཞིག་ཕུལ་གྱི་ཡོད་རེད། ད་རྒན་བདག་ཚོ་འགྱུར་བ་འགྲོ་གི་ཡོད་རེད་བ། འཛིན་རིམ་10པའི་སྤུ་གུ་ཚོ་འགྱུར་བ་འགྲོ་གི་ཡོད་རེད་བ། ད་ག་ནང་བཞིན་མཐོ་རིམ་སློབ་གྲྭའི་སྤུ་གུ་100སྐོར་ཅིག་ལ་ཡ་ག་དུས་ཡིན་ནའི་ལོ་ལྟར་རེ་བཞིན་ཡང་སྤུ་གུ་100སྐོར་འབུ་མ་འདྲ་མ་འདྲ་བྱས་བྱས་ཟབ་སྦྱོང་ཞིག་ཕུལ་གྱི་ཡོད་རེད། དེ་ཚོའི་གི་ཐོག་ནས་སྤུ་གུ་གི་ནང་ལ་ཡ་ང་ཚོའི་སྤྱི་ཚོགས་ཀྱི་སྤུ་གུའི་ནང་ལ་ཡ་རང་བཞིན་གྱི་ད་ཅིག་དངོས་སུ་མཐོང་ཡ་གང་ཡང་ཡོད་མ་རེད་དེ། ལྐོག་གྱུར་གྱི་ཐོག་ནས་དངོས་གནས་དྲང་གནས་མཐོང་རྒྱ་ཐོས་རྒྱ་ཡག་རུ་ཕྱིན་བྱས་མ་འོངས་པ་ལ་ང་ཚོའི་འགོ་ཁྲིད་ཡག་པོ་ཅིག་ཡོང་ཐུབ་ཀྱི་རེད་བསམ་པའི་ང་ཚོ་རེ་བ་རྒྱག་གི་ཡོད། དེ་དང་ཆབས་ཅིག་ལ་གཞི་རིམ་འོག་མའི་གི་ད་ང་ཚོ་བོད་པའི་སྤྱི་ཚོགས་ཀྱི་བསམ་བཏང་སྟངས་དེ་རེད། ད་འཛིན་གྲྭ་དང་པོ་གཉིས་པ་ལ་ག་རེ་ཡོད་རེད། དེ་སྔོན་འགྲོ་དང་དེ་ཚོ་ག་དེ་འཛིན་གྲྭ་བརྒྱད་པའི་སྤུ་གུ་ཅིག་བསླབ་བཞག་ན་འགྲིག་གི་རེད་བ། ཀ་ཁ་བསླབ་ཡ་རེད། ABCD བསླབ་ཡ་རེད་ཟེར་གྱི་འདུག་བ། དེ་ང་ཚོ་ཞེ་པོ་ནོར་གི་འདུག་ནོར་བ་དེ་མཁས་པ་ཚོས་གི་གསུང་གི་འདུག་དེ་དངོས་ཡོད་གནས་ཚུལ་རེད་ཤག་དེ་འདྲ་ཡིན་དུས་ཙམ་པ་ལ་ཡ་ད་མ་གི་སྒང་ལ་ཡ་ཤུགས་ཅིག་བརྒྱབ་བྱས་དགེ་རྒན་ཡིན་ན་ཡང་སྤུས་ཚད་ལྡན་པ་ཞིག་མར་འགྲོ་དགོས་འདུག་མ་གིར་བསླབ་དགོས་ཀྱི་འདུག་མ་གི་ལ་ཡ་སྤུ་གུ་ཚོ་ལ་ཡ་ད་ད་གིན་གོང་དུ་ད་ལྟ་ང་ཚོས་ད་ལྟ་ཤེས་ཡོན་འགན་འཛིན་གྱིས་གསུངས་པ་ནང་བཞིན་གྱི་ད་བྲིས་ཀློག་དེབ་ནས་མཚོན་པའི་རེད་བ། ཟུར་སྦྱོང་གི་དེབ་ནས་མཚོན་པའི་གང་ལྟར་ཆ་རྐྱེན་ག་རེ་ཡིན་པ་ཡིན་ན་དེ་ང་ཚོས་བསྐྲུན་དགོས་ཀྱི་འདུག་ཟེར་གྱི་དེ་འདྲའི་སྒང་ལ་ད་ང་ཚོས་འབད་བརྩོན་བྱེད་བསྡད་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་ལ་ཡ་དེའི་གི་ད་རིམ་པས་རིམ་པས་ཀྱི་ཅིག་གི་ད་དུས་ཚོད་ཁ་ཤས་ཤིག་འགོར་གྱི་རེད་བསམ་གྱི་འདུག་དུས་ཚོད་ཡར་ཐོན་དགོས་རེད་བ། བྱེད་དུས་ཙམ་པ་ལ་ཡ་ཡིན་ན་ཡང་ཁོ་ཚོས་ང་ཚོ་རྩ་བ་རབ་དེ་ཨོ་ཙི་ཡག་པོ་རབ་ཅིག་ཚུགས་ཡས་འགོ་རབ་ཅིག་ཚུགས་ཀྱི་ཡོད་ས་རེད་བསམ་བསམ་རབ་ཅིག་དེ་འདྲའི་རབ་ཅིག་བྱུང་། དེ་ནས་ད་ང་ཚོ་ད་ལྟ་ཆ་ལ་ཡ་རྣམ་པ་ཚོ་ལ་ཡ་ཅིག་དགའ་བོའི་གནས་ཚུལ་དེ་གས་ཞུ་ཡ་བྱུང་མ་སོང་། ཡིན་ན་བོད་སློབ་འཛིན་སྐྱོང་ཚོགས་པའི་སྐོར་དེ་རེད། ད་རྣམ་པ་ཚོ་དེ་བ་ཕལ་ཆེར་བོད་སློབ་འཛིན་སྐྱོང་ཚོགས་པ་སློབ་གྲྭ་ཡོད་ས་ནས་ང་ཚོ་གི་ཕ་མ་མང་ང་ཕེབས་རོགས་ཞེས་ཞུས་ཡོད། ཁ་སང་མང་ཆེ་ཉིན་མོའི་སློབ་གྲྭ་ཆགས་ཀྱི་ཡོད་རེད། བོད་ཁྱིམ་ཁག་ཏུ་ཡིན་པ་ཡིན་ན་གཏན་འཇགས་སློབ་གྲྭ་དང་ཁྱིམ་ཚང་ཡོད་ཡིན་དུས་ཙམ་པ་དགེ་རྒན་གྱི་དེ་ནང་ལ་ཡང་མི་ཆ་དེ་ཉུང་བ། ཕ་མའི་མི་ཆ་དེ་བསྡུ་སྒྲུག་བྱས་ཏེ་ཉུང་བ་ཡོད་རེད། བྱེད་དུས་ད་ཕ་མ་བོད་ཁྱིམ་དང་བོད་སློབ་འཛིན་སྐྱོང་ཚོགས་པ་དེ་སྐོར་ལ་ཡང་ད་ང་ཚོས་དངོས་གནས་དྲང་གནས་ཀྱི་ད་ད་ལྟ་ཟླ་བ་ཁ་ཤས་ཡོད་རེད། དུས་ཚོད་དངོས་བཀའ་ཤག་ཁོ་རང་ཚོས་ད་ལྟ་ཀེ་བི་ནེཊ་ནས་མར་གནང་བཞག་པའི་དེ་ལ་ཡང་ཟླ་བ་ཁ་ཤས་ཡོད་རེད། ད་ང་ཚོས་ལན་30་ལྷག་ཙམ་ཞིག་འབད་བརྩོན་བྱས་ཡོད། དཔལ་ལྡན་སྲིད་སྐྱོང་མཆོག་རང་ནས་དཔེར་ན་སྔོན་མ་ད་ལྟ་གཅིག་གི་གཞུང་གོང་མའི་གི་ཀོང་རེས་གཞུང་སྐབས་ལ་ཡང་ཤེས་རིག་བློན་ཆེན་ཐེངས་མ་གཉིས། བློན་ཆེན་གཞོན་པ་ཐེངས་མ་གཅིག་དྲུང་ཆེ་ད་ཐེངས་མ་མང་པོ། ཚོགས་གཙོ་ཐེངས་མ་མང་པོ་བྱས་ཚར་བ་དེ་འདྲ་བྱུང་ཡོད་རེད། ད་དཔེར་ན་ཉེ་ཆར་རང་ཆ་བཞག་གི་ཡོད་ན་སྤྱི་ཟླ་5་པའི་ཏ་རིག་11་ལ་ཡ། དེའི་སྐབས་ལ་ང་ཡང་མཉམ་དུ་བཅར་ཡ་བྱུང་། དེ་ལ་དོན་གཅོད་སྐུ་ཚབ་དོན་གཅོད་ཡོད་རེད། བྱེད་དུས་ཙམ་པ་ལ་ཡ་ད་ད་ལྟ་གཞུང་གསར་པའི་གི་བློན་ཆེན་ཐེངས་མ་གཉིས་བྱས་པ་རེད། དྲུང་ཆེ་ཐེངས་མ་གཉིས་བྱས་པ་རེད། བྱེད་དུས་ཙམ་པ་ལ་ཡ་ཁོང་རང་ཚོའི་ཐོག་ལ་ཡིན་པ་ཡིན་ན་ཡང་། དེ་ད་ང་ཚོས་ཛ་དྲག་ཆེ་བའི་གནས་ཚུལ་དང་དུས་ཚོད་འདྲ་མ་ཅིག་ཞུ་ཡོང་བྱས། དེ་བྱེད་དུས་ཁོང་རང་ཚོས་ཀྱིས་དེ་ལ་ཡ་རྦད་དེ་མོས་མཐུན་མེད་པ་རྩ་ནས་མི་འདུག་དེ་མགྱོགས་པོ་བྱེད་མ་བཀའ་གནང་སོང་། ད་དུང་ང་སྤྱི་ཟླ་5་པའི་ཏ་རིག་11་ལ་ང་ཚོ་བཅར་བའི་སྐབས་ལ་ཡ་ཟླ་བ་གཅིག་གི་ནང་ལ་ཡ་དེའི་ལས་དོན་དེ་འགོ་བཙུགས་ཤོག་ཞེས་བྱས་ལབ་སོང་། དེ་ད་ད་ལྟ་སྤྱི་ཟླ་8་པ་ཟིན་གྱི་ཡོད་རེད། གལ་བྱེད་ཐུབ་མ་སོང་། ཐུབ་ཀྱི་ཡོད་མ་རེད། བྱེད་དུས་དེའི་ཡན་ནང་ལོགས་ལ་ཡ་ཨ་ནི་ལས་བྱེད་ཁ་ཤས་ཀྱིས་བས་བཀག་འགོག་བྱས་རྗེས་བསྡད་བསྡད་པའི་གནས་ཚུལ་ཅིག་གསལ་པོ་ཆགས་ཡོང་གི་འདུག་བྱས་ཙང་ད་སང་ཉིན་གནངས་ཉིན་ཡང་མར་ཏ་རིག་18་19་ལ་ཡ་སྐུ་ངོ་དཔལ་ལྡན་སྲིད་སྐྱོང་མཆོག་ཕེབས་ཀྱི་ཡོད་རེད། ང་རང་ཡང་མར་བཅར་བྱས་ད་དེ་ཚོ་སྐོར་ལ་ཡ་འབོད་སྐུལ་ཞུ་ཡ་ག་རེ་འདུག་ད་ལཱསི་པུ་ཤི་འདྲ་པོ་ག་འདྲས་རྒྱག་དགོས་འདུག་དེ་ཚོ་སྒང་ལ་འབད་བརྩོན་འདྲ་པོ་བྱས་ཏེ་བྱེད་བཞིན་པ་ཡིན། བྱེད་དུས་ཙམ་པ་དེ་ཚོ་ལ་ཡ་ད་རྣམ་པ་ཚོ་ཐུགས་འཚབ་ཡོད་རེད། ཧ་གོ་གི་ཡོད། ང་ཚོ་ཡིན་ན་ཡང་དེ་ད་དེ་ལས་རྣམ་པ་ཚོ་ཐུགས་འཚབ་ལས་ཉུང་བ་མེད་པ་ན་ང་ཚོ་སེམས་འཚབ་འདི་ལས་དངོས་གནས་ཉུང་བ་ཆེ་མེད་ན་ཆུང་བ་མེད་ཟེར་ཅིག་ཞུ་ཡ་ཡིན། བྱེད་དུས་ང་ཚོ་འབད་བརྩོན་ཞུ་དང་ཞུ་ཡོད་མུས་ཡིན་ལ། ད་གཅིག་ཟེར་ན་ད་རེས་ཀྱི་གནམ་གཤིས་ནང་བཞིན་གྱི་ཡང་བོད་པ་དེ་རྟགས་རྟེན་འབྲེལ་ལ་ཡ་དགའ་བོ་ཡོད་རེད་བ། དེ་རིང་ཡང་ཆར་ཞོད་ཀྱི་ཉི་མ་དུས་ཚོད་དེའི་རིང་སྒང་ལ་ཡ་གནམ་གཤིས་ཉི་མ་དཔེ་གསལ་འཁྱིལ་ལེ་དེ་འདྲ་ཞིག་བསྟན་ཡོང་དུས་དེ་ཡང་ད་གིན་སྐུ་ངོ་སྲིད་སྐྱོང་གསུངས་པ་ནང་བཞིན་རྟེན་འབྲེལ་ཡག་ག་རེད་ད། དངོས་གནས་ད་དེའི་དཔེ་དེ་དེ་འདྲ་ཞིག་ག་རེ་ཟེར་རེད། ད་མགྱོགས་པོ་ཞིག་ང་ཚོས་གནས་ཚུལ་གསལ་པོ་ག་རེ་ཟེར་རེད། ཡག་པོ་ཞིག་ཕུལ་ཐུབ་ཡས་ལ་ཡ་ང་ཚོས་ཅིག་རེ་བ་ཞུ་གི་ཡིན་ཟེར་བྱས། འོ་དེ་འདྲ་ཅིག་ཞུ་ཡས་ཡིན། ཨ་ནི་དེ་ནས་ད་མཐའ་མ་འདྲ་བོ་དེ་ཅིག་གི་ག་རེ་ཟེར་རེད། ད་འཐུས་ཚོགས་པ་མར་གྱི་བཀའ་དྲིན་ཟེར་རེད་བ། ང་ཚོ་ད་ལྟ་བར་ལམ་ད་ང་རང་དེ་2012་ལོར་སླེབས་ཡིན། 12་ནས་ཨ་ནི་ད་ད་ལྟ་བར་དུ་བསྡད་པ་རེད། 12་ནས་13་14་གི་རིང་ལ་ཡ་ཨ་རི་གི་དངོས་གནས་དྲང་གནས་ཀྱི་ཅིག་རོགས་སྐྱོར་ཤུགས་ཆེན་པོ་ཞེ་པོ་ཅིག་ཌོ་ལར་མི་ལིན་2་རག་པ་རེད་ཟེར་དུས་ཙམ་པ་རྒྱ་གར་སྒོར་མོ་ལ་བསྒྱུར་བ་ཡིན་ན་ཕལ་ཆེར་འབུམ་1200་རེ་300་རེ་སླེབས་ཀྱི་འདུག་ད་འདི་ཟླ་ཉིན་རྫོགས་འགྲོ་གི་ཡོད་རེད། རྫོགས་འགྲོ་བྱས་ད་ངས་སྐུ་ངོ་སྲིད་སྐྱོང་ལ་ཞུས་པ་ཡིན། ད་འདི་རྫོགས་འགྲོ་གི་འདུག་ཟེར་དུས་ཙམ་པ་ཡང་འབད་བརྩོན་ཅིག་ཞུས་བྱས་ཀ་ན་ཌ་གི་ད་ད་ལྟ་ང་ཚོ་ད་ལོ་ནས་2017་བར་དུ་ཡང་ཀ་ན་ཌ་གི་ཌོ་ལར་ས་ཡ་2་ཅིག་ཡང་འབུམ་1000་ཡས་མས་ཅིག་དེ་ད་དེའི་གི་ཆ་ནས་ལས་འཆར་མང་པོ་ཞེ་པོ་ཅིག་ང་ཚོ་དངོས་གནས་དྲང་གནས་རྣམ་པ་ཚོ་ལ་ཞུ་ཡ་ལ་ཡ་སློབ་གྲྭ་ཁག་ནང་ལ་ཡ་ཡིག་ཚད་ཡག་པོ་ཡོང་ཡ་རང་གི་ཆེད་དུ་ཨ་ནི་ཟུར་སྦྱོང་སྤྲད་ཀྱི་ཡོད་རེད། ཡིག་ཚད་བཏང་སྟངས་ཀྱི་ཟུར་སྦྱོང་སྤྲད་ཀྱི་ཡོད་རེད། དེ་ཚོ་སྤྲད་ནམ་རྒྱུན་ཡིན་ན་རྒྱ་གར་ཕ་མ་ཚོས་བྱེད་ཀྱི་རེད་མ་གཏོགས་དེ་འཛིན་སྐྱོང་སྡེ་ཚན་ནས་དེ་འདྲའི་གོ་སྐབས་དེ་འདྲ་ཡོད་མ་རེད། བྱེད་དུས་དེ་འདྲའི་བཟོ་འདྲ་དེ་འདྲའི་གོ་སྐབས་ད་ཆ་ཚང་སྒྲིག་ཐུབ་ཡས་དེ་ཚོ་གཙོ་བོ་མི་དང་གཞུང་གཉིས་ཀྱི་ད་དེ་ཡས་རྦད་དེ་ཡང་སྙིང་འདྲ་བོ་དེ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་དེའི་འོག་ལ་ཡ་སྒྲིག་འཛུགས་འགན་འཁྱེར་མཁན་ཚོ་གིས་ཧུར་ཐག་འབད་ཐག་གནང་བ་དེ་འདྲའི་གི་ཐོག་ནས་དེ་འདྲའི་གི་ཅིག་ག་རེ་ཟེར་རེད། ང་ཚོ་གྲུབ་འབྲས་མ་སོང་ནས་ད་དེ་འདྲའི་ལོངས་སྤྱོད་འདྲ་བོ་དེ་འདྲ་བྱེད་ཡ་བྱུང་བ་རེད། དེ་ཡིན་དུས་ཙམ་པ་ལ་ཡ་ད་ང་ཚོའི་ཤེས་ཡོན་གྱི་སློབ་གསོ་དེ་སློབ་གསོའི་ལས་རིམ་དེ་ཧྲ་ཏག་ཏག་ཡོང་ཡ་ལ་ཡ་ང་ཚོ་ཚང་མས་གི་ཆ་རྐྱེན་གཞི་འགག་གི་ཐོག་ནས་ང་ཚོ་ཤུགས་རྒྱག་ཡ་དེ་གལ་ཆེན་པོ་འདུག་ཞུ་ཡ་ཡིན། དེ་ཡག་པོ་བྱུང་བ་ཡིན་ན། དངོས་གནས་རྒྱལ་བ་རིན་པོ་ཆེའི་དགོངས་པ་སྒྲུབ་ཡས་ཀྱི་ཆ་རྐྱེན་དེ་ཡག་པོ་བྱུང་བ་ཡིན་ན། དངོས་གནས་དྲང་གནས་ཀྱི་ཅིག་བོད་མི་རིགས་ཀྱི་རྩ་དོན་རྦད་དེ་ཧྲ་ཏག་ཏག་བྱས་བྱས་སྒྲུབ་ཐུབ་ཡས་ཀྱི་ཡོང་ཡས་ཀྱི་ཆ་རྐྱེན་ད་དེ་འདྲའི་དེ་འདྲའི་བཟོ་ཐུབ་ས་རེད་བ། རྒྱ་མི་ཡིན་ན་ཡང་སྐྲག་དགོས་ཡས་ཀྱི་ཆ་རྐྱེན་འོ་དེ་འདྲ་ཆགས་འགྲོ་གི་འདུག་དེ་ཡིན་དུས་ཙམ་པ་དེ་ད་ཅིག་ཤེས་རིག་ལས་ཁུངས་རེད་ཟེར། བོད་ཁྱིམ་གཉིས་རེད་ཟེར། སམ་བྷོ་ཊ་རེད་ཟེར། ཡང་དེ་ང་ཚོ་ཕ་མའི་རེད་ད་ཟེར་དེ་འདྲའི་ཟུར་དུ་མ་བཞག་བྱས་ང་ཚོ་ཚང་མས་ཀྱི་དེ་ལ་ཡ་གལ་ཆེན་པོ་བརྩིས་བྱས་སྤྱི་ཚོགས་རང་ཐོག་ནས། དེ་གཅིག་གལ་ཆེ་དོན་ཆེ་བརྩི་ཡས་དེ་གནད་འགག་ཆེན་པོ་འདུག་ཞུ་ཡས་ཡིན། བྱས་ཙང་ད་ད་དུང་མཐའ་དོན་དེ་ལ་ཡ་རྣམ་པ་ཚོ་དེ་ཕེབས་པ་རེད། ཞག་མ་གསུམ་གྱི་རིང་གང་ལ་ཡ་ང་ཚོ་དངོས་གནས་དྲང་གནས་ཀྱི་ཅིག་རེ་བ་ཆེན་པོ་ཞུ་གི་ཡོད། བྱེད་དུས་རེ་བ་ཆེན་པོ་ཞུས་པའི་ནང་བཞིན་གྱི་རྣམ་པ་ཚོ་ཡིན་པ་ཡིན་ན་ཡང་དེ་ཚོ་ལ་ཐུགས་སྣང་གནང་། དྲི་བ་དྲིས་ལན་དེ་ཚོ་ཐད་ཟབ་སྦྱོང་སྐབས་ལ་དྲི་བ་དྲིས་ལན་གནང་། ཚོགས་འདུའི་སྐབས་ལ་ཡིན་པ་ཡིན་ན་ཡང་མདོ་དོན་ང་ཚོ་ཅིག་ག་རེ་ཅིག་བཟོ་དགོས་དོ། དཔེར་ན་ག་རེ་བྱེད་ཡས་དོ། མར་སླེབས་ནས་ག་རེ་བྱེད་ཡས་དོ་བསམ་པ་དེ་འདྲས་ཀྱི་ད་མར་སེམས་ཤུགས་ཅིག་འཁྱེར་བྱས་མར་ཕེབས་ཡས་ཅིག་བྱུང་བ་ཡིན་ན། ཨ་ནི་ང་ཚོའི་ངོས་ནས་དེ་ནས་ད་ཅིག་རེ་བ་བརྒྱབ་པ་དེ་འགྲིག་ས་རེད་བསམ། འགྲུབ་སོང་བསམ་བསམ་འདྲ་ཞིག་ད་དོན་ཀྱང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་དྲིན་རྦད་དེ་ད་ག་རེ་ཟེར་རེད། སྐུ་ཚེ་ཡུན་དུ་བརྟན་པ་དང་། ཁོང་གི་བཞེད་དོན་རྦད་དེ་ལྷུན་གྱིས་འགྲུབ་པའི་གི་ཨ་ནི་སྨོན་འདུན་ཞུ་བ་ཡིན། ཐུགས་རྗེ་གནང་། དཔལ་ལྡན་ཤེས་རིག་བཀའ་བློན་མཆོག་ལ་ཐུགས་རྗེ་ཆེ་ཞུ་ཡ་དང་། ད་དེའི་རྗེས་ལ་དཔལ་ལྡན་སྲིད་སྐྱོང་ཌོག་ཊར་བློ་བཟང་སེང་གེ་མཆོག་ནས་ཚོགས་ཆེན་གྱི་དབུ་འབྱེད་ལམ་སྟོན་བཀའ་སློབ་གནང་ཡིན། སྐུ་ངོ་སྲིད་སྐྱོང་མཆོག། སྐྱབས་གནས་དགེ་འདུན་གྱི་སྡེ། ད་ག་ནང་བཞིན་ཤེས་རིག་བཀའ་བློན་དབུས་པའི་ཤེས་རིག་ལས་ཁུངས་ཀྱི་དྲུང་ཆེ་རྣམ་པ། ད་ག་ནང་བཞིན་མ་སུ་རི་བོད་ཁྱིམ་དང་རྡ་རམ་ས་ལ་བོད་ཁྱིམ་གྱི་སྤྱི་ཁྱབ་འགན་འཛིན་རྣམ་པ། དེ་ནས་སམ་བྷོ་ཊ་སྤྱི་ཁྱབ་འགན་འཛིན་བྱས། དེ་ནས་སློབ་སྤྱི་རྣམ་པ། ད་ག་ནང་ཤེས་རིག་ད་ང་ཤེས་རིག་བཀའ་བློན་ལོ་གསུམ་ཙམ་རིང་ལ་བྱས་ཡོད་དུས་སྐབས་ལ་ད་ནང་ཚགས་བྱས་བྱས་ལས་བྱེད་མཆོག་ཏུ་གྱུར་པའི་ལས་བྱེད་རྣམ་པ་དང་། ད་རིང་འདིར་ཆེད་དུ་མངགས་ནས་ཕེབས་པའི་ཕ་མ་རྣམ་པ་ཚང་མ་ལ། གནམ་གཤིས་ཡག་པོ་སྟོན་སོང་ལ། འདི་སོང་ཙང་བཀའ་ཤག་ནས་ཡིན་པ་ཡིན་ནའི་ཡང་སྙིང་ཐག་པ་ནས་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད་ཞུ་བ་ཡིན། གཞི་རྩའི་ད་ད་རིང་འདིར་ཚོགས་ཆེན་སྐོང་དགོས་དོན་འདི་སྐོར་ནས་ཤེས་རིག་བཀའ་བློན་ནས་ཞིབ་ཏུ་དྲག་པ་གསུངས་སོང་ལ། རྣམ་པ་ཚང་མས་འདི་ཡིད་ལ་འཇགས་པའི་ཐོག་ནས་ས་གནས་ས་ཐོག་ལ་ཕེབས་བྱས་ལག་བསྟར་བྱས་ལ་ཐུགས་ཕན་གསོས་ཀྱི་རེད་བསམས་སོང་། ད་ག་ནང་བཞིན་ཤེས་རིག་བཀའ་བློན་ནས་གསུང་ཡ་སྙིང་དོན་ཅིག་ཚིག་གཅིག་ལ་བབས་པ་ཡིན་ན་ག་རེ་གསུངས་ཟེར་ན། ད་རིང་འདིར་རྣམ་པ་ཚོ་ཕེབས་དགོས་དོན་འདི། རྣམ་པ་ཚོ་ཐོག་ནས་ག་རེ་བྱས་ཡོད་རེད། བྱེད་དགོས་ཀྱི་རེད། འདི་སྒང་ལ་མང་ཙམ་བཀའ་བསྡུར་གནང་རོགས་གནང་ཞེས་བྱས་གསུངས་ཡོད་དུས་ཁ་ལ་ཁ་མཆུ་དང་མ་བཟོ་ནས་མར་ཅིག་ཁ་ལོག་མཁན་བཟོ་འདྲ་བྱེད་མ་བཟོད་ལ། རྣམ་པ་ཚོ་ཕྱོགས་མཐའ་ཁག་ནས་ཕེབས་བྱས་ད་ངས་སློབ་གྲྭའི་ནང་ལ་སློབ་སྤྱི་དང་དགེ་རྒན་དང་ལས་བྱེད་དང་གཅིག་མ་འགྲིག་པ་མང་པོ་ཅིག་ཡོད་མདོག་ཁ་པོ་རེད་དེ། ཡིན་པ་ཡིན་ནའི་འདི་གས་ཡོད་པའི་གང་ཞིག་ལ། ཕ་མའི་ཐོག་ནས་བྱེད་ཡ་ག་རེ་ཡོད་རེད། འདི་སྒང་ལ་བཀའ་བསྡུར་མང་ཙམ་གནང་རོགས་གནང་ཞེས་བྱས་ཡོང་དུས་ཕལ་ཆེར་50%་50%་འགོ་དགོས་ཀྱི་ཡོད་པ་འདྲ། ད་ངས་དོན་ཚན་གསུམ་བཞི་ཙམ་སྒང་ལ་ཞུ་གི་མེད་ན་བསམ། དོན་ཚན་དང་པོ་འདི། ད་བཀའ་ཤག་འདིའི་ཐོག་ནས་ཤེས་ཡོན་གལ་ཆེ་ཤོས་ཡིན་ཞེས་ཞུ་དགོས་དོན་འདི། གཉིས་པ་འདི་ཤེས་ཡོན་ག་རེ་བྱས་ནས་གལ་ཆེན་པོ་རེད། གསུམ་པ་འདི་ཕ་མ་གི་འགན་ག་རེ་རེད་ཟེར་ཡ་ཅིག་ཡོད་རེད་བ། དེ་ནས་བཞི་པ་འདི་ད་ང་ཚོ་ཚང་མས་མཉམ་འབྲེལ་ཐོག་ནས་གནང་དགོས་ཡ་ག་རེ་ཡོད་རེད། དོན་ཚན་འདི་བཞི་སྒང་ཅིག་ཞུ་ན་བསམ་སོང་། དང་པོ་འདི་ད་བཀའ་ཤག་འདིའི་ཐོག་ནས་ཤེས་ཡོན་གལ་ཆེ་ཤོས་ཡིན་ཞེས་བྱས་ཞུ་དགོས་དོན་འདི། ང་རང་ལྟ་བུ་ཆ་བཞག་པ་འདི་འོས་བསྡུ་སྐབས་ནས་ཞུས་པ་ཡིན། 2008་ཀྱི་དམིགས་བསལ་ཚོགས་ཆེན་སྐབས་ལ་དེ་བཅར་བའི་སྐབས་ལ། འདི་ན་ཕལ་ཆེར་ད་རིང་འདིར་ཚོགས་འདུ་བཅར་མཁན་མ་ཉུང་བ་ཅིག་ཡོང་ཕལ་ཆེར་ཡོད་མདོག་ཁ་པོ་རེད་བསམ་གྱི་འདུག་འདི་དུས་སྐབས་ལ་ང་ཕ་གི་ཚོགས་འདུ་བཅར་མཁན་གྲས་ཡིན། གཙུག་ལག་ཁང་ལ་གོང་ས་མཆོག་གིས་ཉི་མ་མཐའ་མ་དེ་ལ་གསུང་བཤད་གནང་བའི་སྐབས་ལ་ག་རེ་གསུངས་ཟེར་ན། ད་ཤེས་ཡོན་འདི་འཐུས་ཤོར་ཞེ་པོ་ཕྱིན་ཤག་ད་ང་ཚོ་བོད་ནས་བཙན་བྱོལ་སླེབས་བྱས་ལོ་དང་པོ་10་15་ཅིག་ད་ང་ཚོ་འདི་འཐོམ་སང་ཅིག་ཕལ་སྐད་དུ་མ་བཟོ་ནས་ཡིན་འགྲོ། ཡིན་ནའི་ལོ་20་ལྷག་ཙམ་རིང་ག་ལ་ང་རང་ཚོ་བྱེད་ཐུབ་ཡ་དེ་ཤེས་ཡོན་རེད། ཤེས་ཡོན་འདི་འཐུས་ཤོར་ཕྱིན་ཤག་དེ་བློ་ཕམ་ཆེན་པོ་ངང་ནས་གསུངས་སོང་། ང་ཕ་གའི་དམིགས་བསལ་ཚོགས་ཆེན་བཅར་མཁན་གྲས་ཡིན་དུས་སྐབས་སེམས་ནང་ལ་ཅིག་ན་ཚ་དུ་མ་སོང་ནས་སྐྱོ་སྣང་དང་ཚང་མ་ཞིག་སླེབས་སོང་། ཨ་ཙི། འདི་ནང་ནས་གོང་ས་མཆོག་ག་རེ་གསུངས་སོང་ན། ང་ཚོའི་བྱེད་ཐུབ་ཡ་དེ་ཤེས་ཡོན་རེད་བ། འདི་འཐུས་ཤོར་ཕྱིན་ཤག་ཅེས་གསུངས་ཡོང་དུས་སྒང་ལ་སྐྱོ་སྣང་དང་སྦྲགས་དངངས་སྐྲག་ཞིག་སླེབས་སོང་། ད་ག་རེ་འདྲ་བྱེད་དགོས་འདུག་བསམ་པའི་ཐོག་ནས། ད་དེ་དུས་སྒང་ལ་ང་ཧར་ཝར་མཐོ་སློབ་ནང་ལ་ད་ང་ཕ་གིའི་ཉམས་ཞིབ་པ་བྱས་བསྡད་བསྡད་ཡོད་རེད། ཕར་ལོག་བྱས་ང་རང་ཐོག་ནས་བྱས་ཡོད་པ་འདི། ད་ང་རང་ད་བོད་གཞུང་སློབ་གྲྭ་ནས་འཚར་ལོངས་བྱས་པ་ཡིན་དུས་སྐབས་ལ། སློབ་གྲྭ་ནང་ལ་ཁ་ལག་ཡག་པོ་ཡོད་མ་རེད། ཁོ་རང་ཚོ་ལ་སྒོ་ང་ཞིག་ཐེབས་པ་བྱུང་ནས་ཡང་ཤ་ཞིག་ཐེབས་པ་བྱུང་བ་ཡིན་ནས་ཡང་ཅིག་ཕན་གི་རེད་བསམ་པའི་ཐོག་ནས། ད་ཤེས་རིག་ལས་ཁུངས་དང་འབྲེལ་བ་བྱས་བྱས་ཨ་ནི་ལོ་རེ་རེ་ལ་ཌོ་ལར་ཁྲི་2་ཁྲི་5་མཚམས་མཚམས་འབུམ་1་དེ་འདྲ་བཏང་བྱས། སློབ་གྲྭ་ཁག་ཁག་ཁག་ལ་ཁ་ལག་ཡར་རྒྱས་བཏང་ཡ་ལས་གཞི་དེ་འདྲ་ཞིག་སྤེལ་བ་ཡིན། གང་ཟེར་ན་ཁོ་འཕྲོད་བསྟེན་སྐྱོ་བོ་ཡོད་པ་ཡིན་ན་རང་བཞིན་གྱིས་སློབ་སྦྱོང་ཡག་པོ་བྱེད་ཐུབ་ཀྱི་མ་རེད་བ། འདི་དང་འབྲེལ་བའི་ཐོག་ནས་ཤེས་ཡོན་ཐོག་ནས་ག་རེ་འདྲ་བྱེད་ཡ་ཡོད་རེད་བསམ་བྱས་བསམ་བློ་མང་པོ་ཞིག་བཏང་བསྡད་པ་ཡིན། འདི་ནང་ནས་ང་ཡིན་པ་ཡིན་ནའི་ད་ཤེས་རིག་ལས་ཁུངས་ལས་བྱེད་ལ་ཉི་མ་དང་པོ་ལ་ཡང་ཞུས་པ་ཡིན། ང་ད་བཀའ་བློན་གྱི་འགན་ གཞས་ཅིག་ཉི་མ་མཐའ་མ་དེ་ལ་ཞུས་པ་ཡིན། ད་ལྟ་ཡིན་ནའི་ཚོགས་འདུ་ག་དུས་ཡིན་ནའི་ཞུ་བསྡད་ཀྱི་ཡོད། ང་ལྟ་བུ་ཡིན་པ་ཡིན་ནའི་ཡང་ཤེས་རིག་ལས་ཁུངས་ལ་ན་ཚ་ཡོད་མཁན་གྲས་ཡིན་ད་ཟེར་གྱི་ཡོད། གང་ཟེར་ན་གཞི་རྩའི་ང་འཛིན་གྲྭ་11 12ལ་སེན་ཇོ་སེབ་ཀོ་ལེཇ་ནས་ཨང་ཀི་དང་པོ་ཐོན་པ་རེད་དེ། ཤེས་རིག་ལས་ཁུངས་ནས་སློབ་ཡོན་གནང་གི་ཡོད་པ་ང་ཤེས་ཀྱི་ཡོད་མ་རེད། ངའི་ཕ་མས་ཤེས་ཀྱི་ཡོད་མ་རེད། སྙན་ཞུ་ཕུལ་ཤེས་ཀྱི་ཡོད་མ་རེད། ཤེས་རིག་ལས་ཁུངས་ནས་བདག་པོ་བརྒྱབ་བཞག་པ་ཡོད་མ་རེད་ད། ད་ལོ་རིམ་གསུམ་འདུག་ཕྱིན་པ་རེད་ལྡི་ལི་མཐོ་སློབ་ལ། ད་གཞི་ནས་ཕ་གི་ལྡི་ལི་གཞོན་ནུ་གི་ང་ཚོ་འདི་དོན་གཅོད་ལས་བྱེད་ཚོ་གི་ད་ང་གཞོན་ནུ་གི་ལས་ཀ་སེམས་ཤུགས་བྱས་ཡོང་དུས་ཁ་ཝེ་འདི་གཅིག་བྱས་ན་ཡོད་རེད་ད་ཟེར་བྱས། གཞི་ནས་སྤྱང་གྲུང་འདི་རྙེད་བྱས། གཞི་ནས་གོ་རྟོགས་དང་སླེབས་བྱས། ཨ་ལས་སྙན་ཞུ་ཕུལ་དགོས་འདུག་བ་བསམ་བསམ་འདྲ་པོ་ཞིག་སླེབས་པ་རེད་ད། ད་འདི་ཡོང་དུས་སྐབས་ལ་ང་ད་རང་བསམ་བསྡད་ཀྱི་ཡོད། ད་གཞིས་ཆགས་ཁག་ལ་ཡོད་མཁན་ཁུག་ཀྱོག་ཁག་ལ་ཡོད་མཁན་ཕ་མ་མང་པོ་ཅིག་གིས་ཤེས་རིག་ལས་ཁུངས་ནས་སློབ་ཡོན་གནང་གི་ཡོད་པ་མ་མཁྱེན་མཁན། གནང་གི་ཡོད་པ་མཁྱེན་པ་ཡིན་ནའི་ཡང་སྙན་ཞུ་གང་འདྲ་ཕུལ་དགོས་ཀྱི་ཡོད་མེད། འདི་ལ་ཡིག་ཆ་ག་རེ་ག་རེ་ཚང་དགོས་ཀྱི་ཡོད་མེད། ག་ཚོད་དང་ག་ཚོད་ཡོད་རེད་བསམ་གྱི་འདུག་ད་འདི་སོང་ཙང་ད་ལས་ཕ་མ་རྣམ་པ་ཚོ་དེ་ཕེབས་རོགས་བྱེད་ཞུ་དགོས་དོན་འདི། ད་ངའི་ཕ་མ་ཚོ་གི་ད་ཕྱོགས་གཅིག་ནས་ཕ་མའི་ནོར་འཁྲུལ་རེད། ད་ཁོང་ཚོ་འཐོམ་བསྡད་རེད་བ། ཁོ་རང་ཚོ་ཧ་མ་གོ། ཕྱོགས་གཅིག་ནས་ངའི་ནོར་འཁྲུལ་རེད། ང་སློབ་ཕྲུག་ཡིན་ཙང་ང་གོ་རྟོགས་ཧ་གོ་མ། ཕྱོགས་གཅིག་ནས་ཤེས་རིག་ལས་ཁུངས་ཀྱི་ནོར་འཁྲུལ་རེད་བ། གོ་རྟོགས་ཟེར་མཁན་དེ་ཕ་མ་དང་སློབ་ཕྲུག་དང་སློབ་གྲྭ་ཡོངས་ལ་ཁྱབ་པ་བཟོས་བྱས་ཧ་གོ་བའི་ཐོག་ནས་སློབ་ཡོན་ཞུ་མ་ཐུབ་པ་ཡིན་ན། ཨ་ནི་ཕ་མའི་ནོར་འཁྲུལ་རེད། སློབ་ཕྲུག་ནོར་འཁྲུལ་རེད་བ། འདི་སོང་ཙང་ད་ལན་ང་ཚོའི་ཕ་མའི་ཚོགས་འདུ་ལ་ཕེབས་དགོས་དོན་འདི། ཕེབས་དགོས་ཞུ་དགོས་དོན་དམིགས་ཡུལ་གཙོ་བོ་འདི་རེད། ད་དེ་ངས་གོང་དུ་ཞུས་པ་ནང་བཞིན་རེད། དམིགས་བསལ་ཚོགས་ཆེན་སྐབས་ལ་གོང་ས་མཆོག་ནས་ད་ཤེས་ཡོན་འཐུས་ཤོར་ཞེ་པོ་ཕྱིན་བཞག་བྱས་བྱས་བཀའ་གནང་ཡོང་དུས་སེམས་ལ་ཚ་གཏིང་དུ་བྱུང་སོང་། དེ་ནས་ངས་ཞིབ་འཇུག་བྱས་ཡོང་དུས་སྒང་ལ་འདི་ལོ་རང་ལ་བོད་ཁྱིམ་གྱི་ད་ཁ་ལོ་དབུ་བརྙེས་བྱས་ལོ་རེ་རེ་ང་ཚོ་མཛད་སྒོ་བྱས་ཡོད་རེད། འདི་ལ་ཡང་གོང་ས་མཆོག་ནས་ད་རང་གསུངས་བཞག་ཤེས་ཡོན་འཐུས་ཤོར་ཞེ་པོ་ཕྱིན་བཞག་ད་འདི་ཡར་རྒྱས་གཏང་དགོས་ཀྱི་འདུག་ཞེས་བྱས། ད་དེ་ནས་ད་ང་འོས་བསྡུ་སྐབས་ལ་ཞུས་ཡིན། ཤེས་ཡོན་གལ་ཆེ་ཤོས་བརྩི་གི་ཡིན། ད་ག་ནང་བཞིན་བཀའ་ཤག་སྐབས་14པའི་ཐོག་ནས་ཤེས་ཡོན་གལ་ཆེ་ཤོས་བརྩིས་པའི་ཐོག་ནས་གསལ་བསྒྲགས་བྱས་པ་རེད། འདི་ཐོག་ལ་འབད་བརྩོན་བྱས་བྱས་བྱས་དང་བྱེད་མུས་ཡིན། ད་ཤེས་ཡོན་གལ་ཆེ་ཤོས་དེ་གོང་ས་མཆོག་གིས་གསུངས་པ་དང་མཉམ་དུ་རྒྱ་ཆེ་ས་ནས་གཟིགས་པ་ཡིན་ན་ཡང་ཤེས་ཡོན་གལ་ཆེན་པོ་ཞེ་དྲག་རེད། དཔེར་ན་ཆ་བཞག་པ་ཡིན་ན་ང་ཚོའི་ཕ་མ་ཚོ་ཡིན་པ་ཡིན་ན་ཡང་ཤེས་ཡོན་ཟེར་ཡོང་དུས་སྐབས་ལ་ཨ་ནི་ད་ལྟ་ཟེར་གྱི་འདུག་བ། ཡང་སློབ་སྤྱི་དང་འགའ་ཤས་ཟེར་གྱི་འདུག་ད་ཕ་མ་ཚོ་ཡོང་གི་རེད་ས། སྤུ་གུ་ད་ལོ་རེ་རེ་སྤུ་གུ་ལོ་གསར་རྗེས་ལ་སྤུ་གུ་བཅོལ་ག་འགྲོ་དགོས་རེད་སློབ་གྲྭ་ལ། མོ་ཊ་རྫིག་པོ་ཞེ་པོ་ཁྲིད་ལས་རྔན་པ་ཏག་ཏག་བླུགས། ཀམ་པ་ལི་གསར་པ་བྱས། སྒམ་གས་གསར་པ་བྱས། ཨ་ནི་སྤུ་གུ་བཅོལ་བཞག་གི་རེད། ཟླ་བ་9རྗེས་ལ་ཡང་གུང་སེང་དགུན་ཁ་གུང་སེང་ཆགས་ཁ་ལ་ཁ་ཡང་མོ་ཊ་རྫིག་པོ་ཞིག་ཁྲིད་ཡོང་། རྔན་པ་ཚོ་ཁྲིད་ཡོང་། སློབ་གྲྭ་ལེན་ག་ཡོང་གི་རེད་ཟེར་གྱི་འདུག་ཟླ་བ་9སྤུ་གུ་དེ་བཟོ་གྲྭ་ལ་བཅོལ་བཞག་པ་ནང་བཞིན་བཅོལ་བཞག་ཨ་ནི་ཁོ་གོ་ཡ་ཚོར་ཡ་མེད་པ་ཆགས། ད་ཁོ་ཅ་ལག་ཡིན་པ་ནི་བཟོ་གྲྭ་ལ་ཕྱིན་གྱི་གཅིག་བཟོ་ལྟ་བཟོ་ཡ་ཡོད་རེད་བ་ད། ད་ཡིན་སྤུ་གུ་ཡིན་དུས་སྐབས་ལ་སྤུ་གུ་ལ་ཕ་མ་གི་བརྩེ་བ་དང་ཕ་མ་གི་དོ་སྣང་དང་ཕ་མ་གི་འབྲེལ་བ་དེ་མེད་པ་ཡིན་པ་ཡིན་ན། རང་བཞིན་གྱི་སྤུ་གུ་སེམས་ཤུགས་ཆག་པ་ཡོང་སྲིད་ཀྱི་རེད། སྤུ་གུ་འཐོམ་པ་ཡོང་སྲིད་ཀྱི་རེད། སྤུ་གུ་ཁོ་རང་སེམས་པ་སྐྱོ་བའི་ཉིན་མོ་ཡོང་སྲིད་ཀྱི་རེད། དགའ་བའི་ཉིན་མོ་ཡོང་སྲིད་ཀྱི་རེད། འདི་གས་ཚང་མ་ཕ་མ་མཉམ་དུ་བཀའ་མོལ་གནང་བའི་ཐོག་ནས། ཨ་ནི་ཁོ་སོ་སོ་སྤུ་གུ་ལ་ཡར་རྒྱས་འགྲོ་ཡ་གི་གཞི་ཅིག་ཡོང་གི་རེད་བ། དེ་ཡིན་དུས་གང་ལྟར་བཀའ་ཤག་ཐོག་ནས་ཤེས་ཡོན་གལ་ཆེན་པོ་ཆེ་ཤོས་ཡིན་ཟེར་བྱས་རྒྱ་ཆེ་ས་ནས་གཟིགས་པ་ཡིན་ན་ཡང་། དཔེར་ན། ང་ཚོའི་སྤུ་གུ་ཚོ་སློབ་སྦྱོང་ད་བཟོ་གྲྭ་ལ་བཅོལ་བཞག་པ་གཅིག་པོ་མིན་པ་བྱས་སློབ་སྦྱོང་བྱས་ཏེ་འཚོ་བ་སྐྱེལ་ཡ་གཅིག་པོ་དོན་དག་བྱེད་ཀྱི་ཡོད་མ་རེད་བ། རྩ་དོན་རྩོད་ཡ་དོན་དག་བྱེད་ཀྱི་ཡོད་རེད་བ། མ་འོངས་པའི་སོན་རྩ་མ་འོངས་རྩ་དོན་རྩོད་མཁན་སློབ་ཕྲུག་ཚོ་སྤུ་གུ་ཚོ་ཡིན་དུས་སྐབས་ལ་ད་ལྟ་རང་ནས་ཆུང་དུས་སྐབས་ནས་ཁོ་བཟོ་ལྟ་བཟོས་བྱས། ཡག་པོ་བཟོས་མ་ཐུབ་པ་ཡིན་ན་མ་འོངས་པ་ལ་ནི་ཡང་ང་ཚོའི་མ་འོངས་འགོ་ཁྲིད་སྤུས་དག་ག་ཡོང་མ་རེད་བ། འགོ་ཁྲིད་སྤུས་དག་ག་ཡོང་དགོས་པ་དེ་ཤིན་ཏུ་གལ་ཆེན་པོ་ཞིག་རེད། དཔེར་ན་ད་ངས་ཐེངས་འགའ་ཞིག་ཞུས་མྱོང་། རྣམ་པ་ཚོ་གསན་ཡོད་ཀྱི་རེད། ད་རྒྱ་ནག་མཉམ་དུ་ང་ཚོ་རྩ་དོན་རྩོད་དགོས་ཀྱི་བདེན་པ་ང་ཚོ་ལ་ཡོད་རེད། ཐུག་ས་དེ་རྒྱ་ནག་རེད། ད་རྒྱ་ནག་གི་མི་འབོར་དང་བོད་པའི་མི་འབོར་གཟིགས་པ་ཡིན་ན། ང་ཚོ་བོད་པའི་མི་འབོར་ག་ཚོད་རེད། ས་ཡ་6རེད། རྒྱ་ནག་མི་འབོར་ག་ཚོད་རེད། ཐེར་འབུམ་1དང་ས་ཡ་300རེད། རྒྱ་རིགས་རང་ཧན་མི་རིགས་རང་ཐེར་འབུམ་1དང་ས་ཡ་200། ས་ཡ་གང་ལྟར་མང་ལྟར་1200རེད། བོད་པའི་མི་འབོར་ས་ཡ་6རེད། བརྒྱ་ཆ་ལ་བགོས་པ་ནི་ག་ཚོད་རེད། ང་ཚོ་བརྒྱ་ཆ་ཕྱེད་ཀ་རེད། རྒྱ་རིགས་བརྒྱ་ཆ་99དང་ཕྱེད་ཀ་རེད། གྲངས་ཀ་ལ་བགོས་པ་ནི་བོད་པ་རེ་རེ་ལ་རྒྱ་མི་199ཡོད་རེད། དེ་ཡིན་དུས་ས་ཡ་6ཡོད་པའི་བོད་མི་ཚོ་གི་ནུས་པ་ཆ་ཚང་སྤུངས་དགོས་ཀྱི་ཡོད་པ་ཡིན་ན་ག་ནས་སྤུངས་ཀྱི་ཡིན་པ་ད། ཤུགས་ཐོག་ནས་སྤུངས་ཡ་མི་འདུག་བ། མི་རེ་རེ་199ཁ་གཏད་བཅག་ག་འགྲོ་དགོས་རེད་བ་ད། ད་ཤེས་ཡོན་རང་ཐོག་ནས་ང་ཚོ་ནུས་སྟོབས་ཡོད་པ་ཐམས་ཅད་ཤེས་ཡོན་ཐོག་ནས་བྱས་པ་ཡིན་པ་ཡིན་ན། ཏན་ཏན་རང་གདོང་ལེན་བྱེད་ཐུབ་ཀྱི་རེད། ང་ཚོ་ཡིན་ན་བདེན་པ་རྩོད་ཐུབ་ཀྱི་རེད། ད་ག་ནང་བཞིན་བཙན་བྱོལ་ལ་འབུམ་གཅིག་དང་ཕྱེད་ཀ་ཡོད་རེད་བོད་མི། ད་ཡང་བརྒྱ་ཆ་ལ་བགོས་པ་ཡིན་པ་ཡིན་ན། རྒྱ་ནག་དང་ང་ཚོ་བཙན་བྱོལ་ལ་བགོས་པ་ཡིན་ན། གྲངས་ཀ་ལ་བགོས་པ་ཡིན་ན། བཙན་བྱོལ་ཡོད་བོད་མི་རེ་རེ་ལ་རྒྱ་མི་སྟོང་ཕྲག་བརྒྱད་བརྒྱད་ཡོད་རེད་ད། ད་བཙན་བྱོལ་ཡོད་པའི་བོད་མི་འབུམ་གཅིག་དང་ཕྱེད་ཀ་གི་ནུས་པ་ཆ་ཚང་སྤུངས་བྱས་ནུས་པ་ཆ་ཚང་བཏོན་ཐུབ་པ་ལ་ཤེས་ཡོན་སྒང་ལ་མ་རྩ་བླུགས་པའི་ཐོག་ནས་བཏོན་བྱས་སྟོང་ཕྲག་བརྒྱད་བརྒྱད་གདོང་ལེན་བྱས་བྱས་ཁ་གཏད་བཅག་ག་འགྲོ་དགོས་རེད་མ་གཏོགས་གཅིག་པས། གཞན་ཐབས་ཤེས་འདུག་བས། དེ་སོང་ཙང་ཤེས་ཡོན་གལ་ཆེན་པོ་རེད། གང་ཟེར་ན་ང་ཚོ་རྩ་དོན་རྩོད་དགོས་དགོས་རེད། རྩོད་པ་ལ། བདེན་པ་ང་ཚོ་ལ་ཡོད་རེད། ལོ་རྒྱུས་ཐོག་ནས་བོད་རང་བཙན་ཡིན་པ། ད་ལྟ་ཡིན་ནའི་ཡང་རྒྱ་ནག་གི་བཙན་བཟུང་འོག་ལ། རིག་གཞུང་རྩ་མེད། ཁོར་ཡུག་གཏོར་བཤིག་དཔལ་འབྱོར་དབྱེ་འབྱེད། སྤྱི་ཚོགས་དབྱེ་འབྱེད་བྱེད་ཀྱི་ཡོད་པ་ང་ཚོས་ཤེས་ཀྱི་ཡོད་རེད། འཛམ་གླིང་གིས་ངོས་ལེན་བྱེད་ཀྱི་ཡོད་རེད། འཛམ་གླིང་གིས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ཡིན་ནའི་ཡང་ང་རང་ཚོ་ཐོག་ནས་མར་ཐོན་ཐུབ་པ་བྱེད་དགོས་ཀྱི་ཡོད་རེད་པ། ད་ད་ཡིན་ངས་གྲངས་ཀ་དང་བརྒྱ་ཆ་སྐོར་ཡོང་དུས་སྒང་ལ་ཨོ་ད་དེ་ཁག་ལས་ཁག་སེ་རེད་ཤག་སྒོམ་ངན་རེ་གཉིས་ཡོང་མདོག་ཁ་པོ་རེད། འདི་འདྲ་རང་མ་རེད། ཉེ་བའི་ལོ་རྒྱུས་ནས་གཟིགས་པ་ཡིན་པ་ཡིན་ན། མི་རིགས་ང་ཚོ་ནང་བཞིན་གྲངས་ཀ་ཡོད་མཁན་ཚོ་གིས་ལོ་50 60་ནང་ལ་རྒྱལ་ཁབ་འགྱུར་བ་བཏང་བཞག་པ། མི་རིགས་འགྱུར་བ་བཏང་བཞག་པ་ཡོད་རེད། དཔེར་ན་ཆ་བཞག་པ་ཡིན་པ་ཡིན་ན་ཇིའུ་ཤི་མི་འབོར་བརྩི་ཡ་ལ། ཨི་ཟི་རེལ་ལ་ས་ཡ་6་བརྩི་གི་ཡོད་རེད། ཕྱི་འཛམ་གླིང་ཡོངས་ལ་ས་ཡ་5་བརྩི་གི་ས་ཡ་12་བརྩི་གི་ཡོད་རེད། ད་ལྟ་བར་དུ་ནོ་བེལ་གཟེངས་རྟགས། ནོ་བེལ་ཞི་བདེ་གཟེངས་རྟགས་གཅིག་རེད། འདི་དང་མཉམ་དུ་ནོ་བེལ་གཟེངས་རྟགས་ཨང་རྩིས་ཐོག་ནས་ཚན་རིག་ཐོག་ནས་འདི་འདྲའི་ནོ་བེལ་གཟེངས་རྟགས་མང་པོ་ཡོད་རེད། ད་ལྟ་བར་དུ་ནོ་བེལ་གཟེངས་རྟགས་གནང་བཞག་པ་850་ང་གྲངས་ཤིག་བྱུང་བཞག་ཟླ་ཉིན་ལོ་བར་དུ་རེད་ད་ལ། ད་ཇིའུ་ཤི་མི་འབོར་བརྩིས་པ་ཡིན་པ་ཡིན་ན། འཛམ་གླིང་ནང་ལ་ད་ས་ཡ་12་ལྷག་ཟིན་དུས་སྐབས་ལ་འཛམ་གླིང་ནང་ལ་བརྒྱ་ཆ་1་དུམ་བུ་10་ལ་བཏང་བའི་གཉིས་དེ་རེད་ཤག་ཚེག་གཉིས་དེ་རེད་ད། མི་འབོར་བརྩིས་པ་ཡིན་ན། ད་ཡིན་ནའི་ཡང་ནོ་བེལ་གཟེངས་རྟགས་850་ང་གྲངས་གནང་བ་ནང་ནས་བརྒྱ་ཆ་20་ཇིའུ་ཤི་མི་གིས་ལེན་ཡོད་རེད་ད། ག་འདྲས་ཡོང་སྲིད་ཀྱི་རེད་ད། ཚེག་གཉིས་མི་འབོར་བྱེད་མཁན་གྱིས་ནོ་བེལ་གཟེངས་རྟགས་བརྒྱ་ཆ་20་ལེན་ཐུབ་པ་བྱུང་ཡོད་རེད། ག་འདྲས་ལེན་ཐུབ་པ་རེད། ཇིའུ་ཤི་མི་རིགས་ནང་ལ་ཤེས་ཡོན་དེ་གལ་ཆེ་ཤོས་བརྩི་བའི་ཐོག་ནས་ཆགས་བསྡད་ཡོད་རེད། ཇིའུ་ཤི་མི་འབོར་ཤེས་སོ་ཡོད་རེད། ཁོང་ཚོ་ཕ་མ་ཚོ་གིས། ཕ་མ་ཕར་ཚུར་ཐུག་པའི་སྐབས་ལ། ངའི་སྤུ་གུ་གསུམ་གཉིས་གསུམ་ཡོད་པ་ནི་གཅིག་ཨེམ་ཆི་མེད་ན་ཕ་མ་ངོ་ཚ་གི་འདུག་ཟེར་གྱི་ཡོད་རེད་ད། གཅིག་ཨིན་ཇི་ནེར་མེད་ན་གཅིག་ཁྲིམས་རྩོད་པ་མེད་ན་ངོ་ཚ་གི་འདུག་ཟེར་བ། བུ་གསུམ་ཡོད་ན་གཅིག་རབ་ཏུ་བྱུང་ན་ཨེམ་ཆི། གཉིས་པ་དེ་ཁྲིམས་རྩོད་པ། གསུམ་པ་དེ་དངུལ་ཁང་ལས་ཀ་བྱེད་མཁན་ཡོད་མེད་ན་དགེ་རྒན། འདི་འདྲས་ཞིག་ཡོད་ན་ཕ་མ་སྤོབས་པ་བྱེད་ཀྱི་འདུག་ཟེར་བ་རེད། ནིའུ་ཡོག་ལ་ཕེབས་པ་ཡིན་ན་ཨེམ་ཆི་གསུམ་བཞི་ཐུག་པ་ཡིན་ན་ཨེམ་ཆི་གཅིག་ཇིའུ་ཤི་རེད་ཟེར་བ་རེད་ད། ཧར་ཝར་མཐོ་སློབ་གཙོས་པའི་སྙན་གྲགས་ཆེ་བའི་སློབ་གྲྭ་ནང་ལ་དགེ་རྒན་བརྒྱ་ཆ་25 30་ཇིའུ་ཤི་རེད་ཟེར་གྱི་ཡོད་རེད། ཨ་རི་ནང་ལ་དངུལ་ཁང་ཆེ་རིགས་ཆེ་སའི་ནང་ལ་ལས་བྱེད་གཏེར་དཔོན་བརྒྱ་ཆ་20 30་ཇིའུ་ཤི་རེད་ཟེར་གྱི་ཡོད་རེད། ད་ཨིན་ཇིའི་མུ་བི་ཨིན་ཇི་གློག་བརྙན་གཟིགས་མཁན་མང་པོ་ཡོད་རེད། ཧོ་ལི་ཝུཌ་གློག་བརྙན་ང་ཚོ་ཚང་མ་དགའ་བོ་ཡོད་རེད་བ་ལ། གློག་བརྙན་གཟིགས་དང་མཐའ་མ་དེ་ལ་གློག་བརྙན་བཟོ་མཁན་མིང་ཐོན་ཡོང་གི་འདུག་འདི་ནང་ལ་ཇིའུ་ཤི་མི་བརྒྱ་ཆ་15 20་ཡོད་པ་ཐག་ཆོད་ཚར་བ་རེད། ད་ག་འདྲས་ཡོང་སྲིད་ཀྱི་རེད། འཛམ་གླིང་ནས་བརྒྱ་ཆ་2་མི་འབོར་མེད་མཁན་གཅིག་གིས། འཛམ་གླིང་གི་དཔལ་འབྱོར་རེད། ཤེས་ཡོན་རེད། ག་རེ་ཡིན་པ་ཡིན་ནའི་ཡང་སྨན་པ་ཡན་ཆད་བརྒྱ་ཆ་20་འཇུས་ག་འདྲས་ཐུབ་ཀྱི་ཡོད་རེད། ཤེས་ཡོན་ལ་མ་རྩ་བླུགས་ཙང་། ཁོ་རང་ཚོ་ལུང་པ་ཤོར་ཚེ་ལོ་2000་ལྷག་ཕྱི་ལོགས་བསྡད་དགོས་བྱུང་བ་རེད། ཡིན་ན་རྡོག་སྒྲིག་བྱས་རྡོག་རྩ་གཅིག་སྒྲིལ་བྱས་བྱས་ཤེས་ཡོན་ལ་འབད་བརྩོན་བྱས་ཤེས་ཡོན་ལ་མ་རྩ་བླུགས་བྱས་ཐོན་ཐུབ་རེད་བ། ད་ག་ནང་བཞིན་སུའུ་ཙི་ལན། ཚང་མས་མཁྱེན་གྱི་ཡོད་རེད། སུའུ་ཙི་ལན་ལས་འཛམ་གླིང་སྐྱིད་པ་ཡོད་མ་རེད། སུའུ་ཙི་ལན་ལ་དངུལ་ཁང་ཡོད་རེད། སུའུ་ཙི་ལན་གྱི་གསེར་དེ་སྤུས་དག་ཤོས་རེད། སུའུ་ཙི་ལན་ཡར་ཐོན་ཅན་གྱི་རྒྱལ་ཁབ་རེད་ཟེར་གྱི་ཡོད་རེད། 1920 30་ལ་སུའུ་ཙི་ལན་ཟེར་མཁན་དེ་ཞིང་པ་རེད། ཞིང་འབྲོག་གི་ས་ཆ་རེད། དཔལ་འབྱོར་ཞེ་དྲག་གང་ཡོད་མ་རེད། ཡིན་ན་ཡང་ཤེས་ཡོན་ལ་མ་རྩ་བླུགས་བྱས་ཁོ་རང་ཚོ་གི་ཐབས་ཇུས་ཐོག་པའི་ཐོག་ནས་རྒྱལ་ཁབ་དེ་དངུལ་ཁང་གཙོས་པའི་ཁོ་རང་ཚོང་རྒྱབ་སྟངས་ཀྱི་ཐབས་ཇུས་ཐོག་ནས་ཨ་ནི་འཛམ་གླིང་ནང་ལ་ཕྱུག་ཤོས་ཆགས་བསྡད་པ་རེད། ད་ག་ནང་བཞིན་སིང་ག་པོར། ད་ཉེ་ཆར་སིང་ག་པོར་གྱི་སྲིད་འཛིན་ཟུར་པ་ལི་ཁུའན་ཡུ་ཁོ་རང་གྲོངས་སོང་བ། སྙན་གྲགས་ཆེན་པོ་ཞེ་དྲག་རེད། ཡང་མི་འབོར་གྱི་ས་ཡ་6་ལས་7་ལས་ཡོད་མ་རེད། ང་ཚོ་ལས་མི་འབོར་ས་ཡ་1་ཙམ་མང་ང་ཡིན་འགྲོ། ཨ་ནི་ཡང་སིང་ག་པོར་གྲོང་ཁྱེར་ཁོ་རང་བརྩིས་པ་ཡིན་པ་ཡིན་ན་ས་ཆ་ཆུང་ཆུང་ཅིག་ལས་ཡོད་མ་རེད་ད། རྒྱ་གར་གྱི་རྒྱལ་ས་ལྡི་ལི་དང་ཕར་བཞག་རྒྱལ་ས་ཆུང་ཆུང་ཅིག་ལས་ཆེ་ཆུང་བརྩིས་པ་ཡིན་ན་ཆུང་གི་རེད་ད། ཨ་ནི་ཁོ་རང་ཚོ་སིང་ག་པོར་དུ་1965་ལོ་ལ། ང་ཚོ་བོད་རང་བཙན་59་ལོ་ལ་ཤོར་རེད་བ། ལོ་6་རྗེས་ལ་མ་ལེ་ཤི་ཡ་ནས་ཕུད་པ་རེད་ཟེར་གྱི་ཡོད་རེད། མ་ལེ་ཤི་ཡ་ནས་བུད་པ་རེད་ཟེར་གྱི་ཡོད་རེད། མ་ལེ་ཤི་ཡ་ནས་ཐོན་པ་རེད་ཟེར་གྱི་རྩོད་གཞི་ཡོད་རེད། དེ་དུས་ཀ་ལི་ཏེང་ཝེ་ཁོ་རང་ག་ས་ལི་ཀོན་ཡུ་ཁོ་རང་ཡིན་ན་ཡང་མ་ལེ་ཤི་ཡ་ནས་ང་ཚོ་ལ་མ་ཕུད་རོགས་བྱེད། ང་ཚོ་མ་ལེ་ཤི་ཡ་མཉམ་དུ་ཉར་རོགས་བྱེད་ཟེར་བ་རེད། ད་ཁོ་རང་གིས་མ་རེད། མ་ལེ་ཤི་ཡ་གིས་བདག་པོ་མ་བྱས་བྱས་ཟུར་ལ་བཞག་བཞག་པ་རེད། མཚོ་ཡི་དཀྱིལ་ལ་ཨ་ནི་ཁོ་རང་ས་ཆ་ཆུང་ཆུང་བྱས། ཨ་ནི་ཞིང་པ་བྱེད་མཁན་གཅིག་དང་ཉ་ཚོང་ ཉ་གི་འཚོ་བ་སྐྱེལ་བསྡད་ན་ཉ་བཙོང་འཚོ་བ་སྐྱེལ་བསྡད་ན་མ་གཏོགས་དཔལ་འབྱོར་དེ་འདྲ་ཞིག་ལ་ཡོད་མ་རེད། 1965་ནས་བྱས་བྱས་ད་ལན་2015། ལོ་50་ནང་ལ་སིང་ག་པོར་འཛམ་གླིང་ནང་ནས་ཡར་ཐོན་ཅན་རྒྱལ་ཁབ་དཔལ་འབྱོར་བསྡུར་བ་ཡིན་ན་དཔལ་འབྱོར་ནང་ནས་ཡར་ཐོན་ཅན་རྒྱལ་ཁབ་བརྒྱད་པ་ནང་ཆགས་བསྡད་ག་འདྲ་ཆགས་པ་རེད། ཡང་གཟིགས་གནང་དང་། ཤེས་ཡོན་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 ལ་མ་རྩ་བླུགས་བྱས། བོད་རང་བཙན་ང་ཚོ་ཤོར་ང་ཚོའི་རྗེས་ལ་རེད་ད། ང་ཚོ་བཙན་བྱོལ་སླེབས་པའི་རྗེས་ལ་རེད་ད། ཁོ་རང་ཚོ་ལུང་པ་སོ་སོ་རག་བཞག་པ། འདི་སོང་ཙང་ཤེས་ཡོན་ལ་མ་རྩ་བླུགས་པ་ནི་ཤེས་ཡོན་ལ་འབད་བརྩོན་བྱས་པ་གྲུབ་འབྲས་ཐོན་ཡ་ཡོད་པ་གསལ་པོ་ཞེ་དྲག་རེད་ཆེ་ས་ནས། ད་ང་ཚོ་རྩ་དོན་རྩོད་མཁན་གྱི་སྒྲིག་འཛུགས་ཤིག་ཡིན་ཙང་རྩ་དོན་རྩོད་མཁན་གྱི་མི་མང་ཅིག་ཡིན་ཙང་། མ་འོངས་སོན་རྩ་དེ་མཆོག་ཏུ་གྱུར་པ་གོང་ས་མཆོག་གསུངས་པ་ནང་བཞིན་རེད། འདབ་གཤོག་གཉིས་ལྡན། སྲོལ་རྒྱུན་གྱི་ལམ་ལུགས་མཆོག་ཏུ་གྱུར་པའི་ཐོག་དེང་དུས་ཀྱི་ཤེས་ཡོན་ཡོད་ངེས་ཅིག་དགོས་ཀྱི་ཡོད། འདི་ནང་ནས་གོང་ས་མཆོག་ག་རེ་གསུངས་ཡོད་རེད་ཟེར་ན། ང་ཚོའི་སྤུ་གུ་ཚོ་ལྡུམ་ར་ནང་གི་མེ་ཏོག་ནང་བཞིན་མེད་ད། རི་ནང་བཞིན་ནགས་གསེང་གི་རི་ནང་བཞིན་གྱི་མེ་ཏོག་དེ་ཡིན་ད། དེ་འདྲ་ཞིག་དགོས་ཀྱི་ཡོད། ལྡུམ་ར་གི་མེ་ཏོག་ག་རེ་ལྟ་དུས་སྙིང་རྗེ་བོ་ཡོད་རེད་དེ། ཡིན་ནའི་སོན་བཏབ་དགོས་ཀྱི་རེད། ལུད་བླུག་དགོས་ཀྱི་རེད། ཆུ་བླུག་དགོས་ཀྱི་རེད། ནས་ཞེ་དྲག་བླུག་མ་ཟླ་བ་མ་རྒྱག་ན་མེ་ཏོག་དེ་ཤར་ཡ་ཡོད་མ་རེད། རི་གི་མེ་ཏོག་དེ་ག་འདྲ་ཡོད་རེད་ཟེར་ན། ལྷགས་པ་བརྒྱབ་རུང་གངས་བརྒྱབ་རུང་རླུང་འཚུབ་བརྒྱབ་རུང་ཆར་པ་བརྒྱབ་རུང་རི་གི་མེ་ཏོག་ལངས་བསྡད་ཀྱི་ཡོད། ང་ཚོའི་སྤུ་གུ་ཚོ་རི་གི་མེ་ཏོག་ནང་བཞིན་ཐོན་དགོས་ཀྱི་ཡོད་ད་ཅེས་གསུངས་ཡོད་རེད། ད་ང་རང་ཚོ་དྲི་བ་གནང་དང་། དྲི་བ་བཀོད་གནང་དང་། ང་ཚོའི་སྤུ་གུ་ཚོ་ཕ་མ་ཚོ་གིས་རི་གི་མེ་ཏོག་ནང་བཞིན་བྱས་བྱས་བཟོས་ཡོང་གི་ཡོད་དོ། ལྡུམ་ར་ནང་གི་མེ་ཏོག་ནང་བཞིན་བཟོས་ཡོང་གི་ཡོད་དོ། ཡང་མིན་ན་ཁང་པའི་རྒྱབ་འདུག་སྐྱེས་བཞག་པའི་མེ་ཏོག་ནང་བཞིན་བཟོས་ཡོང་གི་ཡོད་ལ། ད་སོ་སོ་སོ་དྲི་བ་དེ་བཀོད་དགོས་ཀྱི་རེད་བ། གང་ཚེ་ཚང་མ་ལ་ང་ཚོ་ཚང་མ་ལ་འགན་འདི་ཡོད་རེད། ད་དེ་ནས་ད་ལྟ་ཤེས་རིག་བཀའ་བློན་མཆོག་ནས་རྐང་པ་བཞི་ཅོག་ཙེ་ལ་རྐང་པ་བཞི། ཨ་ནི་ད་ཁོ་རྟ་ཡིན་ནའི་ཡང་རྐང་པ་བཞི་བྱེད་མཁན་ཞིག་དགོས་རེད་གསུངས་སོང་། ངས་གཅིག་སྣོན་པ་རྒྱག་ན་བསམ་སོང་། ལྔ། ཤེས་ཡོན་ཡར་རྒྱས་འགྲོ་བ་ལ་མཛུ་གུ་ལྔ་ནང་བཞིན་ལྔ་ཀ་ལ་འགན་ཡོད་རེད། གཅིག་དེ་ག་རེ་རེད་ཟེར་ན་བོད་མི་སྒྲིག་འཛུགས་དེ་རེད། མཐུན་རྐྱེན་བསྐྲུན་ཡ་རེད། ང་ཚོའི་འགན་དེ་མཐུན་རྐྱེན་བསྐྲུན་ཡ་དེ་རེད། ང་ཚོའི་འགན་མཐུན་རྐྱེན་བསྐྲུན་ཡ་མ་གཏོགས་གཅིག་པུ་སློབ་གསོ་རྒྱག་ཡ་དེ་རེད། མཐུན་རྐྱེན་བསྐྲུན་འདི་ལས་ལྷག་ཉིན་རེ་ཉིན་རེ་སྤུ་གུ་ག་རེ་ཆགས་དང་མ་ཆགས། སློབ་གྲྭ་ནང་ག་རེ་ཆགས། ནང་ནང་ག་རེ་ཆགས་ཡ་དེ་ང་ཚོ་ཉིན་རེ་ཉིན་རེ་བསྐྲུན་ཐུབ་ཀྱི་མ་རེད་ད། བསྐྲུན་ཐུབ་ཀྱི་རེད་པས་ལ། རྣམ་པ་ཚོ་ཤེས་རིག་བཀའ་བློན་ནང་རེ་རེ་སློབ་གྲྭ་རེ་རེ་སླེབས་ཕེབས་བྱས་གནང་གི་འདུག་རྣམ་པ་ཚོ་རང་སྦྱོང་གནང་གི་འདུག་གནང་གི་མི་འདུག་གཟིགས་ཐུབ་ཀྱི་རེད། ཐུབ་ཀྱི་མ་རེད་བ། སྒྲིག་འཛུགས་ཀྱི་འགན་དེ་ག་རེ་མཐུན་རྐྱེན་བསྐྲུན་ཡ་དེ་ད་ལྟ་ཤེས་རིག་བཀའ་བློན་གསུངས་པ་ནང་བཞིན་རེད། ད་ཤེས་ཡོན་དེ་གལ་ཆེ་ཤོས་ཡིན་ཟེར་ཡོང་དུས་སྐབས་ལ་ང་ཚོས་ཀྱི་མཐུན་རྐྱེན་བསྐྲུན་ཡ་ཡོང་དུས་སྐབས་ལ་ཨ་རི་ནས་ས་ཡ་ཌོ་ལར་2་རག་པ་དང་ཤེས་ཡོན་ལ་བཏང་། ད་ཉེ་ཆར་རྫོགས་འགྲོ་གི་འདུག་ཞེས་གསུང་གི་འདུག་ཨ་ནི་ཁེ་ན་ཌ་ཅིག་ཐབས་ཤེས་བྱས་ཤིང་ཡང་ཁེ་ན་ཌ་ཌོ་ལར་ས་ཡ་2་བཏང་བྱས་2017་བར་དུ་མཐུན་རྐྱེན་ཐོག་ནས་དཔལ་འབྱོར་ཐོག་ནས་ཤེས་རིག་ལས་ཁུངས་ཐོག་ནས་ག་རེ་གནང་དགོས་ཡ་ཡིན་པའི་གནང་དགོས་རེད། ང་ཚོ་ཞིབ་འཇུག་བྱས་བྱས་དགེ་རྒན་དང་ལས་བྱེད་84%་ལ་ཟབ་སྦྱོང་མ་རག་པ་བྱུང་བཞག་ལོ་ལྔ་དྲུག་ནང་ལ། ད་ཡོང་རྒྱུ་ཟླ་བ་18་ནས་ཟླ་བ་24་ནང་ལ་དགེ་རྒན་ལས་བྱེད་ཡོངས་རྫོགས་ལ་ཟབ་སྦྱོང་ག་རེ་དགོས་ཀྱི་ཡོད་པ་དེ་སྤྲད་ཀྱི་ཡིན། ད་ནི་སློབ་གྲྭ་ནང་ལ་ག་རེ་དགོས་ཀྱི་ཡོད་པ་ཡིན་ན་མཐུན་རྐྱེན་ག་རེ་དགོས་ཀྱི་སི་མཱར་ཊི་ཀི་ལཱ་སི་དགོས་ཀྱི་ཡོད་པ་ཡིན་ན་ཀམ་པུ་ཊར་གོང་ཆེན་པོ་ཡོད་རེད། དེ་མར་གནང་ཤོག་ཀམ་པུ་ཊར་དགོས་ཀྱི་ཡོད་ནའི་གནང་ཤོག་མཐུན་རྐྱེན་ག་རེ་དགོས་ན་གནང་དགོས་རེད། ད་འཛིན་སྐྱོང་གི་འགན་དེ་སྒྲུབ་ཀྱི་ཡོད་བསམ་གྱི་ཡོད་རེད་ད། བབས་ས་དེ་ཡང་དངུལ་བབས་བསྡད་ཡོད་རེད་བ། མཚམས་མཚམས་ང་གང་ས་སྲིད་སྐྱོང་བྱས་བྱས་མིང་ལྟ་ཡོང་དུས་སྒང་ལ་སྲིད་སྐྱོང་མཁན་བཟོ་འདྲ་ཞིག་ཡོད་རེད། མཚམས་མཚམས་ཡང་དངུལ་ཐབས་ཤེས་བྱེད་མཁན་བཟོ་འདྲ་ཞིག་འདུག་ལགས་འོང་། དངུལ་སྐྱོང་བཟོ་འདྲ་ཞིག་འདུག་ག་བ་ཡིན་ནའི་སྐྱོང་ག་འགྲོ་འོང་དེ་བྱོས་ཡོད་རེད་བ། དེ་ཡིན་ནའི་མཐུན་རྐྱེན་ཐོག་ནས་ཤེས་རིག་ལས་ཁུངས་ཐོག་ནས་2017་བར་དུ་གསུངས་པ་ནང་བཞིན་འདི་རྗེས་སུ་ཐབས་ཤེས་བྱས་རེད། ངས་ཡོང་གི་རེད་བསམ་གྱི་འདུག་འཛིན་སྐྱོང་ཐོག་ནས། ད་དེ་ནས་གཉིས་པ་མཛུ་གུ་གཉིས་པ་དེ་སུ་རེད་ཟེར་ན་སློབ་སྤྱི་དང་ལས་བྱེད་ཀྱི་འགན་རེད། སློབ་གྲྭ་ནང་ལ་སྒྲིག་འཛུགས། མཐུན་རྐྱེན་ཡོད་བཞག་པ་དེ་ཀློག་དེབ་ཡིན་ནའི་རེད། བྲིས་དེབ་ཡིན་ནའི་རེད། སྨྱུ་གུ་ཡིན་ནའི་རེད། སྒྲིག་འཛུགས་ཡིན་ནའི་རེད། ལག་བསྟར་བྱས་བྱས་ཉིན་རེ་ཉིན་རེ་ལག་བསྟར་གནང་མཁན་དེ་སློབ་སྤྱི་དང་ལས་བྱེད་ཚོ་རེད། གསུམ་པ་དེ་སུ་རེད། དགེ་རྒན་ཚོ། དགེ་རྒན་ཚོ་གི་འགན་དམིགས་བསལ་ཡོད་རེད། འཛིན་གྲྭའི་སྒོ་འདུག་སེ་བརྒྱབ། སྒེའུ་ཁུང་བརྒྱབ་བྱས་ད་སྤུ་གུ་ཚོ་དེ་ལྟ་དུས་ཁ་ལ་ལོ་བཞི་ལྔ་ཅིག་ལས་མི་འདུག་ལོ་10་15་ཅིག་ལས་མི་འདུག་ངས་ག་རེ་བྱས་བྱས་རེད་ཁོ་ཚོ་ཧ་གོ་གི་མ་རེད་བསམ་བྱས་བྱས་པ་ཡིན་ན་འགྲིག་གི་མ་རེད་ཟེར་ངས་ཕ་མ་ལ་ཞུས་བསྡད་ཀྱི་ཡོད། དགེ་རྒན་ཚོ་ལོ་དགེ་རྒན་གྱི་ཟབ་སྦྱོང་མང་པོ་ལ་ངས་ཞུས་བསྡད་པ་ཡིན། ཁ་ཨིན་ཇི་བཤད་སྲོལ་ཞིག་ཡོད་རེད། Good teachers are costly, but bad teachers cost more. Good teachers དགེ་རྒན་ཡག་པོ་ལ་གོང་ཆེན་པོ་ཡོད་རེད། གང་ཚོ་ཕོགས་མང་སྤྲད་དགོས་ཀྱི་ཡོད་རེད་བ། ཡིན་ནའི་དགེ་རྒན་སྡུག་ག་ཚོ་རྒྱལ་ཁབ་ལ་གནོད་སྐྱོན་ཆེ་བྱེད་ཀྱི་རེད། གང་ཟེར་ན་འཛིན་གྲྭ་འདི་སྒོ་བརྒྱབ། སྒེའུ་ཁུང་འདི་སྒོ་བརྒྱབ་མ་བསླབ། སྟངས་འཛིན་ཡག་པོ་མ་བྱས་པ་ནི་སྤུ་གུ་མི་ཚེ་འཕྲོ་བརླག་འགྲོ་གི་རེད། ཨ་ནི་ངས་དགེ་རྒན་ཚོ་ལ་ཡང་ནས་ཡང་ནས་སློབ་སྤྱི་ཚོར་ཞུ་གི་ཡོད། ང་ཡིན་ནའི་སློབ་ཕྲུག་ཅིག་ནས་སླེབས་པ་ཡིན། སློབ་ཕྲུག་སྤུ་གུ་འཛིན་གྲྭ་བདུན་པ་བརྒྱད་པ་དགུ་པ་ཅིག་རེད་ཤག་སྒེའུ་ཁུང་དེ་བརྒྱབ་སྒོ་དེ་བརྒྱབ་ཅིག་ངས་ག་རེ་བྱས་བྱས་བྱས་བསམ་ན་རྩ་བ་ནས་འགྲིག་གི་མ་རེད། ད་ང་ཚོ་སློབ་ཕྲུག་ཅིག་ཟུར་པ་ཅིག་ཡིན་པའི་ཆ་ནས་དགེ་རྒན་ཡག་ག་སུ་ཡིན་སྡུག་ག་སུ་ཡིན་ངས་མི་ཚེ་ནང་བརྗེད་ཀྱི་མི་འདུག་ཟེར་ལབ་ཡིན། དཔེར་ན་ང་ཁ་སང་ག་བ་རེད། ཨོ་རི་ས་རེ་གཅིག་ལ་འགྲོ་ཡོང་དུས་སྒང་ལ་སློབ་ཕྲུག་ཅིག་དྲི་བ་བཀོད་སོང་། ད་དང་ཚོ་སློབ་གྲྭ་ག་བ་ཕྱིན་ནས་ང་སློབ་གྲྭ་ཡོངས་རྫོགས་ཕྱིན་ཚར་བ་རེད། སྤུ་གུ་ཚོ་ལ་སྐད་ཆ་བཤད་དགོས་རེད། དྲི་བ་བཀོད་བྱས་ཅིག་བཤད་བསྡད་དུས་སྒང་ལ་ངས་མཚམས་མཚམས་དྲི་བ་བཀོད་མ་ལབ་ནས་ཏག་ཏག་ཡིན་བསམ་འདུག་དྲི་བ་ཁག་པོ་འདྲ་སླེབས་ཡོང་དུས་སྒང་ལ་རེད། སྤུ་གུ་ཅིག་ང་དྲི་བ་བཀོད་སོང་། ཁྱེད་རང་སློབ་ཚན་དགའ་ཤོས་ག་འདི་ཡིན་པ་ཟེར་ང་ལ། ང་བསམ་བློ་ཞིག་བཏང་བྱས་ལན་རྒྱག་ཁག་པོ་རེ་བྱས་སོང་། གང་ཟེར་ན་དངོས་གནས་བྱས་ན་ངའི་སློབ་ཚན་དགའ་ཤོས་དེ་ཨིན་ཇི་ཡོང་དགོས་མཁན་བཟོ་འདྲ་ཅིག་ཡོད་རེད། གང་ཟེར་ན་ང་འཛིན་གྲྭ་ནས་ཨིན་ཇི་ཡག་ཤོས་གྲངས་བརྩིས་བྱས་དགེ་རྒན་གྱིས་ཡིན་ན་ཡང་ཀློག་དེབ་འདི་ཨ་ནི་ཁྱེད་རང་འཛིན་གྲྭ་བསླབ་པ་ཟེར་གི་རེད། ང་རང་འཛིན་གྲྭ་དགུ་པ་ཡིན་པའི་སྐབས་ལ་འཛིན་གྲྭ་དགུ་པ་ལ་ཀློག་དེབ་ང་བསླབ་ཟེར་གི་རེད། དགེ་རྒན་ཁོ་རང་ཚ་བ་ན་སོ་གཅིག་ན་སོ་ཟེར་བསླབ་ཟེར་གི་རེད་ང་ལ། ད་ཡིན་ནའི་ཡང་འཛིན་གྲྭ་10་པའི་ཡིག་ཚད་བཏང་ཡོང་དུས་སྒང་ལ་ཨིན་ཇི་ང་ཨང་ཀི་སྐྱོ་ཤོས་རག་པ་རེད་ད། ད་དེ་ལབ་ཕོད་མ་སོང་། ང་ཚོ་དེ་ཨིན་ཇི་ཡག་ཤོས་ཡིན་ལབ་ན་འཛིན་གྲྭ་10་པ་ལ་ག་ཚོད་རག་སོང་ལབ་ན་ཕལ་ལྷག་འགྲོ་བྱས་ནས་ཞབས་འདྲེན་ཞུ་ས་རེད་བ། ད་དེ་ནས་བསམ་བློ་ཞིག་བཏང་ཡོང་དུས་སྒང་ལ་ཨང་རྩིས་ལབ་དགོས་མེད་ན་བསམ་སོང་། ཡང་རྒན་དཔལ་ལྡན་ལགས་ཡོད་པའི་སྐབས་ལ་ཨང་རྩིས་ང་ཡག་ཤོས་གྲངས་ཡིན། རྒན་དཔལ་ལྡན་ལགས་ཁྱུ་ཆེ་དགེ་རྒན་ད་མིང་མ་བོས་མ་གོ་བྱས་དགེ་རྒན་ཞིག་ཡོད་རེད། ད་ཐེབས་ཆག་ཞིག་ཁོ་སླེབས་པའི་སྐབས་ལ་ཨང་རྩིས་སྐྱོ་ཤོས་ཆགས་བྱས། ཚན་རིག་ད་ག་རང་རེད། ཇོ་གྷ་ར་ཕི་དགེ་རྒན་སར་པྲ་སཱད་ཡོད་པའི་སྐབས་ཇོ་གྷ་ར་ཕི་ལ་དབྱིངས་གཅིག་ཞུགས་ཡོང་དུས་སྒང་ལ་འཛིན་གྲྭ་ནས་ཡག་ཤོས་རང་བྱས། སང་ཉིན་དགེ་རྒན་ཞིག་སྡུག་ག་ཞིག་སླེབས་ཡོང་དུས་སྒང་ཇོ་གྷ་ར་ཕི་མར་ཟག་ཕྱིན། དེ་སོང་ཙང་ངས་ཞུ་བསྡད་དགོས། དགེ་རྒན་ཡག་ག་དང་སྡུག་ག་སྤུ་གུ་ཆུང་ཆུང་ཡིན་ནའི་ཡང་མི་ཚེ་གཅིག་ལ་བརྗེད་ཀྱི་མ་རེད་ད། ཡག་ག་ལ་བསྔགས་བརྗོད་ཞུ་གི་རེད། སྡུག་ག་འདི་མི་ཚེ་གཅིག་བརྗེད་ཀྱི་མ་རེད། དེ་སོང་ཙང་དགེ་རྒན་ཁྱེད་རང་ཚོ་བསམ་པ་ལ་སྒེའུ་ཁུང་ཅིག་བརྒྱབ་སྒོ་ཅིག་བརྒྱབ་ད་ཕ་མ་མི་འདུག་སུ་གང་མི་འདུག་ངས་ག་རེ་བྱེད་བྱེད་བསམ་རྩ་བ་ནས་འགྲིག་གི་མ་རེད་ཞེས་ངས་ཞུ་བསྡད་ཀྱི་ཡོད། དེ་སོང་ཙང་དགེ་རྒན་ཚོ་དམིགས་བསལ་འགན་རེད། མཛུབ་གུ་གཉིས་པ་དེ་དགེ་རྒན། ཡ་ཁ་ཚ་མཛུབ་གུ་གསུམ་པ་དེ་དགེ་རྒན་དེ་རེད། བཞི་པ་དེ་སློབ་ཕྲུག་རེད། སློབ་ཕྲུག་ཚོ་ཡི་གེ་ཡག་པོ་སྦྱང་དགོས་ཀྱི་ཡོད་རེད་ད། ཁོང་ཚོ་བརྩོན་འགྲུས་བྱེད་དགོས་ཀྱི་ཡོད་རེད། ཉི་མ་རེ་རེ་ང་ཚོ་ད་ལྟ་ཡོངས་གྲགས་བཤད་བསྡད་ཡོད། ཉི་མ་རེ་ཆུ་ཚོད་10་སྦྱང་དགོས་རེད་ད། རྣམ་པ་ཚོ་ཕ་མ་གསུང་རོགས་གནང་། སྲིད་སྐྱོང་ཟེར་གྱི་འདུག་ཤེས་རིག་ལས་ཁུངས་ཟེར་གྱི་འདུག་ཉི་མ་རེ་རེ་ལ་ཆུ་ཚོད་10་སྦྱང་བ་ཡིན་ན། སློབ་སྦྱོང་སྦྱང་དགོས་རེད། ད་ང་རྒྱལ་སྤྱི་གི་ཚད་མཐོ་ཤོས་བརྩི་དགོས་རེད་ད། དམིགས་བསལ་འདི་དམིགས་དགོས་རེད་མ་གཏོགས་གཅིག་པའི་ཤིན་ཏུ་དམའ་བོ་དམིགས་དེ་འགྲིག་མ་རེད་བ། མ་རེད་ཤག་ཕ་ཆོས་སྤུ་གུ་ཆུ་ཚོད་1་དང་ཕྱེད་ཀ་སྦྱང་མི་འདུག་ང་ཚོ་ཆུ་ཚོད་1་དང་སྐར་མ་15་སྦྱང་ན་འགྲིག་རེད་བ་ལབ་ན། སློབ་ཕྲུག་གཞན་དག་ཅིག་ཆུ་ཚོད་1་དང་15་ལ་སྦྱང་མི་འདུག་ཆུ་ཚོད་1་སྦྱང་མི་འདུག་ཉུང་རུ་ཉུང་རུ་འགྲོ་གི་རེད་བ། དམིགས་བསལ་ཆུ་ཚོད་10་དེ་ཡང་གི་སྤུ་གུ་བཞེས་དགོས་མ་རེད། འདི་འཛིན་གྲྭ་དང་བརྩིས་པའི་ཞོགས་ཀའི་དགོང་དག་ཆུ་ཚོད་10་སྦྱང་དགོས་རེད་ད་ཟེར་གི་ཡོད། ད་སློབ་ཕྲུག་ཚོ་སྤུ་གུ་སྦྱང་དགོས་ཀྱི་ཡོད་རེད། ད་དེ་ནས་ལྔ་པ་དེ་ཕ་མ་རེད། མཛུབ་གུ་ལྔ་དེ་རྡོག་བསྒྲིགས་པ་ཡིན་ན་ནུས་པ་ཆ་ཚང་སྟོན་ཐུབ་ཀྱི་རེད་ད། ད་ད་གིན་དེ་ཅོག་ཙེ་རྐང་པ་བཞི་གསུངས་སོང་། ད་ངས་མཛུབ་གུ་ལྔ་དེ་ཡིན་ད། རེད་བ་ལ། ལྔ་དེ་རྡོག་བསྒྲིགས་པ་ཡིན་པ་ཡིན་ན་ནུས་པ་སྟོན་ཐུབ་ཀྱི་རེད། ལྔ་དེ་རྡོག་མ་བསྒྲིགས་གཅིག་གི་འཐུས་ཤོར་ཆེན་པོ་འཐུས་ཤོར་འགྲོ་འགྲོ་གི་རེད། ད་འདི་ཨིན་ཇི་ནང་བཤད་སྲོལ་ཞིག་ཡོད་རེད། Your children need your presence more than your presents. མཁྱེན་གྱི་ཡོད་པས། ད་འདི་ག་རེ་ཟེར་བ་རེད་ཟེར་ན། སྤུ་གུ་ཚོ་གིས་སོ་སོ་སྤུ་གུ་གི་ཕ་མ་དགོས་ཀྱི་ཡོད་རེད་མ་གཏོགས་ཕ་མ་གི་རྔན་པ་དེ་དགོས་ཀྱི་ཡོད་མ་རེད། སྤུ་གུ་ལ་དགོས་ཡ་གཙོ་བོ་དེ་ག་རེ་ཟེར་ན་ཕ་མ། ཕ་མ་མཉམ་དུ་དུས་ཚོད་མང་ང་བཏང་ཡ། ཕ་མ་མཉམ་དུ་ཕྱི་ལོགས་ལ་འགྲོ་ཡ། ཕ་མ་གི་ལམ་སྟོན་ལེན་ཡ། ཕ་མ་གི་གང་ཡིན་ཟེར་ན་བཤད་སྲོལ་གཞན་དག་ཅིག་ལ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། A child educated only at school is an uneducated child. སྤུ་གུ་འཛིན་གྲྭ་ལ་ཕྱིན་བྱས་སློབ་སྦྱོང་གཅིག་པོ་སྦྱངས་བསྡད་པ་ཡིན་ན་ཤེས་ཡོན་མེད་པའི་སྤུ་གུ་རེད་ཟེར་བ་རེད། གང་ཟེར་ན་སྤུ་གུ་ཚོ་གིས་དགེ་རྒན་གྱིས་བསླབ་བཞག་པ་འདི་གི་ལས་ཕ་མ་གི་བྱེད་སྟངས་ཀྱི་མིག་དཔེ་ལ་བལྟས་ནས་སློབ་སྦྱོང་མང་ང་སྦྱང་གི་རེད། ཕ་མ་གི་བྱེད་སྟངས་དང་ཕ་མ་རང་གི་ཡ་རབས་བཟང་སྤྱོད། གོམས་གཤིས། དཀའ་ལས་རྒྱག་ཡ། འདི་གས་ནམ་རྒྱུན་ནས་བརྩི་གི་མེད་པ་ཡིན་ན། སྤུ་གུ་གི་སློབ་གྲྭ་ནང་ཕྱིན་བྱས་དགེ་རྒན་གྱིས་ཡི་གེ་ཡག་པོ་སྦྱང་ཤོག་ཨ། ཁྱེད་རང་སྤུ་གུ་བཟང་པོ་ཡག་པོ་བྱེད་དགོས་རེད་ད་ཟེར་བྱས་བསླབ་བྱ་ག་ཚོད་མོ་ག་ཚོད་བརྒྱབ་པ་ཡིན་ན་ནང་ལ་ཕ་མ་གི་ཡ་རབས་བཟང་སྤྱོད་བསླབ་བྱས་ཡ་རབས་བཟང་སྤྱོད་ཀྱི་མིག་དཔེ་སྟོན་གྱི་མེད་ན། སྤུ་གུ་དེ་རང་བཞིན་མ་རབས་ཆགས་འགྲོ་གི་རེད། གང་ཟེར་ཕ་མ་ལ་མིག་དཔེ་ལྟ་བྱས་ལད་ཟློས་བྱེད་ཡ་དེ་ད་ང་ཚོ་ཟེར་གི་འདུག་སྤུ་གུ་དེ་དངོས་གནས་ཁོ་པཱ་ལགས་འདྲ་བོ་ཞེ་པོ་ཞིག་འདུག་སྤུ་གུ་དེ་དངོས་གནས་ཁོ་ཨ་མ་ལགས་འདྲ་བོ་ཞིག་ག་རེ་བྱས་འདྲ་བོ་འདུག་ཟེར་གི་ཡོད་རེད། སྤུ་གུ་མིག་དཔེ་ལྟ་བྱས་ལད་ཟློས་བྱེད་ཀྱི་ཡོད་རེད་བ། དེ་སོང་ཙང་འཛིན་གྲྭ་ལ་སྦྱངས་པའི་སློབ་སྦྱོང་དང་གལ་ཆེན་པོ་མ་རེད་བསམ། གལ་ཆེན་པོ་རེད། དང་ནང་ལ་སྦྱངས་པའི་སློབ་གསོ་གཉིས་ཀ་ཐོག་ནས་ སྤུ་གུ་གི་མི་ཚེ་གི་མདུན་ལམ་འདི་ཐག་ཆོད་ཡོང་གི་རེད། དེ་སོང་ཙང་ཕ་མ་གི་འགན་འདི་དམིགས་བསལ་ཡོད་རེད། རྔན་པ་སྤྲད་པ་ཙམ་གྱིས། རྔན་པ་སྤྲད་ཊི་ཝི་ལྟ་ཟེར་དུས་སྒང་ལ་ཕ་མ་གི་འགན་ནི་གཡོལ་གྱི་ཡོད་རེད། སྤུ་གུ་གིས་རྔན་པ་ཟེར་ཊི་ཝི་ལྟ་དེ་སེམས་ནང་ལ། ཕ་མ་དེ་ང་ལ་གཡོལ་སོང་བ། ང་ལ་དགོས་ཡ་ཕ་མའི་བརྩེ་བ་ཡིན། ང་ལ་དགོས་ཡ་ཕ་མའི་གི་སློབ་གསོ་ཡིན། ང་ལ་དགོས་ཡ་ཕ་མའི་གི་མིག་དཔེ་ཡིན། འདི་མེད་པ་བྱས། རྔན་པ་རེ་རྩེ་རྩེད་མོ་རྩེ་ཨ་ཟེར་ལ་ཁྱེད་ཕྱི་ལོགས་རྒྱུགས་ཕྱི་ལོགས་རྒྱུགས་ཕྱི་ལོགས་རྒྱུགས་ཟེར་ལ་དེ་ནི་ཕྱི་ལོགས་རང་འགྲོ་བསྡད་ཡོད་རེད། མཇུག་མ་མི་ཚེ་ཕྱི་ལོགས་འགྲོ་རྐྱང་འགྲོ་བྱས་ཁྱེད་ཕ་མ་བཀའ་དྲིན་བསམ་གི་མེད་ཚུར་ལོག་གི་མེད་ཟེར་ཆུང་དུས་སྐབས་ནས་ང་ཕྱི་ལོགས་རྒྱུགས་ཟེར་ལ་བསྡད་པས་ང་ཕྱི་ལོགས་འགྲོ་གི་རེད་ཟེར་གི་རེད་ད། དེ་སོང་ཙང་ཕ་མ་ལ་དམིགས་བསལ་གྱི་འགན་དེ་ཡོད་རེད། ང་ཡིན་ན་ཡང་ད་ལྟ་ཕ་མ་ཅིག་རེད་བ། ང་སྲིད་སྐྱོང་གི་འགན་ཡོད་རེད་དེ། ང་རང་ཕ་མ་གི་འགན་དེ་སྒྲུབ་ཀྱི་ཡོད་དགོངས་དག་ཞོགས་ཡོད་དགོངས་དག་ཡི་གེ་སྦྱང་གི་ཡོད་པ། ད་རང་སྦྱོང་ཚང་མ་ཚར་སོང་བ། ནང་ལས་དེ་ཚང་མ་ཚར་སོང་བ། ངའི་བཟའ་ཟླ་གིས་ཁོ་རང་དགེ་རྒན་བྱེད་མྱོང་ཡོད་ཙང་ད་ལྟ་གཟའ་ཉི་མ་ཆ་ཆེན་སྒྲ་སྙན་དགེ་རྒན་སྐད་བཏང་དགོས་རེད། སྒྲ་སྙན་བསླབ་དགོས་རེད། ཨ་ནི་སི་པེ་ནིཤ་སྐད་མ་བརྗེད་པ་དགོས་ཀྱི་འདུག་ཟེར་གྱི་ཡང་ས་མེག་ལོར་གྷན་ཇི་ཡར་ཁྲིད་བྱས་ཁོ་གཉིས་གོམ་པ་བརྒྱབ་བྱས་སི་པེ་ནིཤ་སྐད་སྦྱང་དགོས་རེད། དེ་མཉམ་དུ་ཉི་མ་རེ་ལ་ཆུ་ཚོད་གཉིས་གཉིས། ཨ་ནི་ད་ལྟ་མོ་རང་ཨ་རི་གི་འཛིན་གྲྭ་གསུམ་པ་བཞི་པ་འཛིན་གྲྭ་བཞི་པ་གི་ཨང་རྩིས་དང་དབྱིན་ཇི་དང་སྤྱི་ཚོགས་ཚན་རིག་གི་དབྱིན་ཇིའི་ཀློག་དེབ་ཚང་མ་བསླབ་དགོས་རེད། ད་ལྟ་ཡིན་ན་ཡང་། ངའི་ཕ་མ་གིས་ང་ལ་འདི་བྱེད་ཐུབ་ཡོད་མ་རེད། གང་ཟེར་ན་ཁོ་རང་ཚོ་ལ་ཤེས་ཡོན་མེད་པ་རེད། ཡིན་ན་ཡང་ཤེས་ཡོན་ཞེ་དྲག་མེད་པ་རེད། ཡིན་ན་ཡང་ད་ང་ལ་ཡོད་བཞག་པ་འདི་ང་སྲིད་སྐྱོང་འགན་ཡོད་རེད་དེ་མཉམ་དུ། ཕ་མ་གི་འགན་ཅིག་འཁྱེར་བྱས་འགྲོ་བསྡད་ཀྱི་ཡོད། ད་ཡིན་ནའི་ངས་ཞུ་དགོས་དོན་འདི། དུས་ཚོད་ཟིན་ངས་ད་ཕ་མ་ཟེར་གི་འདུག་ང་དུས་ཚོད་ལྕོགས་གི་མི་འདུག་ང་ཚོང་རྒྱག་དགོས་ཡོད། ང་གཅིག་ལ་འགྲོ་དགོས། འདི་གས་ཚང་མ་གཡོལ་ཐབས་ཀྱི་སྐད་ཆ་རེད་ད། དུས་ཚོད་མེད་པ་སུ་གང་ལ་ཡོད་མ་རེད། དུས་ཚོད་སྟོན་དགོས་གོ། དུས་ཚོད་སྟོན་ན་ཐོན་གི་རེད་མ་གཏོགས་གཅིག་པའི་དུས་ཚོད་མ་སྟོན་པ་ཡིན་ན་ང་གཅིག་གཅིག་བྱེད་དགོས་གཉིས་གཉིས་བྱེད་དགོས་ཟེར་ན་ད་ཡ་གསུང་གི་རེད་དེ། ཡིན་ན་ཡང་འདི་ད་གཡོལ་ཡག་རང་གི་བཀའ་མོལ་གནང་དགོས་རེད་མ་གཏོགས་ཕ་མ་ཡིན་ཚར་བའི་གཞུག་ལ་དུས་ཚོད་མེད་པ་ཡོད་མ་རེད། སོ་སོ་སྤུ་གུ་ལ་ད་ལྟ་རང་ནས་དུས་ཚོད་སྟོན་པ་ཡིན་ན་ཤེས་ཡོན་ཡར་རྒྱས་འགྲོ་གི་རེད། དེ་སོང་ཙང་སློབ་གྲྭ་ཁག་ད་ང་གཞིས་ཆགས་ཡོངས་རྫོགས་སྐོར་ར་བརྒྱབ་ཚར་བ་ཡིན། སློབ་གྲྭ་ཡོངས་རྫོགས་སྐོར་ར་བརྒྱབ་རྣམ་པ་ཚོ་མང་ཆེ་མཇལ་ཡོད་རེད་བསམ་གྱི་འདུག་སློབ་གྲྭ་ལ་ཡིན་པ་ཡིན་ནའི་ཡང་སྤུ་གུ་ཚོ་ཐུག་བྱས་ང་རང་གི་ད་ཆུང་དུས་སྐབས་དཀའ་ལས་བརྒྱབ་པའི་ལོ་རྒྱུས་ཕར་བཤད། དྲི་བ་དྲིས་ལན་བྱས་བྱས་བཀོད་བྱས་དང་ཚོ་སྤུ་གུ་ཚོ་ཡག་རུ་ཞེ་དྲག་ཕྱིན་ཤག་དྲི་བ་དྲིས་ལན་ད་སྲིད་སྐྱོང་སླེབས་སྐོར་ལ་དྲི་བ་ཡིན་གཅིག་མིན་གཅིག་བཀོད་སྐོར་ཟེར་དྲི་བ་བཀོད་ཡག་གི་མང་པོ་ཞེ་པོ་བཀོད་དགོས་འདུག་དྲི་བ་ཁག་པོ་རེ་འདྲ་བཀོད་དགོས་འདུག་ཁ་སང་ང་ར་བང་ལ་ཕྱིན། འགྲོ་དུས་སྐབས་ལ་ཨ་ནི་ཡང་སྤུ་གུ་ཚོ་ད་དྲི་བ་བཀོད་ཟེར་ལབ་ཡིན། ཡིན་ཡང་འཛིན་གྲྭ་ལྔ་པ་བར་དུ་ཡོད་མ་རེད། སྤུ་གུ་53ལས་མི་འདུག་འཛིན་གྲྭ་གསུམ་པ་བུ་མོ་ཞིག་འདུག་ཁོ་རང་གིས་ཁྱེད་ཚང་མ་ཉལ་ཚར་བའི་གཞུག་ལ་སྲིད་སྐྱོང་ག་ཚོད་ཡོད་རེད་ཟེར། ངས་གང་ཅི་ནས་ལབ་ཡིན་པས། ཁོ་རང་ང་བཀའ་བློན་དེ་ཚོ་ཤེས་ཀྱི་ཡོད་ནི་སྲིད་སྐྱོང་ག་ཚོད་ཡོད་རེད་ཟེར། བཀའ་བློན་ཤེས་ཀྱི་ཡོད་པས་ཤེས་ཀྱི་ཡོད་ཟེར། ཁོ་རང་ཆོས་རིག་བཀའ་བློན་ནང་སྲིད་བཀའ་བློན་ཚང་མ་སྐྱོར་ཡ་འདུག་དཔལ་འབྱོར་བཀའ་བློན་དེ་ཚོ་ཕྱི་དྲིལ་བཀའ་བློན་ཆེ་སོང་ཚང་མ་སྐྱོར་ཡ་འདུག་ཨོ་ཚང་མ་སྐྱོར་ཡ་འདུག་ཟེར་ལབ་ནི་ཁྱེད་རང་སྲིད་སྐྱོང་ག་འདྲ་ཟེར། ད་བཀའ་བློན་བདུན་ཡོད་ཙང་ཁོ་རང་གི་སྲིད་སྐྱོང་གི་ཡང་བདུན་བརྒྱད་ཅིག་མེད་འགྲོ་ས་མེད་འགྲོ། ཨ་ལས་མ་རེད་མ་རེད། སྲིད་སྐྱོང་གཅིག་ཡོད་རེད། ཨ་ནི་ཆོས་རིག་བཀའ་བློན་ཆོས་རིག་ལས་ཁུངས་གནང་དགོས་རེད། ནང་སྲིད་བཀའ་བློན་འདུག་གནང་དགོས་རེད། བདེ་སྲུང་བཀའ་བློན་འདུག་གནང་དགོས་རེད་ཟེར་ངས་འགྲེལ་བཤད་རྒྱག་ཡིན། སྤུ་གུ་གཞན་པ་ལམ་སང་ཡར་ལག་པ་བརྐྱངས་བྱས། ཨ་ལས། དེ་འདྲ་ནི་ཁྱེད་རང་ལས་ཀ་ག་རེ་རེད་ཟེར། ག་ཟེར་ན་བཀའ་བློན་ཚང་མ་ལས་ཀ་མང་པོ་བྱེད་ཀྱི་ཡོད་རེད་བ། སྡེ་ཚན་འདི་འདི་འདི་བྱེད་ཀྱི་ཡོད་རེད་བ། དེ་ལ་དེ་བ་ང་ལས་ཀ་མེད་སྐྱོར་ཆགས་ཡིན་ས་རེད་བ། ཁྱེད་རང་ལས་ཀ་ག་རེ་རེད་ཟེར། མ་རེད་མ་རེད། སྲིད་སྐྱོང་སྤྱི་ཡོངས་ཀྱི་འགན་ཡོད་རེད་ད། ད་ཅི་ཡང་ལས་ཀ་འགྲེལ་བཤད་རྒྱག་རེས་རྒྱག་ཚད་རེད་དངོས་གནས་ཟེར་ཟེར་དེ་བ། བྱས་བྱས། སློབ་གྲྭ་ཁག་ནང་ལ་ཡིན་པ་ཡིན་ནའི་ཡང་སྤུ་གུ་ཚོ་ཉེ་བའི་ཆ་ནས་དོ་སྣང་ཤུགས་ཆེ་རུ་ཕྱིན་ཤག་ད་ག་ནང་བཞིན་ད་ང་ཚོ་འཛིན་གྲྭ་10པ་གི་སློབ་ཕྲུག་འཛིན་གྲྭ་རེ་སློབ་གྲྭ་རེ་སྤུ་གུ་10་10་10སྐད་བཏང་བྱས་320མིག་རེད། ང་ཚོ་སྤུ་གུ་རེ་རེ་ལ་9000ནས་10000འགྲོ་སོང་བཏང་བྱས་ང་ཚོ་དེ་བདུན་ཕྲག་གཅིག་ཉི་མ་8རིང་ག་ལ་ཤེས་རིག་ལས་ཁུངས་དམིགས་བསལ་གྱི་ཟབ་སྦྱོང་གནང་དགོས་རེད། ག་རེ་གསུང་གི་ཡོད་རེད་ཟེར་ན་ཁྱེད་རང་ཚོ་མ་འོངས་པ་ལ་འཚོ་བ་སྐྱེལ་གཅིག་པོ་མ་རེད་ད། མ་འོངས་འགོ་ཁྲིད་བྱེད་དགོས་རེད། འགོ་ཁྲིད་བྱེད་དང་མ་བྱེད་གདམ་ཁ་ཡོད་མ་རེད་ད། འགོ་ཁྲིད་ཆགས་དགོས་ཀྱི་ཡོད་རེད། འགོ་ཁྲིད་བྱེད་དགོས་ཀྱི་ཡོད་རེད། གང་ཟེར་ན་ང་ཚོ་རྒྱ་མི་ས་ཡ་ཐེར་འབུམ་གཅིག་དང་ས་ཡ་200། ས་ཡ་1200ལ་གདོང་ལེན་བྱེད་དགོས་ཀྱི་ཡོད་རེད། བོད་ནང་ལ་ཡོད་པའི་བོད་མི་ས་ཡ་6གི་མངོན་འདོད་དེ་ང་ཚོས་སྒྲུབ་དགོས་ཀྱི་ཡོད་རེད། བོད་ལ་ཡོད་པའི་བོད་མི་ས་ཡ་6ཡིན་པ་ཡིན་ན་བཙན་བྱོལ་ལ་ཡོད་པའི་འབུམ་གཅིག་དང་ཕྱེད་ཀ་ཡིན་པ་ནི་བརྒྱ་ཆ་བགོས་པ་ཡིན་ན་བརྒྱ་ཆ་97དང་ཕྱེད་ཀ་བོད་ནང་ལ་ཡོད་རེད། བརྒྱ་ཆ་2དང་ཕྱེད་ཀ་བཙན་བྱོལ་ལ་ཡོད་རེད། བརྒྱ་ཆ་2དང་ཕྱེད་ཀ་གི་བོད་ནང་ལ་ཡོད་པའི་བརྒྱ་ཆ་97དང་ཕྱེད་ཀ་གི་མངོན་འདོད་སྒྲུབ་དགོས་ཀྱི་ཡོད་རེད། འདི་སོང་ཙང་བརྒྱ་ཆ་2དང་ཕྱེད་ཀ་ནང་ལ་ཡོད་པའི་གཞོན་སྐྱེས་ཚོ་མ་འོངས་འགོ་ཁྲིད་བྱེད་དགོས་རེད་མ་གཏོགས་འགོ་ཁྲིད་བྱེད་ཀྱི་མེད་ཟེར་གདམ་ཁ་ཡོད་མ་རེད། གདམ་ཁ་འདུག་པས། ཡོད་མ་རེད། མ་འོངས་འགོ་ཁྲིད་བྱེད་དགོས་རེད། ཁྱེད་རང་ཨེམ་ཆི་ཡིན་ནའི་འགོ་ཁྲིད་བྱེད་དགོས་ཀྱི་རེད། ཁྲིམས་རྩོད་པ་ཡིན་ནའི་འགོ་ཁྲིད་བྱེད་དགོས་རེད། ཨིན་ཇི་ནི་ཡར་ཡིན་ནའི་འགོ་ཁྲིད་བྱེད་དགོས་རེད། དགེ་རྒན་ཡིན་ནའི་འགོ་ཁྲིད་བྱེད་དགོས་རེད། ཚན་རིག་མཁས་པ་ཡིན་ནའི་འགོ་ཁྲིད་བྱེད་དགོས་རེད། དེ་སོང་ཙང་ཤེས་རིག་ལས་ཁུངས་ནས་དམིགས་སུ་བཀར་ནས་ང་འཛིན་གྲྭ་10་པ་སྤུ་གུ་དེ་སྐད་བཏང་བྱས། ཁྱེད་རང་ཚང་མ་མ་འོངས་འགོ་ཁྲིད་བྱེད་དགོས་རེད་ད། འགོ་ཁྲིད་བྱེད་སྟངས་ག་རེ་རེད། འཛམ་གླིང་ནང་ལ་འགོ་ཁྲིད་ག་འདྲས་ག་འདྲས་ཡོད་རེད། བསམ་བློ་ག་འདྲས་བཏང་དགོས་རེད། བཀའ་མོལ་ག་འདྲས་གནང་དགོས་རེད་ཟེར་ང་ཚོ་ཉི་མ་འགའི་ཟབ་སྦྱོང་བཏང་དགོས་རེད། ད་དེ་ང་ཚོས་གྲ་སྒྲིག་བྱེད་ཡ་ལ། ད་དེ་དང་མཉམ་དུ། ཨ་ནི་ང་ཚོ་ད་ལྟ་ཤེས་རིག་ལས་ཁུངས་ཐོག་ནས་སློབ་ཡོན་གནང་ཡ་ཐོག་ནས་ཡིན་པ་ཡིན་ནའི་ཡང་ད་གིན་དེ་སློབ་ཡོན་དཔེར་ན་ཆ་བཞག་པ་ཡིན་ན་2001་རེ་གཉིས་ལོ་ལ་རེད་ཤག་ཤེས་རིག་ལས་ཁུངས་སློབ་ཡོན་གནང་ཡ་འདི་འབུམ་89་འབུམ་90་གནང་གི་འདུག་ལོ་རེ་རེ་ལ། ད་ལོ་འབུམ་400་གནང་གི་ཡོད་རེད། ལོ་10་སྔོན་ལ་སློབ་ཕྲུག་130་སོ་གྲངས་ལ་སློབ་ཡོན་གནང་གི་འདུག་ད་ལོ་600་ལ་སློབ་ཡོན་གནང་གི་ཡོད་རེད། 600་ལ། འདིའི་ནང་ནས་ཁྱད་ལས་པ་ལ། ཁྱད་ལས་པ་རང་ཆེད་དུ་སློབ་ཡོན་300་གནང་གི་ཡོད་རེད། ད་འགའ་ཤས་ཟེར་གི་འདུག་ཡང་སྲིད་སྐྱོང་གིས་བཙན་བྱོལ་ནང་ལ་ལོ་20་ནང་ལ་ཁྱད་ལས་པ་ཁྲི་1་ཐོན་ཡ་ལ་འབད་བརྩོན་བྱེད་ཀྱི་ཡིན། འདི་ཡིན་པ་ཡིན་ན་ལོ་རེ་རེ་ལ་ཁྱད་ལས་པ་500་དགོས་རེད། ཁྱད་ལས་པ་500་ག་པར་ཡོད་རེད་ཟེར་གི་འདུག་བ། ཤེས་རིག་ལས་ཁུངས་ནས་སློབ་ཡོན་600་ཐམ་པ་ནང་ནས་300་མན་ཙམ་ཁྱད་ལས་པ་ལ་འགྲོ་གི་ཡོད་རེད། བི་ཊེག་སློབ་སྦྱོང་བྱེད་མཁན། བི་ཨེཌ་སློབ་སྦྱོང་བྱེད་མཁན། ཨེམ་ཨེ། ཨེམ་ཕིལ། པི་ཨེཆ་ཌི། ཤེས་རིག་ལས་ཁུངས་རང་300་གནང་གི་ཡོད་རེད། ད་ག་ནང་བཞིན་རྡ་རམ་ས་ལ་བོད་ཁྱིམ་དང་མ་སུ་རི་བོད་ཁྱིམ་གཉིས་ཀ་བསྡོམས་པ་ཡིན་པ་ཡིན་ན་ཡང་ཁྱད་ལས་པ་ལ་ཉུང་མཐའ་ལ་སློབ་ཡོན་200་གནང་གི་ཡོད་རེད། ཨ་ནི་ཨ་རི་དང་ཡུ་རོབ་ལ་གཙོས་པའི་ད་ཉེ་བའི་ཆ་ནས་ཁྱད་ལས་པ་སློབ་སྦྱོང་བྱེད་མཁན་མང་པོ་རེད། 500་གྲངས་ཀ་ལོན་འགྲོ་གི་ཡོད་རེད། གྲངས་ཀ་ལོན་ཡ་ལས་སླ་པོ་ཞེ་དྲག་རེད། གྲངས་ཀ་ལོན་འགྲོ་གི་ཡོད་རེད། 500་500་ལོན་འགྲོ་གི་ཡོད་རེད། ལོ་20་ནང་ལ་ཁྱད་ལས་པ་ཁྲི་1་ཐོན་ཡོང་གི་རེད། ང་ཚོས་བཤད་པ་དེ་གནས་བསྡད་ཡོད། ཡིན་ནའི་ཁྱད་ལས་པ་ནང་ནས་སྤུས་ཚད་ལྡན་པ་དགོས་ཀྱི་ཡོད་རེད་ད། འདི་སོང་ཙང་ང་ཚོ་འགོ་ཁྲིད་དགོས་ཀྱི་འདུག་ཟེར་བྱས་དམིགས་ཡུལ་འདི་རེད། ད་ད་ག་ནང་བཞིན་ད་ངས་གོང་དུ་ཞུས་པ་ནང་བཞིན་རེད། ང་འཛིན་གྲྭ་12་ཐོན་ཡོང་དུས་སྐབས་ལ་སློབ་ཡོན་ཞུས་ཤེས་ཀྱི་ཡོད་མ་རེད། ཡིན་ནའི་མར་གོ་རྟོགས་སྤེལ་མཁན་ཡོད་མ་རེད། གནང་མཁན་ཡོད་མ་རེད། ད་ཉེ་བའི་ཆ་ནས་ལས་སླ་པོ་ཞེ་དྲག་བཟོས་ཡོད། ད་མ་གཞི་དེ་ང་ཚོ་ཟུང་དྲུང་ཁྱིམ་ལགས་རེད། དེ་ནས་སྒྲོལ་དཀར་ལགས་རེད། ཁོ་རང་ཚོ་གི་རྣམ་པ་ཚོ་ལམ་སྟོན་གནང་གི་རེད། དཔེར་ན་འཛིན་གྲྭ་12་ཐོན། འཛིན་གྲྭ་12་སླེབས་པ་དང་ཤེས་རིག་ལས་ཁུངས་ཀྱི་དྲ་རྒྱ་ལ་ཕེབས་བྱས། འཛིན་གྲྭ་12་ཀྱི་མིང་དང་རོལ་ནམ་བར་འདི་ག་བླུག་དགོས་ཀྱི་ཡོད་རེད། ཕ་གིའི་དྲ་རྒྱ་ནང་ཕོམ་ཤོག་རྒྱག་ཡག་ཅིག་ཡོད་རེད། དྲ་རྒྱ་རང་ཐོག་ནས་ཕོམ་ཤོག་དེ་བརྒྱངས་ཚར་བའི་གཞུག་གུ་ལ་ཁྱེད་རང་གི་སློབ་ཕྲུག་ཁྱེད་རང་གི་སྤུ་གུ་ལ། རྣམ་པ་ཚོ་སྤུ་གུ་ལ། སྤུ་གུ་སུ་ཡིན་པ་ཡིན་ནའི་75%་ལོན་པ་ནས་ཤེས་རིག་ལས་ཁུངས་ནས་ཨོ་ཊོ་མེ་ཊིག་རང་བཞིན་གྱིས་སློབ་ཡོན་རག་འགྲོ་གི་ཡོད་རེད། ང་ཚོས་ག་རེ་བྱེད་དགོས་རེད་ཟེར་ན། དེ་CBSE་གི་འཛིན་གྲྭ་12་ཀྱི་རི་ཛལ་འདུག་སེ་རག་པ་དང་75%་དེ་གི་བླུག་མཁན་ཚང་མ་ཕར་བླུགས་བཞག་གི་ཡོད་རེད། ཕོམ་ཤོག་ན་ད་ཕོམ་ཤོག་བརྒྱངས་བཞག་ཡོད་རེད་བ། བླུགས་པ་དང་ཨ་ནི་75%་ཡར་ལོན་མཁན་ཚོ་ལ་སློབ་ཡོན་རག་འགྲོ་གི་ཡོད་རེད། འདི་གྷ་རན་ཊི་རེད། གྷ་རན་ཊི་ས་དར་བ་ཛར་གྷ་རན་ཊི་མ་རེད་ད། ཤེས་རིག་ལས་ཁུངས་གྷ་རན་ཊི་རེད་ད། ལུ་དྷི་ཡ་ན་གྷ་རན་ཊི་རེད་ད། འདི་ལ་རེད། འདི་སོང་ཙང་ཡིན་པ་རེད། འདི་ག་རེ་བྱེད་དགོས་རེད་ཟེར་ན་ཡང་གོ་རྟོགས་མ་འཕེལ་བྱས་ད་དེ་ཤེས་རིག་ལས་ཁུངས་སླེབས་ཡིན། དེ་ལ་སྐུ་ངོ་གི་བཀའ་བཀྱོན་བཏང་སོང་། བའི་བན་དི་བྱེད་ཀྱི་འདུག་ཕར་རྒྱུགས་ཚུར་རྒྱུགས་ཟེར་གྱི་འདུག་ཟེར་ཡ་ཅིག་འདི་མ་ཡོང་ཡ་དོན་དག་ལ། འཛིན་གྲྭ་12་སླེབས་པ་དང་སོ་སོ་སྤུ་གུ་ཕོམ་ཤོག་བརྒྱངས་བཞག་ཡོད་པ་ཡིན་ན་ལམ་སང་ཤེས་རིག་ལས་ཁུངས་ནས་75%་ཕར་བླུགས་འགྲོ་གི་རེད། ཨ་ནི་ང་75%་ཐོན་བཞག་ཟེར་བ་དང་ས་གནས་འགོ་འཛིན་ནས་ཕ་གིའི་གཞིས་ཆགས་ནས་ཡི་གེ་ཁྱེད་རང་དཔྱ་ཁྲལ་ལག་དེབ་གནང་བཞག་པའི་ཡིག་ཆ་དེ་དགོས་ཀྱི་ཡོད་རེད། རྒྱབ་གཉེར་ཡིག་ཆ་གཅིག་གཉིས་དགོས་ཀྱི་ཡོད། ཆ་རྐྱེན་འདི་གའི་ཚང་མ་ཤེས་རིག་ལས་ཁུངས་དྲ་རྒྱ་དང་ང་ཚོ་དྲ་རྒྱ་ནང་ཡོད་རེད། འདི་ཡར་ཁུངས་བཞག་པ་ཡིན་པ་ཡིན་ན་ཨ་ནི་རང་བཞིན་རག་འགྲོ་གི་ཡོད་རེད། དེ་སོང་ཙང་ངས་ཁ་སང་མའི་སོར་འགྲོ་དུས་ཁོང་སློབ་ཕྲུག་ཁོང་ཚོ་གང་ལ་གང་འཚམ་ཞིག་འདུག་འདི་ནང་30%་40%་སློབ་ཡོན་རག་མཁན་རེད་ཤག་ཁྱེད་རང་ཚོ་རྡ་རམ་ས་ལར་སློབ་ཡོན་ཞུ་ག་ཕྱིན་ཡིན་པས་ཟེར། ཕྱིན་མེད་ས། གང་ཟེར་ན་དང་ཚོ་ཤེས་རིག་སྟབས་བདེ་བོ་བཟོས་ཙང་ལམ་སང་མར་རག་ཆོག་ཆོག་བཟོས་ཤག་ད་ཡིན་ནའི་ཡང་ཡིག་ཆ་ཚང་མ་ཚང་བྱས་པ་ཡིན་ན་གནས་ཚུལ་ཡོང་བསྡད་ཀྱི་ཡོད་རེད་བ། དེ་སོང་ཙང་ང་ཚོ་འདི་གའི་ཡིན་ནའི་ཡང་སྟབས་བདེ་བོ་བཟོས་བསྡད་ཀྱི་ཡོད་རེད། ཨ་ནི་སློབ་ཡོན་ག་ཚོད་ག་ཚོད་རག་དགོས་ཡིན་མིན་ང་ཚོ་དེབ་ལྗང་ཁུ་ཆུང་ཆུང་ཅིག་ཡོད་རེད། འདི་ནང་ཕྱི་རྒྱལ་ཁག་ལ་འགྲོ་ཡ་སློབ་ཡོན་སུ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 ་ཡོད་རེད། ག་རེ་ག་རེ་ཡོད་རེད། ད་ནི་འཛིན་གྲྭ་12་སློབ་ཡོན། སློབ་ཡོན་ལ་ཡང་ང་ཚོ་འགྱུར་བ་བཏང་ཤག་དང་སོང་། 75%་ལོན་མཁན་ཡིན་པ་ཡིན་ན་ཕལ་ཆེར་450,000་ཡིན་ས་ཡོད། 440,000་རེད། 45་རེད། གཅིག་དེ་འདྲ་ཞིག་རེད། དེ་ནས་ཡང་80%། 85%། 90། ག་ཚོད་མང་ང་ལོན་པ་ཡིན་ནའི་འདི་ལ་དཔག་པའི་45། 50། 60,000། 55,000། 60,000། བརྒྱ་ཆ་ག་ཚོད་མཐོ་བ་ལོན་པ་ཡིན་ནའི་ཡང་འདི་ལ་དཔག་པའི་སློབ་ཡོན་མང་ང་ཡོད་རེད། ད་ག་ནང་བཞིན་མཐོ་སློབ་འགྲོ་དུས་སྒང་ལ་བརྒྱ་ཆ་མཐོ་བ་ག་ཚོད་ལོན་པ་ཡིན་ནའི་སློབ་ཡོན་མང་ང་ཡོད་རེད། བརྒྱ་ཆ་ག་ཚོད་མར་ཟག་པ་ཡིན་ནའི་སློབ་ཡོན་ཉུང་འགྲོ་གི་རེད་ད། ད་ག་ནང་བཞིན་ང་ཚོས་ད་ཨོར་སྡོམ་བཟོ་རབས་ཅིག་རེད། ཤེས་རིག་ལས་ཁུངས་ལ་ང་ཚོ་འཛོམས་བྱས་ད་ང་ཚོ་ག་འདྲ་བྱེད་དགོས་འདུག་ཟེར་དུས་སྒང་ལ་ད་ལྟ་བར་དུ་བོད་པའི་སློབ་གྲྭའི་ལོ་རྒྱུས་ནང་ལ་95%་ལོན་མཁན་ཅིག་བྱུང་མི་འདུག་ཟེར། ད་ཕྱོགས་གཅིག་ད་བློ་ཕམ་པོ་རེད་བ། གོང་ས་མཆོག་དངོས་གནས་རང་ཤེས་ཡོན་འཐུས་ཤོར་ཕྱིན་ཤག་ཟེར་དུས་དངོས་གནས་རང་རེད། ལོ་50་ང་གྲངས་ནང་བོད་པའི་སློབ་གྲྭ་ནང་ནས་བརྒྱ་ཆ་95་སློབ་ལོན་མཁན་སློབ་ཕྲུག་གཅིག་བྱུང་མེད་པ་ཡིན་ན་བློ་ཕམ་པོ་རེད་བ། ད་ང་ཚོ་སློབ་ཡོན་ལ་འགྱུར་བ་གཏང་དགོས། ད་དེ་ཚོ་ནང་བཞིན་ཞུས་པ་ནང་བཞིན་རེད། སྟོང་ཕྲག་45། 50། 55། 60་འགྲོ་གི་ཡོད་རེད་བ། བརྒྱ་ཆ་90་ལོན་ན་སྟོང་ཕྲག་60་ཡོད་རེད། ད་ཤེས་རིག་ལས་ཁུངས་ང་ཚོ་གྲོས་བསྡུར་བྱས་པ་རེད། བརྒྱ་ཆ་95་ལོན་ན་སློབ་ཡོན་ག་ཚོད་གནང་ག་ཟེར་དུས་ཁོང་ད་ལས་བྱེད་རེད་བ། ལས་བྱེད་དང་ཡང་ང་ཚོ་བཀའ་ཤག་ཅིག་སྲིད་ཚགས་ར་ཡི་དེ་ཡང་དཔེ་དེ་ཞེ་པོ་ཅིག་ཡོད་རེད། ད་བརྒྱ་ཆ་90་ལ་སྟོང་ཕྲག་60་རག་གི་ཡོད་པ་ཡིན་ན། ཨ་ནི་བརྒྱ་ཆ་95་ལོན་པ་ཡིན་ན་སྟོང་ཕྲག་65། 70། 75་ད་ཞེ་དྲག་མང་པོ་རེད་ཟེར་གི་འདུག་ད་རེད་བ། མ་གཞི་བརྒྱ་ཆ་5་ལ་ཁྱད་པར་ཡོད་མ་རེད། སྟོང་ཕྲག་15་ཁྱད་པར་བཟོས་མ་རེད། ངས་དེ་ཞུས། འབུམ་1་བཟོས་ཤོག་ཉན་དུས་ཁོང་ལ་སྙན་པོ་འདུག་བ། བོད་པ་དངུལ་ལ་ནི་དགའ་པོ་ཡོད་རེད་བ་ད། བྱས་བྱས་ཨ་ནི་འབུམ་1་ཡོད་ཅེས་གསལ་བསྒྲགས་བྱས་པ་རེད། བྱས་པ་གཞིར་བཟུང་། ལོ་དང་པོ་ལ་མ་སུ་རི་བོད་ཁྱིམ་ནས་བོད་པའི་བུ་མོ་གཅིག་བརྒྱ་ཆ་95་ལོན་པར་བརྟེན་ཆོས་སྐྱིད། ཨ་ནི་མོ་རང་གི་ནང་མི་ལོ་རྒྱུས་ཟེར་བ་ཡིན་ནའི་ཡང་པཱ་ལགས་བན་དྷ་ར་གཞིས་ཆགས་རེད་དོ། ཨ་མ་ལགས་སློབ་གྲྭའི་མ་མ་རེད་དོ། ཨ་ནི་ད་ད་ལའི་ལོ། བསྟན་འཛིན་དགྲ་འདུལ་རེད་བ་ལ། ཁོ་རང་སུ་ཇཱ་བོད་ཁྱིམ་ནས་བརྒྱ་ཆ་95་ལོན་པ་རེད། ཁོ་རང་པཱ་ལགས་དམག་མི་དྭང་ཟུར་རེད་དོ། ཨ་མ་ལགས་ཨུ་ཊི་ལ་ཚོང་ཁང་ཟིན་བསྡད་འདུག་ང་ད་ལྟ་སློབ་ཕྲུག་ཅིག་ཐུག་མྱོང་། ཁོ་རང་སློབ་གྲྭ་ནས་ཨང་ཀི་མཐོ་ཤོས་རག་ཤག་ད་ང་མཐོ་སློབ་འགྲོ་གི་གཅིག་བྱེད་ཀྱི་གཉིས་བྱེད་ཀྱི་ཡིན་ཟེར་དུས་ཁོ་ཨ་མ་ལགས་ཟེར་སོང་། ཁྱེད་རང་ག་རེ་འགྲོ་གི་ཡིན་པ། ཁྱེད་རང་དཔེ་ཀོ་ལ་R་བྲིས་རྒྱུ་དེ་མ་བརྗེད་པ་བྱས་ལ། རེ་ཕིའུ་ཇི་རེད་ད། ཞེ་པོ་ཞེ་པོ་བྱེད་ཀྱི་ཡིན། འཕག་འཚག་རྒྱག་ཡོད་མ་རེད་ད། ང་ཚོ་མིའི་ལུང་པ་ཡོད་རེད་ཟེར་གི་འདུག་ས། ད་ང་ཅི་སེམས་ནང་ཅི་ཡོད་རེད་བ། ཚ་ཏིང་ཏིང་དུ་བྱས་སོང་། ངས་ལབ་ཡིན། ང་སློབ་གྲྭ་ག་པར་འགྲོ་ནས་ཟེར་གི་ཡོད། ཁྱེད་རང་ཚོ་དེ་འདྲས་ཟེར་མཁན་ཡོད་ན་ཁྱེད་རང་ཚོ་ངོ་དཔེ་ཀོ་ལ་R་མི་འདུག་བ། མི་འདུག་བས། མི་འདུག་བ། མི་འདུག་བ་ཟེར་ལབ་ཡིན། ག་པར་འདུག་བ། R་མི་འདུག་བ། ད་སོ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 ་གཉའ་བཅག་བསྡད་ན་འགྲིག་གི་མ་རེད་བ་ཟེར། ད་འདི་སོ་སོ་སྤུ་གུ་བྱེད་དགོས་རེད། ཡིན་རྒྱུ། མདུན་ལ་ཐོན་ཤོག་ང་ཡོད་ད་ཟེར་དགོས་རེད་མ་གཏོགས་R་རེད་ད། ཁྱེད་རང་སྐྱབས་བཅོལ་བ་རེད་ཟེར་རྒྱུ་ཡོད་མ་རེད་བ། ཕ་མ་གིས་འདི་འདྲའི་ཚིག་རེ་རེ་ཟེར་ཡོང་དུས་ག་ལ་སྤུ་གུ་ཁོ་རང་སྙན་ཞུ་ཕུལ་མ་ཕོད། སློབ་གྲྭ་མཐོ་ས་ལ་འགྲོ་མ་ཕོད། ད་སེམས་ཤུགས་ཆག་པ་ལ་བརྟེན་ནས་ཕ་མ་གི་དགོས་འདུན་དེ་འགྲུབ་ཀྱི་མ་རེད། གང་ཟེར་ན་སྤུ་གུ་གི་འདོད་པ་ཡོད་པ་དེ་བྱེད་མ་བཅུག་པ་རེད། འདོད་པ་མེད་པ་དེ་བྱེད་ཡོང་དུས་ག་ལ་སེམས་སྐྱིད་པོ་ཡོང་གི་མ་རེད། འབད་བརྩོན་བྱེད་ཀྱི་མ་རེད། དེ་གྲུབ་འབྲས་སྨིན་གྱི་མ་རེད། འདི་སོང་ཙང་ཕ་མ་ཚོ་ཡིན་པ་ཡིན་ནའི་ཡང་བཀའ་མོལ་གནང་སྟངས། ནང་ནང་ནས་ཡིན་པ་ཡིན་ནའི་དུས་རྒྱུན་དུ་ནས་རྣམ་པ་ཚོ་གི་གོམས་གཤིས་ལམ་སྟོན་འདི་གས་ཉིན་རེ་ཉིན་རེ་ཉིན་རེ་སྤུ་གུ་གི་དོ་སྣང་བྱེད་ཀྱི་ཡོད་པ། སྤུ་གུ་གི་མིག་དཔེ་གཟིགས་ཀྱི་ཡོད་པ་འདི་མཁྱེན་དགོས་རེད་ཅེས་ཞུ་ཡ་ཡིན། དེ་བྱས་བྱས་ད་ང་ཚོས་ག་ཟེར་དགོས་རེད། ཤེས་ཡོན་ཐོག་ནས་ཡིན་པ་ཡིན་ནའི་ཡང་ཁོ་ཁྲ་ལ་ཕྲན་བུའི་ཡར་རྒྱས་འགྲོ་བ་བཟོ་འདྲ་ཞིག་འདུག་ད་ངས་སྡོམ་ཅིག་བརྒྱབ་པ་ཡིན་པ་ཡིན་ན། ད་ལྟ་ད་མཐོ་སློབ་ཁག་འགྲོ་ཡོང་དུས་སྐབས་ལ་གཅིག་འདི་ཞུས་ཆོག་པ་ཞིག་ད་སློབ་ཕྲུག་མང་པོ་ཞིག་མཐོ་སློབ་ཁག་འགྲོ་གི་འདུག་ཉེ་བའི་ཆར་ད་ངས་ཟེར་བ་ནང་བཞིན་རེད། Children, they don't want your, they need your presence more than your presents ཟེར་གི་འདུག་བ། ཕ་མ་ཁྱེད་རང་མང་དགོས་ཀྱི་ཡོད་རེད། རྔན་པ་ལས་ཁྱེད་རང་མང་དགོས་ཀྱི་ཡོད་རེད་ཟེར་དེ་རེད། དེང་སང་རྔན་པ་མང་དྲགས་བྱས། རྔན་པ་མང་དྲགས་བྱས། དེ་ང་རང་རང་དོ་སྣང་བྱུང་མྱོང་། སློབ་གྲྭ་སྐབས་ལ་ད་རང་རེད། དངུལ་འབེལ་ཤོས་དེ་སློབ་ཕྲུག་དེ་ང་རང་གྲོགས་པོ་ཡོད་རེད། འཛིན་གྲྭ་གཅིག་པ་རེད། དངུལ་འབེལ་ཤོས་དེ་ག་དུས་འཕྲོ་བརླག་འགྲོ་གི་རེད་ད། སྔ་ཕྱི་མ་གཏོགས་འཕྲོ་བརླག་འགྲོ་ཉག་རེད། ད་ཉེ་ཆར་གོ་ཡ་དེ་འདྲ་འདུག་བ། གྲོང་ཁྱེར་རྒྱ་གར་གྲོང་ཁྱེར་དེ་བ་ལ་བོད་པའི་སློབ་ཕྲུག་མཐོ་སློབ་འགྲོ་མཁན་ཚོ། སྦག་སྦག་རྫིག་རི་རྫིག་ཚད། ཆེ་རི་ཆེ་ཚད། སྐད་ཚ་རི་ཚ་ཚད་བཏང་། ཨ་ནི་མཚན་མཚན་འཁྱམས། མཚན་ཞོགས་ཀས་ཆུ་ཚོད་དང་པོ་གཉིས་པ་གསུམ་པ་ལ་ད་བསྡད་ས་རྒྱ་གར་གྲོང་ཁྱེར་དཀྱིལ་ད། ཁོ་བསྡད་ས་དཀྱིལ་བསྡད་དགོས་རེད་བ། སྦག་སྦག་སྐད་ཚ་ཐག་ཆོད་བྱས་ཉི་མ་གཅིག་འུ་ཐུག་བྱས། རྒྱ་གར་ཡུལ་མི་ཚོ་མར་ཐོན་བྱས། ཁོང་ཚོ་ལ་སྒུག་བྱས། རོགས་འདྲ་པོ་བརྡུངས། སྦག་སྦག་མེ་སྲེག་བཏང་། ཕུད་བཞག་པ་དེ་འདྲ་ཡོང་གི་འདུག་བ། དེ་གནས་ཚུལ་དངོས་ཡོད་གནས་ཚུལ་རེད། ཐ་མག་ཉལ་ཐག་འཐེན་མཁན། ཐ་མག་འཐེན་མཁན་ཨ་ཅང་ཅང་། ཐ་མག་ཉལ་ཐག་འཐེན་མཁན། ག་འདྲས་ཟིན་དགོས་རེད། དངུལ་འབེལ་དྲགས་རོ། རྔན་པ་འབེལ་དྲགས་རོ། ཕ་མས་སྤུ་གུ་ལ་བརྩེ་བ་གནང་གི་ཡིན་པ་ཡིན་ན་རྔན་པ་གནང་དགོས་རེད། དགོས་ཚོད་དེ་གནང་དགོས་རེད། ང་གང་ཟག་སྔོན་མ་ནང་མི་འགའ་ཤས་ཐུག་མྱོང་། ཕ་མ་འདི་གང་ཟག་འགའ་ཤས་ང་ཟེར་མྱོང་། ཁྱེད་རང་དངོས་གནས་རང་གང་ཟག་ཕ་མ་དང་ཅི་ཡོད་རེད་བ། ཁྱེད་རང་སྤུ་གུ་ཞེ་པོ་ཡག་པོ་ཡིན་ས་རེད། ཕ་མ་ཡག་པོ་ཞེ་པོ་ཡིན་ས། ཁྱེད་རང་ཡག་པོ་ཞེ་དྲག་ཆགས་འདུག་བ་ས། ངས་འདི་འདྲ་རང་མ་རེད་ལབ་ཡིན། སློབ་གྲྭའི་སྐབས་ལ་རྔན་པ་འདི་ སྐོམ་དྲགས་བྱས་ང་ཡག་པོ་མ་བྱས་ཀ་མེད་བྱས་བྱས་ཡག་པོ་ལྷག་བསྡད་པ་རེད་ཟེར་ལབ་ཡིན། རྔན་པ་དེ་འབེལ་དྲགས་ཡིན་ན་ང་འཕྲོ་བརླག་ཕྱིན་ཚར་ཡོད་འགྲོ། ག་ཚོད་དངུལ་འབེལ་པོ་ཡོད་ན། ད་ཡ་ད་རེས་འཛིན་གྲྭ་4་གཡོལ་བྱས་ང་གློག་བརྙན་ཞིག་ལྟ་ག་འགྲོ་གི་ཡིན། ད་རེས་ང་འཛིན་གྲྭ་4་གཡོལ་བྱས་ཤོ་པིང་མོལ་གཅིག་འགྲོ་གི་ཡིན། ད་རེས་འཛིན་གྲྭ་4་གཡོལ་བྱས་ང་སྦག་སྦག་བཏང་བྱས་ང་རང་གྲོགས་མོ་ཐུག་ག་འགྲོ་གི་ཡིན་ཟེར་འགྲོ་ཆོག་ཆོག་རེད་བ། ད་དངུལ་དེ་ཕ་གི་ལ་མེད་ན། དགོས་ཡ། དགོས་ཚོད་ཅིག་ཡོད་ན། ཨོ་ད་ང་ད་རིང་ཟླ་བ་གཅིག་དེ་ནས་གློག་བརྙན་གཉིས་ལ་ལྟ་ཡ་ཡོད་མ་རེད། ཕྱི་ལོགས་ལ་ཁ་ལག་ཟ་ཡ་ཐེངས་གསུམ་ལས་ཡོད་མ་རེད། ད་དེ་ངས་ཚད་སྒྲིག་བྱས་འཆར་གཞི་བཏིང་བྱས་བྱས་ན་མ་གཏོགས། ཉི་མ་རྟག་པར་མ་ཇུ་ཊི་ལ་འགྲོ་ཡ་ཡོད་མ་རེད་བསམ་གི་རེད་བ། ལྡི་ལི་མཐོ་སློབ་ཡིན་པ་ཡིན་ན། བྱས་བྱས་རང་བཞིན་གྱིས་དེ་སོང་ཙང་རྔན་པ་གནང་དགོས་ཀྱི་ཡོད་རེད་དེ། དགོས་ཡ་དེ་གནང་། ཤེས་ཡོན་དང་འབྲེལ་བའི་རྔན་པ་དེ་གནང་། གཞན་མང་པོ་གནང་བསྡད་པ་ཡིན་ན་འཕྲོ་བརླག་འགྲོ་གི། འཕྲོ་བརླག་ཕྱིན་པ་ཡིན་ན་ད་ངའི་བུ་འཕྲོ་བརླག་ཕྱིན་ཤག་ལབ་པ་ཡིན་ན་དགེ་རྒན་ལ་མཛུབ་གུ་བཙུགས་གི། སུ་ལ་མཛུབ་གུ་བཙུགས། མཛུབ་གུ་བཙུགས་ས་ཡོད་མ་རེད། དེ་སོང་ཙང་ངས་མདོར་བསྡུས་ཡ་འདི་ལ་ད་ངས་ཞུས་པ་ནང་བཞིན་རེད། མཛུབ་གུ་ལྔ་འགན་ཆ་ཚང་མཉམ་རུབ་རེད། བོད་མི་སྒྲིག་འཛུགས་ཀྱི་འགན་འདི་ང་ཚོས་མཐུན་རྐྱེན་བསྐྲུན་གྱི་ཡོད་ཞེས་ཞུ་ཡ་ཡིན། སློབ་སྤྱི་དང་དགེ་རྒན་རྣམ་པ་ཚོ་ཡིན་ནའི་ཧུར་ཐག་འབད་ཐག་གནང་དགོས་པ་རེད། གང་ཟེར་ན་བོད་པའི་དགེ་རྒན་ལས་བྱེད་ཚོ་ལ་ཕོགས་ཉུང་ཉུང་ཞེ་དྲག་རེད། ཀོལ་སེན་ཊར་ཕྱིན་པ་ཡིན་ན་ཡང་དགེ་རྒན་ལས་ཕོགས་མང་ང་རག་གི་རེད། ནས་ཁོ་རང་ཚོ་ལྷག་བསམ་རྣམ་དག་ཐོག་ནས་འཇོན་ཚོད་དཔག་ཚོད་གནང་དགོས་པ་རེད། ད་དགེ་རྒན་ཚོ་ཡིན་པ་ཡིན་ནའི་ལྷག་བསམ་རྣམ་དག་ཐོག་གནང་དགོས་པ་རེད། མ་གནང་མཁན་རེ་གཉིས་ཡོང་གི་ཡོད་རེད། འདི་གའི་ལ་ང་ཚོས་ད་ང་ཚོ་སྒྲིག་འཛུགས་ཐོག་ནས་ག་རེ་བྱེད་དགོས་རེད། ད་སྤུ་གུ་ཚོ་ཡིན་པ་ཡིན་ནའི་ཡང་སྤུ་གུ་ཚོ་བསམ་མེད་རེད། ཁོ་རང་ཚོ་སློབ་སྦྱོང་བྱེད་འདོད་ཡོད་རེད། མི་ཚེ་ཡག་པོ་སྐྱེལ་འདོད་ཡོད་རེད་མ་གཏོགས་སྐྱེལ་འདོད་མེད་མཁན་སུ་གང་ཡོད་མ་རེད་བསམ་གྱི་འདུག་ད་ཕ་མ་གི་འགན་དེ་ཚང་མ་མཉམ་རུབ་ཐོག་ནས་བྱས་པ་ཡིན་པ་ཡིན་ན་གྲུབ་འབྲས་སྨིན་གྱི་རེད་ཅེས་ཞུ་ཡ་ཡིན། ཡིན་ན་ཡང་སྤྱི་ཡོངས་ཐོག་ནས་གཟིགས་པ་ཡིན་ན་རེད། ད་ང་ཚོའི་ཤེས་ཡོན་གྱི་གནས་ཚད་དེ་ཡག་པོ་ཞེ་དྲག་རེད། དཔེར་ན། ང་ཚོ་དེ་ཞིབ་འཇུག་བྱས་བྱས། ཡི་གེ་བྲི་ཡ་ཀློག་ཡ་ཞིག་དང་ལི་ཊི་རེ་སི་རེཊ། ཡི་གེ་བྲི་ཡ་ཀློག་ཡ་དེ་བོད་པའི་སྤྱི་ཚོགས་ནང་ལ་བརྒྱ་ཆ་84་རེད། ཡི་གེ་བྲི་ཀློག་ཤེས་མཁན། རྒྱ་གར་ཡོངས་ནང་ལ་བརྒྱ་ཆ་76་རེད། ང་ཚོ་དེ་རྒྱ་གར་མིའི་ལུང་པ་ལ་བསྡད་དེར་མིའི་ལུང་པ་ལས་ཡི་གེ་བྲི་ཀློག་ཤེས་ཡག་གི་མི་མང་ནང་ལ་རེད་ད། གནས་ཚད་མཐོ་ཡ་རེད། འདི་ནང་ནས་1959་རྗེས་སུ་དེ་ཡོང་མཁན་བརྩིས་པ་ཡིན་པ་ཡིན་ན། ལོ་ལྔ་མ་བཏབ་བརྩིས་པ་ཡིན་པ་ཡིན་ན་ང་ཚོ་ཡི་གེ་བྲི་ཀློག་ཤེས་མཁན་ལི་ཊི་རེ་སི་རེཊ་ཕལ་ཆེར་བརྒྱ་ཆ་95་དེ་འདྲ་ཡིན་འགྲོ། དེ་བརྩིས་པ་ཡིན་ན་ཡར་ཐོན་ཅན་གྱི་རྒྱལ་ཁབ་མཉམ་དུ་བསྡུར་ཆོག་གི་རེད། ཤེས་ཡོན་གཅིག་ཕྱོགས་གཅིག་བལྟས་པ་ཡིན་ན་ཡར་རྒྱས་ཞེ་དྲག་འགྲོ་བསྡད་ཡོད་རེད། ད་ག་ནང་བཞིན་བང་ལ་དེཤ་ལས་ང་ཚོ་ཡག་ག་ཡོད་རེད། སི་རི་ལང་ཀ་ལས་ང་ཚོ་ཡི་གེ་བྲི་ཀློག་གི་བརྒྱ་ཆ་དེ་ང་ཚོ་མཐོ་བ་ཡོད་རེད། པ་ཀི་སི་ཐན་ལས་ང་ཚོ་མཐོ་བ་ཡོད་རེད། བལ་ཡུལ་ལས་ང་ཚོ་མཐོ་བ་ཡོད་རེད། དེ་འདྲའི་ཕྱོགས་ཡོངས་བལྟས་པ་ཡིན་ན་ང་ཚོ་ཤེས་ཡོན་གྱི་སྤུས་ཚད་དེ་ཡག་ག་ཡོད། འདི་སོང་ད་ངས་ཞུས་པ་ནང་བཞིན་བརྒྱ་ཆ་75་ལོན་མཁན་ད་ངས་འདི་ཤེས་རིག་བཀའ་བློན་གསུངས་སོང་། 2010་ལོ་ལ་སློབ་ཕྲུག་127་རེད། ན་ནིང་ལོ་སློབ་ཕྲུག་321་རེད། ང་ཚོ་ཧང་སང་སང་བྱས་བྱས་སློབ་ཕྲུག་127་ནས་ལོ་གསུམ་ནང་ལ་སློབ་ཕྲུག་ག་ཚོད་327་ཆགས་ཡོང་དུས། 321་ཆགས་ཡོང་དུས་བརྒྱ་ཆ་150་འཕར་རེད་བ། ཞེ་པོ་འཕར་སོང་བྱས་བྱས་ང་ཚོ་ཏོག་ཙམ་ངོམ་ཁ་བྱས་པ་ཡིན། ད་ལོ་སློབ་ཕྲུག་443་རེད། ལོ་བཞི་ནང་ལ་བརྒྱ་ཆ་75་ལྷག་ལོན་མཁན་བརྒྱ་ཆ་250་འཕར། ད་འདི་དང་འབྲེལ་བའི་རོགས་དངུལ་ཐོག་ནས་ཞུས་པ་ཡིན་ན། USAID་གིས་དང་པོ་ང་ཚོ་རོགས་དངུལ་ཞུ་བའི་སྐབས་ལ་ཐེ་ཚོམ་ཞེ་པོ་ཞིག་འདུག་བོད་མི་སྒྲིག་འཛུགས་ནང་ལ་ནུས་པ་ཡོད་མ་རེད། ཚགས་ཚུད་པོ་ཡོད་མ་རེད། ཤེས་རིག་ལས་ཁུངས་ཀྱིས་ལག་བསྟར་བྱེད་ཐུབ་ཀྱི་མ། ང་ཚོའི་དངུལ་རོགས་དངུལ་ས་ཡ་2་དེ་སྤྲད་པ་ཡིན་ན་འཕྲོ་བརླག་འགྲོ་གི་རེད། འཕྲོ་བརླག་མ་འགྲོ་ཁས་ལེན་ག་འདྲ་བྱེད་ཀྱི་ཡིན་པ་ཟེར། ང་ཚོ་ཕར་ཚུར་བཤད་རེས་ཞེ་པོ་ཐུག་པ་རེད། དངུལ་འདི་ད་དུང་གཞན་དག་ཅིག་ཤོར་འགྲོ་ཤོར་འགྲོ་བྱས་པ་རེད། མཐའ་མ་དེ་དངུལ་རག་པ་རེད། རག་ཚར་བའི་ལོ་གཅིག་རྗེས་སུ་ད་ང་ཚོ་ཤེས་ཡོན་ལག་བསྟར་བྱེད་སྟངས་ཅིག་བལྟས་ཡོང་དུས་སྒང་ལ་ཁོ་རང་ཚོ་དེ་སླེབས་བྱས་ཧང་སང་སང་ཧ་ལས་པའི་ཡག་པོ་འདུག་ཟེར་བ་རེད། ཧ་ལས་པའི་ཡག་པོ་འདུག་ད་ཡིན་ནའི་ཡང་ཨ་ནི་ཁོང་ཚོ་གི་རྩིས་ཞིབ་རྩིས་པ་རེ་འདྲ་བཏང་རེད། ཉི་མ་གསུམ་རིང་ག་ལ་ཉི་མ་བཞི་རེ་རིང་ག་ལ་ད་ང་ཚོ་རྩིས་ལྟ་གི་ཡིན། རྩིས་ལ་རྒྱ་གར་ལུང་པ་རེད། རྩིས་ལ་རྙོག་དྲ་ཡོད་ཤག་བརྩིས་པ་རེད། ཁོང་ཚོ་ལས་བྱེད་གསུམ་རེ་ཅིག་སླེབས་པ་རེད། དེ་བསྡད་བྱས་ཉི་མ་གཉིས་ལ་རྩིས་གཙང་མ་ཞེ་པོ་རེད་ཤག་སྤུས་དག་པོ་ཞེ་དྲག་རེད་ཤག་ཟེར་མར་ལོག་པ་རེད། དེ་ནས་ལོ་གཉིས་མཚམས་ལ་USAID ཁོ་རང་ཚོ་གཏེར་དཔོན་ཚོ་དེར་ཕེབས་བྱས། ད་ང་ཚོ་ལས་གཞི་དེ་ཁྱེད་རང་ཚོ་ས་ཡ་2་གནང་བ་རེད། ང་ཚོ་ལག་བསྟར་འདུག་འདུག་འདུག་བྱས་ཡོད། ད་གྲུབ་འབྲས་ག་འདྲ་འདུག་ཟེར་ཡོང་དུས། Outstanding། ཚིག་དེ་རེད། ད་ outstanding། རྒྱ་གར་ཡོངས་ནང་ལ་USAID གི་ཨ་རི་རོགས་ཚོགས་ནས་ས་ཡ་300་མན་རོགས་དངུལ་གནང་གི་ཡོད་རེད། རྒྱ་གར་ཡོངས་ནང་ནས་རྩེ་ཕུད་གྲངས་རེད་ཤག་འདི་སོང་ཙང་ཡང་བསྐྱར་དངུལ་རག་ཡ་ལ་ང་ཚོ་སྟབས་བདེ་པོ་འདུག་འདི་སོང་ཙང་འཕྲོད་བསྟེན་ལས་ཁུངས་ལ་ས་ཡ་3་དང་འབུམ་2་རག་བསྡད་ཡོད་རེད། ད་འདི་ལ་བརྟེན་ཤེས་རིག་ལས་ཁུངས་ཀྱི་ལས་ཀ་བྱས་པར་བརྟེན་ནས་འཕྲོད་བསྟེན་ལས་ཁུངས་རག་བསྡད་ཡོད་རེད། ད་ག་ནང་བཞིན་ད་ཨ་རི་གི་དངུལ་རྩིས་ནང་ལ་བ་ཇེཊ་ནང་ལ་ལའིན་ཨའི་ཊམ་ནང་ལ་ད་ལན་ལོ་རེ་རེ་ནང་ལ་རྒྱ་གར་དང་བལ་ཡུལ་ལ་ཡོད་པའི་བོད་མི་ཚོ་དོན་དག་ལ་ས་ཡ་3་3་ཡོད་ལ་ཅིག་དངུལ་རྩིས་ནང་རྩིས་འགོ་བཏོད་ཡོད་རེད། ལོ་རེ་རེ་རེ་དངུལ་རག་གི་རེད་ཟེར་བྱས། ད་ཨ་རི་གཞུང་རང་གི་གྲོས་ཚོགས་གོང་འོག་ནས་བིལ་པཱས་བྱས་བྱས། ཨ་རི་སྲིད་འཛིན་གྱིས་སའིན་བརྒྱབ་བྱས། ཁ་སང་གྲུབ་འབྲས་བསྟན་བྱས། ད་དེ་ངས་ཁ་སང་ཉི་མ་གཉིས་གསུམ་རྗེས་ང་དེ་ཡོང་དེ་དུས་ངས་ཞིབ་ཕྲ་ཞུས་ཆོག་པ་ཞིག་ཡིན་ན་ཡང་ག་རེ་སྟོན་དགོས་ཟེར་ན། ང་ཚོ་གཅིག་ཡག་པོ་བྱས་པ་ཡིན་ན་ཚང་མ་ལ་ཕན་ཐོགས་ཀྱི་ཡོད་པ་དེ། མཐུན་འགྱུར་ཐོག་ནས་མཐུན་གྱི་ཡོད་ལ། སྤྱི་ཡོངས་ནས་ཡར་རྒྱས་འགྲོ་གི་འདུག་སློབ་ཕྲུག་ཚོ་ཡིན་གྲུང་རུ་ཞེ་དྲག་ཕྱིན་ཤག་ཕ་མ་ཚོ་ཡིན་ནའི་འགན་འཁུར་གནང་གི་འདུག་གང་མང་གནང་རོགས་གནང་། ཨ་ནི་གཞིས་ཆགས་གཞིས་ཆགས་ཕེབས་བྱས་ཚོགས་པ་ཁག་ཁག་བཙུགས་བྱས། ཡང་འགན་འཁྱེར་མང་ཁྱེར་ཟེར་དུས་ཁོང་ལ་ཕ་གིར་ཕྱིན་ཅོག་ཙེ་བརྡུང་རྩེ་རྒྱབ་རྒྱབ་འདྲེ་རྒྱབ་དེ་འགྲིག་གི་ཡོད་མ་རེད། ད་ཡང་འདི་གཅིག་པོ་ཟེར་གོ་མ་རེད། ཤོར། ཕ་མ་གི་འགན་ཡོད་རེད། ཉིན་རེ་ཉིན་རེ་ཉིན་རེ་སོ་སོ་སྤུ་གུ་ལ་རང་སྦྱོང་སྤྲད་དགོས་ཡ། སློབ་གསོ་གནང་དགོས་མང་པོ་ཞིག་ཡོད་རེད། འདི་གས་ད་ཉི་མ་གསུམ་འདི་ནང་རྣམ་པ་ཚོ་བཀའ་བསྡུར་རིམ་པ་ཡོང་གི་རེད། མཐའ་དོན་འདི་ངས་འགོ་བཙུགས་ཡ་ག་ནས་འགོ་བཙུགས་པ་ཡིན་ཟེར་ན། 2008་དམིགས་བསལ་ཚོགས་ཆེན་སྐབས་ལ་གོང་ས་མཆོག་ནས་ག་རེ་བཀའ་གནང་ཟེར་ན། ད་ཤེས་ཡོན་འདི་འཐུས་ཤོར་ཞེ་པོ་ཕྱིན་ཤག་ང་ཚོས་བྱེད་ཐུབ་ཡ་ཅིག་རེད་བ། འདི་ཕྱིན་པ་འདི་བློ་ཕམ་ཡོད་ཞེས་གསུངས་པ་རེད། ད་ལན་སྤྱི་ཟླ་དྲུག་པའི་ནང་ལ་ནང་ཆོས་ངོ་སྤྲོད་གནང་བའི་སྐབས་ལ་གོང་ས་མཆོག་ནས་ག་རེ་གསུངས་པ་རེད་ཟེར་ན། ད་ཉེ་བའི་ཆ་ནས་ཤེས་ཡོན་འདི་ཡར་རྒྱས་འགྲོ་བའི་རྣམ་པ་འདུག་ཤེས་རིག་ལས་ཁུངས་ཀྱིས་ལས་ཀ་ཡག་པོ་བྱེད་ཀྱི་འདུག་ལས་བྱེད་ཚོ་ཧུར་ཐག་པ་ཐག་བྱས་ཤོག་ཨ་ཞེས་གསུངས་སོང་། ད་འདི་ང་ལྟ་བུ་ཡིན་པ་ཡིན་ན་ཡང་། གོང་ས་མཆོག་གིས་2008་ལ་ཤེས་ཡོན་འཐུས་ཤོར་ཕྱིན་ཤག་ཞེས་གསུངས་བྱས། ད་ལོའི་ལོ་ལ་ཤེས་ཡོན་ཡར་རྒྱས་འགྲོ་གི་འདུག་ཞེས་ཡོང་དུས་གང་འདི་ལས་བྱིན་རླབས། འདི་ལས་གསོལ་རས། འདི་ལས་ང་ཚོ་ལ་སེམས་ཤུགས་སྤར་ཡག་གི་གཏའ་མ་འདི་ལྷག་དགོས་ཀྱི་མི་འདུག་བསམ་གྱི་འདུག་ཁ་སང་ང་ཚོ་ཚང་མས་ཀྱི་གཙོ་ཆེ་ཤོས་གོང་ས་མཆོག་གི་བཀའ་དགོངས་གཞིར་བཟུང་གོང་དཀར་ཚོ་ཐུགས་མཉེས་ཡག་གོང་ས་མཆོག་བཀའ་གནང་བཞག་སྒྲུབ་ཡག་དེ་ང་ཚོའི་འགན་རེད། ད་ལན་འདི་གསུངས་ཡོང་དུས་གང་ལ་ཤེས་རིག་ལས་ཁུངས་ལས་བྱེད་རེད། བཀའ་བློན་རྣམ་པ་རེད། ང་ཚོ་ཚང་མ་སེམས་གཏིང་ནས་དགའ་པོ་རེ་བྱུང་སོང་། ད་གོང་ས་མཆོག་ད་བློ་ཕམ་དང་འབྲེལ་བའི་ཐོག་འཐུས་ཤོར་ཕྱིན་ཤག་ཟེར་ཡ་དེ་ད་ཡར་རྒྱས་འགྲོ་གི་འདུག་ཞེས་གསུངས་ཡོང་དུས་སྐབས་ལ། ད་འདི་ལས་ལྷག་ང་ཚོ་བོད་མི་སུ་ཡིན་ནའི་ཡང་དགོས་ཡ་ཡོད་མ་རེད་བསམ་གྱི་འདུག་ད་འདི་གསུངས་ཡོང་དུས་སྐབས་ལ་ད་དུང་བྱེད་ཡ་མང་ང་ལྷག་ཙང་། ད་དངོས་གནས་རང་ཡར་རྒྱས་ཕྱིན་བྱས་ཕ་མ་ཡིན་ནའི་འགན་འཁུར་བྱེད་ཀྱི་འདུག་ད་ལན་ཚོགས་འདུ་འདི་རེད། ཐུགས་ཕན་གསོས་ཀྱི་འདུག་ན་མཇུག་མ་ལོ་ང་ཚོ་ཚོགས་འདུ་ཚོགས་ཆོག་གི་རེད། འདི་མཇུག་ལ་ཚོགས་འདུ་ཚོགས་ཆོག་གི་རེད། ས་གནས་ས་ཐོག་ལ་ཚོགས་འདུ་ཚོགས་ཆོག་གི་རེད། ཚོགས་བྱས་ཡར་རྒྱས་སྤུས་ཚད་ལྡན་པ་བཏང་བ་ཡིན་པ་ཡིན་ན། རྣམ་པ་ཚོ་ལ་ཡིན་ན་ཐུགས་ཕན་གསོས་ཀྱི་རེད། ད་ང་ཚོ་ཚང་མ་རྒན་འཁོགས་ཆགས་དགོས་ཀྱི་ཡོད་རེད་བ། མཐའ་མ་དེ་ལ་ནི་སྤུ་གུ་ང་ཚོ་ལ་ཏོག་ཙམ་ལྟ་དགོས་ཀྱི་ཡོད་རེད་བ། རྒན་འཁོགས་ཆགས་པའི་སྐབས་ལ། སོ་སོ་སྤུ་གུ་ཡག་པོ་ཅིག་ཡོད་པ་ཡིན་ན་ཤེས་འཇོན་གཉིས་ལྡན། ཡ་རབས་བཟང་སྤྱོད་བྱེད་མཁན་ཡོད་པ་ཡིན་ན་བཀའ་དྲིན་བསམ་པའི་ཐོག་ནས་ཕ་མ་ལ་ཡང་ཞབས་ཕྱི་ཞུ་གི་རེད། སྤྱི་པ་རྩ་དོན་ལ་ཡང་ཐུགས་ཕན་གསོས་པ་ཞབས་ཕྱི་ཞུ་གི་རེད། སྤྱི་ཚོགས་ལ་ཡང་ཕན་གི་རེད། གཙོ་ཆེ་ཤོས་ཨ་ནི་ང་ཚོ་བོད་ནང་ཡོད་པའི་བོད་མི་ཚོ་གི་ཁོ་རང་ཚོ་གི་དགོས་དོན་འདི་ཡིན་པ་ཡིན་ནའི་སྒྲུབ་ཡག་ལ་ཕན་ཐོགས་ཀྱི་རེད། ཚང་མ་ལ་ཕན་ཐོགས་ཡོད་རེད་ཅེས་ཞུ་ཡ་ཡིན། འདི་སོང་ཙང་མཐའ་དོན་ཨ་ནི་གོང་ས་མཆོག་བཀའ་དགོངས་གཞིར་བཟུང་། ང་ཚོ་ཚང་མས་ཀྱི་འབད་བརྩོན་གནང་ཡ་དང་། བོད་ནང་ལ་ཡོད་བོད་མི་ཚོ་གི་མངོན་འདོད་སྒྲུབ་ཡ། གོང་ས་མཆོག་སྐུ་ཚེ་རིང་པོ་གནས་པར་ཤོག་ཞེས་བྱས་སྨོན་འདུན་དང་སྦྲགས། བསྐྱར་དུ་རྣམ་པ་ཚང་མ་ལ་ད་རིང་གནམ་གཤིས་ཡག་པོ་འདུག་ལ། ང་ཚོ་སྐད་ཆ་བཤད་མཁན་ཚོ་གནམ་གཤིས་དྲོ་དྲགས་ནས་ཡིན་ན་ཕ་མ་ཚོ་གཟི་བརྗིད་ཆེ་དྲགས་ནས་རྔུལ་ནག་འཛིར་འཛིར་བྱེད་ཀྱི་འདུག་ཡིན་ནའི་ང་ཚོའི་འགན་དེ་ག་རེ་ཟེར་ན་རྔུལ་ནག་འཛིར་འཛིར་བཤད་ཡ་དེ་རེད། དེ་གསན་དང་མ་གསན་ལག་བསྟར་གནང་དང་མ་གནང་དེ་རྣམ་པ་ཚོ་ཕྱག་ལ་ཡོད་རེད། ཕྱག་ལ་ཡོད་པའི་ད་ང་ཚོ་སྤྱི་ཡོངས་ནས་གྲུབ་འབྲས་འདི་སྨིན་ཡོང་གི་རེད། ད་སྨིན་གྱི་རེད་བསམ་པའི་ཡིད་ཆེས་ཡོད་ལ་རེ་བ་ཡོད། འདི་སོང་ཙང་རིང་དེ་ཕེབས་བྱས་རྣམ་པ་ཚང་མ་མཇལ་ནས་དགའ་བོ་ཞེ་དྲག་བྱུང་སོང་། ཚང་མ་ལ་བསྐྱར་དུ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐུགས་རྗེ་གནང་། དཔལ་ལྡན་སྲིད་སྐྱོང་ཌོག་ཊར་བློ་བཟང་སེང་གེ་མཆོག་ལ་དུ་ལམ་སྟོན་དབུ་འབྱེད་ཀྱི་ལམ་སྟོན་བཀའ་སློབ་ཏུ་ཟབ་ཅིང་རྒྱས་པ་གནང་བ་དང་ཐུགས་རྗེ་ཆེ་ཞུ་ཡ་དང་། ད་དེའི་རྗེས་ལ་ད་ཤེས་རིག་དྲུང་ཆེ་སྐུ་ངོ་སྟོབས་རྒྱལ་ཚེ་རིང་ལགས་ནས་ཐུགས་རྗེ་ཆེ་ཞུ་གི་གསུང་བཤད་དུ་གནང་ཡིན། སྐུ་ངོ་ལགས། ད་དེ་རིང་འདིའི་ལས་རིམ་གྱི་ཨ་ནི་མཐའ་མ་དེ་ད་ཐུགས་རྗེ་ཆེ་ཞུ་གི་ཨ་ནི་ལས་རིམ་འདི་ཆགས་བསྡད་ཡོད་རེད། ཨ་ནི་དེ་རིང་འདིའི་ཐུགས་རྗེ་ཆེ་ཞུའི་ལས་རིམ་འདི་གི་ཐོག་མ་འདི་ལ་ཡ་ཨ་ནི་འདི་ད་ད་ལྟ་སློབ་གྲྭ་ཁག་གི་ཨ་ནི་ཕ་མའི་གི་ཚོགས་ཆེན་ཐེངས་དང་པོ་འདི་གི་ཨ་ནི་དབུ་འབྱེད་མཛད་སྒོའི་གི་ཨ་ནི་ཐོག་མར་སྐུ་མགྲོན་གཙོ་བོ་ལ་ཡ་ང་ཚོ་དེ་ཤེས་རིག་ལས་ཁུངས་ཀྱི་ངོས་ནས་ཡ། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྐུ་ངོ་སྲིད་སྐྱོང་མཆོག་ལ་ཡ་ཨ་ནི་ང་ཚོས་ཀྱི་ཇི་ལྟར་རེ་བ་ཞུས་པ་གཞི་བཟུང་བྱས་རྗེས་ཁོང་ད་ མཛད་བྲེལ་ཆེན་པོ་ཡོད་རེད། འདི་འདྲའི་གི་མཛད་བྲེལ་གྱི་གསེང་ནས་ཡ། ད་རིང་འདིར་ང་རང་ཚོ་འདིར་ལ་ཡ། ཚོགས་ཆེན་འདིའི་གི་དབུ་འབྱེད་ལ་ཡ། འདུག་ཞལ་བཞེས་གནང་། ཞལ་བཞེས་གནང་པ་གཞིར་བཟུང་གི་འདིར་ལ་ཡ། ཆིབས་བསྒྱུར་གནང་། ཆིབས་བསྒྱུར་གནང་རྗེས་ད་ལྟ་འདིར་ད་ཁྱེད་རང་རྣམ་པ་ཚང་མ་ལ་ཡ། ད་སྐུ་ངོ་གི་དེ་ནས་མར་བཀའ་སློབ་ཟབ་ཅིང་རྒྱས་པ་འདུག་ཕེབས་གནང་སོང་ང་། བྱས་ཙང་ད་འདིའི་ནང་ནས་ཅིག་གི་སྤྱི་བཏང་གི་ད་འཛམ་བུ་གླིང་འདིའི་ནང་ལ་ཡ་ཤེས་ཡོན་ཟེར་མཁན་འདི་རྒྱལ་ཁབ་དང་མི་རིགས་གཅིག་འཚོ་དགོས་ཀྱི་ཡོད་པ་ཡིན་ན། ཡར་རྒྱས་འགྲོ་དགོས་ཀྱི་ཡོད་པ་ཡིན་ན། འདི་གལ་གནད་ཆེན་པོ་ཡིན་པ་དང་། ལྷག་པར་དུ་ང་རང་ཚོ་ད་བོད་མི་རིགས་འདི་ལ་ཡ། ད་ལྟའི་གི་བོད་མི་རིགས་ཀྱི་གནས་སྟངས་དང་འདིའི་གི་ཐོག་ནས་ཡ་ཤེས་ཡོན་འདི་གལ་གནད་ཆེན་པོ་ཡིན་པ་ཅིག་ག་འདྲས་ཡིན་མིན། འདི་གས་འདིའི་ཐོག་ལ་སྐུ་ངོ་དང་འདི་ནས་མར་བཀའ་སློབ་ཕེབས་ཡོད་རེད། དེ་ཡང་བཀའ་སློབ་ཕེབས་ཡས་འདི་གས་འདི་ཅིག་གི་སྙིང་དོན་ཙམ་མ་ཡིན་པའི་གི་སྐུ་ངོ་རང་གི་གི་ད་སྐུ་ཚེའི་ནང་ལ་ཡ་མྱོང་བ་དང་ཚོར་བ་དང་གཟིགས་པ་དང་ཐོས་པ་དང་ད་འདི་གས་འདི་ཚང་མ་ལོག་མ། འདི་ནས་མར་ད་དཔེ་མཚོན་དང་སྦྲགས་བྱས་རེད་པ། འདི་འདྲས་བཤད་བྱས་ཤེས་ཡོན་འདི་གལ་ཆེན་པོ་ཡིན་པའི་གི་འདི་གས་འདི་གཅིག་མར་རྣམ་པ་ལྷན་རྒྱས་ཚོ་ལ་ཡ་འགྲེལ་བཤད་གནང་ཡོད་རེད། ད་ཤེས་ཡོན་འདི་གལ་ཆེན་པོ་ཡིན་པ་ཡིན་ན། ད་ང་ཚོ་གི་བོད་པའི་གི་ན་གཞོན་བོད་ཕྲུག་ཚོ་ལ་ཡ། ད་ཤེས་ཡོན་ཚད་དང་ལྡན་པ་ཅིག་ག་འདྲས་བསྐྲུན་དགོས་ཀྱི་རེད། འདི་བསྐྲུན་ཡས་ལ་ཡ་མཐུན་རྐྱེན་དང་ཁྱད་མེད་ག་རེ་ག་རེ་ཚང་དགོས་ཀྱི་རེད། མཐུན་རྐྱེན་ད་གིན་གོང་དུ་ལ་ཡ་ཤེས་རིག་བཀའ་བློན་མཆོག་ནས་ཡ་མཐུན་རྐྱེན་ད་གནད་འགག་ཆེ་བ་འདི་འདྲས་ད་བཞི་ཅིག་འདུག་ཟེར་ནས་གསུངས་གནང་ཡོད་རེད། དེ་གས་དེ་རྒྱ་ཕྱོགས་ལ་ཡ་རྐང་པ་བཞི་ལ་ཡ་དཔེ་སྦྱར་བྱས་སྐུ་ངོ་གིས་ད་ང་ཚོ་གང་ལྟར་ང་ཚོ་ད་ཅིག་གི་མི་ཚང་མ་ལ་ཡ་གང་ལྟར་ལག་པ་གཉིས་ཡོད་རེད། ལག་པ་གཉིས་ལ་ཡ་མཛུབ་གུ་10་ཡོད་རེད། དེའི་ནང་ནས་ལག་པ་གཅིག་ལ་ཡ་མཛུབ་གུ་ལྔ་ཡོད་རེད། ད་འདི་ཧ་ལམ་ད་མཛུབ་གུ་སྐྱོན་ཤོར་རྒྱུ་དེ་འདྲ་ཡིན་ན་མ་གཏོགས་གཞན་ཚང་མ་ལ་ཡ་མེད་པ་ཅི་ཡང་ཡོད་མ་རེད་པ། ལྔ་དེ་མཛུབ་གུ་ལྔ་མ་ཚང་མཁན་སུ་གང་ཡོད་མ་རེད་པ། འདི་ཚོ་ཡན་ཆད་དཔེ་ལ་ཡ་བཞག་བྱས་གལ་ཆེན་པོ་ཡིན་པའི་འདི་གས་དེ་གལ་གནད་མར་གསུངས་གནང་སོང་། དེའི་ནང་ནས་ད་སྒྲུབ་དགོས་པའི་གི་གནས་ཚུལ་འདི་གས་ཀྱི་གྲས་ལ་ཡ་ད་རིང་འདི་ང་ཚོས་གི་ད་ག་རེ་ཟེར་དགོས་རེད། ཚོགས་འདུ་འདིའི་གི་ནང་ལ་ཡ་མཉམ་ཞུགས་གནང་མཁན་འདི་གས་འདི་ད་གཙོ་བོར་བཞག་གནང་བྱས། ཕྲུ་གུ་གཅིག་གི་ཤེས་ཡོན་ཚད་དང་ལྡན་པ་ཅིག་ཡོང་བ་ལ་ཡ་ད་ལྟ་དེ་ད་ཚོགས་བཅར་བ་རྣམ་པ་ལྷན་རྒྱས་ཚང་མ་ལོ་ཕྲུ་གུའི་ཕ་མ་རེད་དེ་ཡོད་རེད། འདི་འདྲས་ཡིན་དུས་སྒང་ལ་ཕ་མའི་ངོས་ནས་ཡ་ད་མཉམ་རུབ་དང་དེའི་ནང་ལ་ཡ་ཕ་མས་ཀྱི་ཆ་ཤས་ལེན་སྟངས་འདི་གས་དེ་ཞེ་པོ་ཅིག་མར་གསལ་པོ་བྱས་ནས་དངོས་གནས་བྱས་ནས་མར་དཔེ་མཚོན་དང་སྦྲགས་ཀྱི་འདུག་གསུངས་གནང་སོང་། བྱས་ཙང་འདི་གས་དེ་རྣམ་པ་ལྷན་རྒྱས་ཚོ་ཚང་མས་ཀྱི་ད་གསན་གནང་ཡོད་རེད། གསན་པ་ཙམ་མི་ཟད་ད་ངས་ཀྱི་ག་རེ་ཞུ་དགོས་ཟེར་ན་སང་ཉིན་གནངས་ཉིན་ནས་ལྷན་རྒྱས་ཚོ་དེ་ཚོགས་འདུ་གནང་དུས་སྒང་ལ་ཏན་ཏན་ཐུགས་ཕན་གསོས་ཀྱི་རེད་བསམ་གི། འདི་གཅིག་བྱས། འདིའི་སྒང་ལ་ཡ་ད་གལ་ཆེ་ཤོས་ཀྱི་ག་རེ་ཟེར་དུས་སྒང་ལ་ཡ་ད་ང་ཚོ་ལས་འགུལ་ག་འདྲ་ཞིག་སྤེལ་བ་ཡིན་ནའི་འདི་ལ་ཡ་དཔལ་འབྱོར་རྒྱབ་རྟེན་དགོས་ཀྱི་ཡོད་རེད། འཛིན་སྐྱོང་གི་འདི་ལ་ཡ་གཅིག་ལས་ཀ་བྱེད་དགོས་ཀྱི་ཡོད་རེད། ལས་བྱེད་ཀྱི་ངོས་ནས་ཡིན་པ་ཡིན་ན་ད་གཅིག་ཉིན་རེ་ཉིན་རེ་གི་ད་འདི་གས་དེ་མར་ཕི་རྒྱག་རྒྱག་ཡ་ཙམ་མིན་པའི་གི་འཆར་གཞི་བཏིང་བྱས་ལས་ཀ་བྱེད་དགོས་པ། ད་འདི་གས་དེ་ལས་ཀ་ག་འདྲས་བྱེད་ཀྱི་ཡོད་མེད། ད་ག་ནང་བཞིན་གྱི་དཔལ་འབྱོར་གྱི་རྒྱབ་རྟེན་འདི་གས་དེ་ག་འདྲས་ག་འདྲས་ཐབས་ཤེས་གནང་ཡོད་མེད། བཀའ་ཤག་སྐབས་14་པ་འདི་གི་ཤེས་ཡོན་འདི་ད་སྤྱི་བཏང་བཀའ་ཤག་ལ་ཡ་ད་ང་ཚོ་བོད་བསྟན་པ་ཆབ་སྲིད་ཀྱི་ད་ཕྱག་ལས་དངོས་གནས་དྲང་གནས་ཀྱི་གཞི་རྒྱ་ཆེན་པོ་མང་པོ་ཡོད་རེད། འདི་ཡོད་པའི་ནང་ནས་ཡ་ཁ་ཚ་དགོས་གཏུགས་ལ་ཡ་ད་ང་ཚོ་ཤེས་ཡོན་འདི་ད་གལ་ཆེ་ཤོས་བརྩིས་གནང་བྱས། དེའི་ཐོག་ལ་ཡ་བཀའ་ཤག་སྐབས་14་གི་ཐོག་ནས་ཡ་དཔལ་འབྱོར་དང་འདི་གས་ག་འདྲ་ག་འདྲ་འདུ་འགོད་གནང་ཡོད་མེད། ལས་གཞི་ག་རེ་ག་རེ་བསྒྲིགས་ཡོད་མེད། འདི་གས་ཚང་མ་ཇི་མ་ཞིབ་ཅིང་ཕྲ་བ་ཞིག་འདུག་སེ་མར་བཀའ་སློབ་ཕེབས་སོང་། འདི་འདྲ་ཡིན་དུས་སྒང་ལ་ཡ་ད་ངས་གཅིག་གཅིག་གཉིས་གཉིས་མར་བགྲང་མ་དགོས་པ་བྱས། རྣམ་པ་ལྷན་རྒྱས་ཚང་མས་ཀྱི་གསན་བསྡད་ཡོད་པ་སོང་ཙང་ངས་མར་གཅིག་གཅིག་གཉིས་གཉིས་མར་འདུག་བྱས་ནས་ཞུ་གིན་བསྡད་པ་ཡིན་ན། རྣམ་པ་ལྷན་རྒྱས་ཚོ་ཉོབ་གནང་གི་ཡོད་ཀྱི་རེད། ད་ག་ནང་བཞིན་གྱི་དུས་ཚོད་རྩ་ཆེན་པོ་ཡིན་དུས་སྒང་ལ་ཡ་ཁོ་ ཅིག་ཆུད་ཟོས་འགྲོ་ཡས་ཀྱི་དེ་འདྲས་ཅིག་མཐོང་བསྡད་ཀྱི་འདུག་ཨ་ནི་དེ་ཡིན་དུས་སྒང་ལ་ཡ་ཨ་ནི་ད་རིང་དེ་ད་གཙོ་བོ་ང་ཚོའི་མཛད་སྒོ་འདིའི་ཐོག་ལ་ཡ་ཨ་ནི་སྐུ་མགྲོན་གཙོ་བོ་ལ་ཡ་ཨ་ནི་དཔལ་ལྡན་སྐུ་ངོ་སྲིད་སྐྱོང་མཆོག་ཆིབས་བསྒྱུར་གནང་པ་དང་ཨ་ནི་དེའི་ཐོག་ལ་ཡ་དངོས་གནས་དྲང་གནས་ཀྱི་ང་ཚོ་ལ་ཡ་ད་སང་ཉིན་གནངས་ཉིན་ནས་ཨ་ནི་ང་ཚོ་མ་ཚོགས་འདུའི་གི་ཨ་ནི་བྱེད་སྒོ་རྣམ་གསུམ་གྱི་ཐོག་ལ་ཡ་བཀའ་སློབ་ལམ་སྟོན་གནང་བ་དང་ཨ་ནི་ལྷག་པར་དུ་ཨ་ནི་ཅིག་ང་རང་ཚོ་གི་སྤྱི་ཡོངས་ཀྱི་ད་རྒྱུན་གཏན་ནས་ད་ཕ་མ་ཚོ་གི་ངོས་ནས་ཡ་ཨ་ནི་ག་རེ་གནང་དགོས་ཀྱི་ཡོད་མེད་དེ་ཚོའི་ཐོག་ལ་ཡ་ཨ་ནི་ལམ་སྟོན་ཟབ་ཅིང་རྒྱས་པ་གནང་བ་འདི་ལ་ཡ་ཨ་ནི་ངས་ཀྱི་ཨ་ནི་དེ་ད་རིང་ཤེས་རིག་ལས་ཁུངས་ཀྱི་ཨ་ནི་ཚབ་ཟེར་ནའི་རེད། ད་ག་ནང་བཞིན་གྱི་ཨ་ནི་དེ་ཚོགས་བཅར་བ་ཡོངས་རྫོགས་ཀྱི་ཨ་ནི་ཚབ་ཞུས་བྱས་ཨ་ནི་སྐུ་ངོ་ལ་ཡ་ཨ་ནི་ཐུགས་རྗེ་ཆེ་གནང་ཞེས་བྱས་དེ་ཅིག་ཞུ་ཡས་ཡིན། ད་ག་ནང་བཞིན་གྱི་ཨ་ནི་ད་གིན་ཐོག་མར་དེ་ལ་ཡ་ཨ་ནི་དེ་ད་འབྲེལ་ཡོད་ཀྱི་ཨ་ནི་ང་ཚོ་ཤེས་རིག་གི་ད་དེ་དཔལ་ལྡན་སྐུ་ངོ་བཀའ་བློན་ཆོས་རིག་བཀའ་བློན་མཆོག་ནས་ཡ་ཨ་ནི་རྣམ་པ་ལྷན་རྒྱས་ཚོ་ལ་ཡ་ཡང་ཅིག་ད་ཤེས་ཡོན་གལ་གནད་ཆེ་དང་ཨ་ནི་དེའི་ནང་ནས་ལྷག་པར་དུ་ད་ཅིག་ད་རིང་གི་ཚོགས་འདུ་འདི་གི་དམིགས་ཡུལ་འདི་ཨ་ནི་ག་རེ་ཡིན་མིན་ཨ་ནི་འདིའི་ཐོག་ལ་ཡ་རྣམ་པ་ལྷན་རྒྱས་ཚོ་གི་ཨ་ནི་ཆ་ཤས་ག་འདྲ་ག་འདྲ་སེ་ལེན་དགོས་ཀྱི་ཡོད་མེད་ཨ་ནི་སང་ཉིན་གནངས་ཉིན་ནས་མར་ཅིག་ལས་རིམ་འདི་གྱད་ཀྱི་ནང་ལ་ཡ་ཨ་ནི་ཚང་མས་ཀྱི་ཅིག་ཆ་ཤས་ཡག་པོ་བྱས་ནས་ལེན་ཡས་དང་ཨ་ནི་རྣམ་པ་ལྷན་རྒྱས་ཚོ་གི་ཆ་ཤས་བླངས་པའི་གི་འདིའི་གི་ཨ་ནི་ད་རིང་ཚོགས་འདུ་འདིའི་གི་ཨ་ནི་གྲུབ་དོན་གྱི་ཨ་ནི་ག་རེ་ཟེར་དགོས་རེད། ཕ་གིའི་རྒྱབ་གཉེར་སྙན་ཐོ་དང་འདི་ཚོའི་ཐོག་ནས་ཡ་ཨ་ནི་མ་འོངས་པའི་ནས་ཡ་ད་ཅིག་ང་ཚོ་ཤེས་རིག་ལས་ཁུངས་ཀྱི་ཅིག་ཡག་པོ་ཅིག་དང་ང་ཚོ་ཅིག་ཤེས་རིག་གི་ངོས་ནས་མར་ཅིག་ལས་འགུལ་འདྲ་བོ་ག་རེ་བརྩམ་དགོས་ཀྱི་འདུག་ཨ་ནི་ས་གནས་སོ་སོའི་ནང་ལ་ཡ་ད་ཕ་མ་མང་ང་འདི་ད་རིང་འདིར་ལྷན་རྒྱས་ཚོ་250ཙམ་ཅིག་འདིར་ཕེབས་བསྡད་ཡོད་རེད། ཨ་ནི་འདི་གས་འདི་སྐུ་ཚབ་རེད་མ་གཏོགས་ཕ་མ་མང་ང་འདི་ད་གཞིས་ཆགས་སོ་སོའི་ནང་ལ་ཡོད་རེད། ཨ་ནི་འདི་འདྲ་ཡིན་དུས་སྒང་ལ་མར་ས་གནས་སོ་སོ་ལ་མར་ཨ་ནི་རྣམ་པ་ལྷན་རྒྱས་ཚོ་ཕེབས། ཨ་ནི་དེའི་མཇུག་ནས་མར་ཅིག་འཛིན་སྐྱོང་ངོས་ནས་ཡིན་ནའི་རེད། རྣམ་པ་ལྷན་རྒྱས་ཚོའི་ངོས་ནས་ཡིན་ནའི་རེད། ག་རེ་འདྲ་མཇུག་སྐྱོང་གནང་དགོས་ཀྱི་ཡོད་མེད་འདི་གས་འདི་མར་ལམ་སྟོན་ཅིག་འདུག་བྱས་ནས་ཕེབས་སོང་། ཨ་ནི་འདི་ཡིན་དུས་སྒང་རྣམ་པ་ལྷན་རྒྱས་ཚང་མས་ཀྱི་ཨ་ནི་འདི་དགོངས་པ་ལ་ཡ་བཅར་ཡོད་པའི་གི་ཨ་ནི་རེ་བ་ཞུ་གི་ཡོད། ཨ་ནི་དེ་དང་ཆབས་ཅིག་ལ་ཡ་ཨ་ནི་སང་ཉིན་གནངས་ཉིན་འདི་བ་ནས་ཨ་ནི་ལྷན་རྒྱས་ཚོ་གི་འདི་གས་འདི་དགོངས་འཆར་གནང་ཡ་དང་འདི་འདྲས་ལ་ཐུགས་ཕན་གསོས་པའི་རེ་བ་དང་བྱས་བྱས་ཨ་ནི་ཁོང་དཔལ་ལྡན་ཤེས་རིག་བཀའ་བློན་མཆོག་ལ་ཡང་ཨ་ནི་ད་འདིར་ཚོགས་བཅར་བ་ཚང་མས་ཀྱི་ཨ་ནི་ཚབ་ཞུས་བྱས་ཨ་ནི་ཐུགས་རྗེ་ཆེ་གནང་ཞེས་ཀྱི་འདི་ཅིག་ཞུ་ཡས་ཡིན། ཨ་ནི་གསུམ་པ་འདི་ལ་ཡ་ཨ་ནི་འདིར་ད་ལྟ་ང་ཚོ་འདིར་ལ་ཡ་ད་རིང་ང་ཚོ་མཛད་སྒོ་འདིའི་ཐོག་ལ་ཡ་ཨ་ནི་ད་ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ད་མཛད་གཙོ་རྣམ་པ་ཆ་ཚང་ཅིག་འདིར་ལ་ཡ་ད་འདུག་བྱས་ནས་གདན་འདྲེན་ཞུ་ཐུབ་ཡོད་མ་རེད། ད་ཞུ་མ་ཐུབ་པ་ཟེར་ནས་ད་འདི་ག་རེ་ཟེར་དགོས་རེད། ཅིག་གི་ད་རིང་གི་ང་ཚོ་ཚོགས་འདུའི་ངོ་བོ་དང་འདི་གས་ཀྱི་ཆ་ནས་ཡ་ཨ་ནི་འབྲེལ་ཆགས་འདི་གས་དེ་མ་གཏོགས་ཨ་ནི་ད་ཡང་ང་ཚོ་ལས་ཁུངས་ཚང་མས་ཀྱི་ཨ་ནི་མཛད་གཙོ་རྣམ་པ་ད་ཚང་མ་ཅིག་གདན་འདྲེན་ཞུ་ཅིག་བྱས་པ་ཡིན་ན་ཨ་ནི་ཡང་འདིའི་རྐྱེན་པས་ཀྱི་གང་ལ་གང་འཚམ་གྱི་ང་ཚོའི་གི་ལས་དོན་ཐོག་ལ་ཡང་ཅིག་དུས་ཚོད་ཅིག་དེ་ལ་ཡ་བཏང་དགོས་ཀྱི་ཡོད་དུས་སྒང་ལ་ཡ་ཨ་ནི་ཉིན་རེ་ཉིན་རེ་ཕྱག་ལས་གནང་ཡ་དང་དེ་འདྲས་ལ་ཨ་ནི་ཡང་ཅིག་བརྡབ་གསིག་ཅིག་འགྲོ་གི་ཡོད་ཙང་ཨ་ནི་འདི་འདྲས་ཀྱི་ཆ་ནས་ཡ་ད་རིང་འདིར་ང་ཚོའི་གི་འབྲེལ་ཡོད་ད་དེ་རྡ་ས་བོད་ཁྱིམ་རེད། ད་ག་ནང་བཞིན་གྱི་མ་སུ་རི་བོད་ཁྱིམ་གྱི་ཨ་ནི་བོད་ཁྱིམ་བྱས་ཨ་ནི་སམ་བྷོ་ཊ་གི་ཨ་ནི་འདི་གས་འདི་གི་དབུ་འཛིན་ཨ་ནི་ཁོ་རང་ཚོ་མཛད་གཙོ་རྣམ་པ་དང་ཨ་ནི་ད་ག་ནང་བཞིན་གྱི་ཨ་ནི་དེ་འབྲེལ་ཡོད་ང་ཚོའི་དེ་ལ་ཡ་ཨ་ནི་ད་རྡ་ཤོད་བུ་ཕྲུག་ཁྱིམ་སྡེ་གི་ཨ་ནི་སློབ་སྤྱི་དང་དགེ་ཆེ་བྱས་བྱས་ད་འདུག་ང་ཚོས་དེ་གདན་འདྲེན་ཞུས་ཡོད་རེད། དེའི་སྒང་ལ་ང་ཚོ་ད་ཤེས་རིག་གི་ལས་བྱེད་ཚོ་ནི་ད་གང་ལྟར་ང་ཚོ་དོན་དེ་ལ་མངགས་པའི་གི་ཨ་ནི་མངགས་པ་རེད། དེ་འདྲ་ཡིན་དུས་སྒང་ང་ཚོ་དེ་ག་ནི་དེ་རང་བཞིན་གྱི་བཅར་དགོས་ཡ་ཅིག་འདུག་སེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ཨ་ནི་ད་རིང་འདིར་སྐུ་མགྲོན་ཕེབས་པ་ཚོ་ཚང་མ་ལོག་གི་ཨ་ནི་ད་སོ་སོས་ཀྱི་དུས་ཚོད་བཏང་བྱས་ཨ་ནི་སྐུ་ངལ་འཛེམས་མེད་ལ་འདིར་ཕེབས་པ་འདི་ལ་ཡ་ཨ་ནི་ཐུགས་རྗེ་ཆེ་གནང་ཞེས་འདི་གཅིག་ཞུ་ཡས་ཡིན། གསུམ་པ་འདི། ཨ་ནི་ད་མཐའ་མ་འདི་ཨ་ནི་ད་རིང་འདིར་ང་ཚོ་ད་འདིར་ད་ལྟ་ཚོགས་འདུ་གི་འདིར་དབུ་སྐྱོང་ལ་ཡ་ཨ་ནི་འདིར་སྐུ་ངོ་དཔལ་ལྡན་སྐུ་ངོ་སྲིད་སྐྱོང་མཆོག་དང་ད་ག་ནང་བཞིན་གྱི་ཨ་ནི་སྐུ་ངོ་ཤེས་རིག་བཀའ་བློན་ཨ་ནི་འདིར་སྐུ་མགྲོན་རྣམ་པ་ཨ་ནི་ད་ག་ནང་བཞིན་གྱི་འདིར་ཕ་མས་ཀྱི་ཁྱེད་རང་ཚོ་འཐུས་ཚབ་རྣམ་པ་ང་ཚོ་ཚང་མ་ལ་འདིར་ཁྲ་ཁྲ་ལྷོག་ལྷོག་བྱས་བྱས་ད་རིང་འདིའི་ནང་ལ་ཡ་ཨ་ནི་འཛོམས་བསྡད་ཡོད་རེད། ཨ་ནི་འདི་འཛོམས་ཡས་ཀྱི་ད་ཅིག་གཞི་རྩ་འདྲ་བོ་འདི་གས་འདི་ང་ཚོ་ཚང་མས་ཀྱི་མཁྱེན་མཁྱེན་པ་རེད། གོང་ས་སྐྱབས་མགོན་ཆེན་པོས་ཀྱི་ད་སྐུ་དྲིན་ཉག་གཅིག་ལ་བརྟེན་ནས་ཨ་ནི་ད་ང་རང་ཚོ་གི་སྤྱི་ཚོགས་འདི་ད་འདི་འདྲས་ཀྱི་འབུར་ཐོན་གྱི་རྣམ་པ་འདི་འདྲས་ཅིག་ཐོན་ཐུབ་པ་ཅིག་འདུག་ཆགས་བསྡད་ཡོད་རེད། འདིའི་ནང་ནས་ཨ་ནི་ད་རིང་འདི་ད་དེ་སྔ་ང་ཚོ་འདི་འདྲ་ཅིག་ཐུབ་ཡོད་མ་རེད། དེ་སྔ་ཐུབ་ཡོད་མ་རེད་ཟེར་དུས་སྒང་ལ་ཡ་དེ་སྔའི་གི་ཨ་ནི་ཅིག་ཕྱག་ལས་གནང་མཁན་གྱི་ཤེས་རིག་ནང་ལ་ཕྱག་ལས་གནང་མཁན་འདི་གས་ཀྱི་ཨ་ནི་བྱས་ཡོད་མ་རེད། ཨ་ནི་འགྲིག་ཡོད་མ་རེད་ཟེར་འདི་ཞུ་གི་ཡོད་མ་རེད། རྩ་བ་ཉིད་ནས་འདི་ད་རྣམ་པ་ལྷན་རྒྱས་ཚོ་ང་ཚོ་ག་རེ་ཟེར་ན་འདི་གསར་འགོད་པ་རེད། ད་ག་ནང་བཞིན་གྱི་ཨ་ནི་འདི་བ་ལ་ཡ་ཟུར་ནས་ཡ་ཅིག་གི་ཟུར་ཉན་གྱི་འདི་འདྲ་ཉན་གསན་བསྡད་མཁན་འདི་འདྲ་མང་པོ་ཞེ་པོ་བརྗོད་དུས་སྒང་ལ་ཡང་ང་ཚོས་ཀྱི་འདི་འདྲ་གི་ཅིག་ཚིག་གི་ཟུར་ཙམ་ཅིག་ཨ་ནི་ཐོན་དུས་སྒང་ལ་ཨ་ནི་འདི་གས་འདི་བརྒྱུད་བྱས་ཨ་ནི་ཡང་ཅིག་འདི་བ་སྤྱི་ཚོགས་ནང་ལ་ཡ་ཅིག་གསར་ཤོག་དང་འདི་བ་ལ་ཡ་ཅིག་དུས་བབ་དང་འདི་འདྲ་ག་ས་ག་གི་ནང་ལ་ཡ་ཅིག་འདྲ་མི་འདྲ་ཅིག་ཨ་ནི་འདི་འདྲ་གི་ཅིག་ད་དངོས་ཡོད་གནས་ཚུལ་ཡིན་ན་ད་ད་རེད། དངོས་ཡོད་མ་ཡིན་པའི་གནས་ཚུལ་མང་པོ་ཅིག་འདི་འདྲ་བཏོན་བསྡད་འདི་འདྲ་ཡོང་བསྡད་ཀྱི་ཡོད། འདི་འདྲ་ཡིན་དུས་སྒང་ལ་འདི་ཚོ་ང་ཚོས་ཀྱི་ད་རིང་ཐེངས་དང་པོ་རེད་ཟེར་དུས་སྒང་ལ་དེ་སྔ་བྱས་ཡོད་མ་རེད་ཟེར་ན་ང་ཚོ་རྩ་བ་ཉིད་ནས་ཞུ་གི་ཡོད་མ་རེད་ད། ང་ཚོ་ང་རང་ཚོ་གི་སྐབས་དང་དུས་བྱས་ནས་བསྡད་ལ་ཡ་ཨ་ནི་ལས་ཀ་བྱེད་ཡས་ཀྱི་ཅིག་སྐབས་བབ་འདི་སོ་སོའི་སྒང་ལ་ཡ་བབས་པ་སོང་ཙང་འདི་འདྲས་ཅིག་གི་ཐོག་ནས་ཡ་ཨ་ནི་ད་འདི་འདྲས་ཅིག་བྱས་ན་ཡག་པོ་ཡོང་ས་རེད། སྐྱབས་མགོན་རིན་པོ་ཆེའི་དགོངས་གཞི་འདི་འདྲས་ཞིག་འདུག་ཨ་ནི་འདི་སྐད་དུ་སྒྲུབ་ཡས་ལ་ཡ་ཨ་ནི་འདུག་འདུག་འདུག་བྱེད་དགོས་ཀྱི་འདུག་བསམ་ནས་འདི་བསམ་བློ་བཏང་གོ་བསྡུར་བྱས་ཨ་ནི་འདི་འདྲས་ཀྱི་ཐོག་ནས་མར་ལས་རིམ་སྤེལ་བའི་གི་ཆ་ཤས་ཅིག་འདུག་ཆགས་བསྡད་ཡོད་རེད། ཨ་ནི་དེའི་ནང་ནས་ད་རིང་འདི་ད་ཕ་མ་ཕྲུ་གུ་གི་ཕ་མ་ཚོ་ཡར་བསྐོངས་བྱས་ཨ་ནི་དེའི་ཐོག་ལ་ཡ་ཅིག་གི་ཟབ་སྦྱོང་དང་ཨ་ནི་ཚོགས་ཆེན་གཉིས་ཀ་ཨ་ནི་ཅིག་གི་འགྲོ་སོང་གཅིག་གི་ཐོག་ནས་ཡ་ཨ་ནི་མཉམ་འདུས་ཀྱི་ཐོག་ནས་ཡ་ཅིག་ཕན་པ་བྱེད་ཡས་ཀྱི་དེ་འདྲས་ཀྱི་ཐོག་ནས་ཡ་ང་ཚོས་ཀྱི་བསམ་བློ་ཅིག་བཏང་བྱས་ཨ་ནི་དེ་ད་རིང་ཁྱེད་རང་ཚོ་དེ་གས་དེ་ད་250་ཐམ་པ་དེ་ཧྲག་བསྡུས་རེད། དེ་འདྲས་ཡིན་དུས་སྒང་ལ་ཡ་འདུག་བྱས་ནས་ས་ཁུལ་43་ནས་འདུག་བྱས་ནས་ཨ་ནི་དེ་འདྲས་ཞུས་ཡོད་རེད། དེ་འདྲས་ཡིན་དུས་སྒང་ལ་ཡ་ཨ་ནི་ཁྱེད་རང་ཚོ་དེ་གས་དེ་དངོས་གནས་དྲང་གནས་མང་པོ་ཅིག་ས་ཐག་རིང་པོ་ནས་ཚུར་ཨ་ནི་སྐུ་ངལ་འཛེམ་མེད་ཀྱི་ཐོག་ནས་ཡ་འདུག་ཕེབས་གནང་ཡོད་རེད། ད་དེང་སང་ང་ཚང་མ་མཁྱེན་མཁྱེན་པ་རེད། ཕར་ཚུར་འགྲུལ་བཞུད་ད་དེ་འདྲ་བྱེད་དགོས་དུས་སྒང་ལ་ཡ་ད་ཅིག་མེ་འཁོར་ལམ་ནས་ཡ་ཕེབས་དགོས་ཀྱི་ཡོད་པ་ཡིན་ནའི་ཨ་ནི་ཅིག་ཕྱག་འཁྱེར་མ་ཐོབ་པ་དང་དེ་འདྲའི་གི་སྐུ་ངལ་མང་པོ་ཅིག་ཡོད་རེད། ཨ་ནི་ལྷག་པར་དུ་ང་ཚོ་ལ་དྭགས་འདྲ་བོ་འདྲ་ཅིག་ཡིན་པ་ཡིན་ན་ད་དེང་སང་ཆར་དུས་ཀྱི་གནམ་གཤིས་བྱས་འདི་ས་ལམ་ནས་མར་ཡོང་པ་ཡིན་ན་སྐུ་ངལ་ཞེ་པོ་ཅིག་ཡོད་རེད། ཨ་ནི་གནམ་གྲུ་དང་འདི་གས་འདི་ནས་ཕེབས་ཡས་དང་གཅིག་ལ་ཡ་ཨ་ནི་གཅིག་གི་འགྲོ་སོང་དང་དེ་འདྲས་ཀྱི་ད་ང་ཚོས་ཤེས་རིག་གི་མཐུན་རྐྱེན་སྦྱར་མ་ཐུབ་པའི་དེ་འདྲས་ཀྱི་གནས་སྟངས་ཀྱི་དེ་འདྲས་ཀྱི་ཆ་ནས་ཡང་སྐུ་ངལ་མང་པོ་ཅིག་ཡོད་རེད། ཡིན་ནའི་ཁྱེད་རང་ཚོ་ཚང་མས་ཀྱི་སྐུ་ངལ་འཛེམ་མེད་ཀྱི་ཐོག་ནས་ཡ་ཨ་ནི་ད་རིང་འདི་ལ་ཡ་ཕེབས་བྱས་ཨ་ནི་འདི་ཚོགས་ཞུགས་གནང་པ་འདི་ཞེ་པོ་ཅིག་ད་ང་ཚོ་འདི་གོ་ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ད་གཙོ་བོ་ད་དཔལ་ལྡན་སྐུ་ངོ་སྲིད་སྐྱོང་རེད། དཔལ་ལྡན་སྐུ་ངོ་སྲིད་སྐྱོང་དང་ད་ག་ནང་བཞིན་གྱི་ཨ་ནི་ང་ཚོ་བྱེ་བྲག་འབྲེལ་ཡོད་ཀྱི་ཨ་ནི་ཤེས་རིག་ལས་ཁུངས་ཀྱི་ཨ་ནི་དཔལ་ལྡན་སྐུ་ངོ་ཤེས་རིག་བཀའ་བློན་ཁོང་རྣམ་པ་གཉིས་ཀྱིས་གཙོས་བྱས་པའི་ཨ་ནི་ང་ཚོ་འདིའི་ད་ལས་བྱེད་ད་ཚང་མ་ཞེ་པོ་ཅིག་གི་ཨ་ནི་སེམས་པ་ལ་ཡ་ཨ་ནི་དགའ་སྤོབས་སྐྱེས་སོང་། ཨ་ནི་དེ་འདྲས་ཡིན་དུས་སྒང་ལ་ཡ་ཨ་ནི་ཁྱེད་རང་ཚོ་ཚང་མ་འདིར་ཚོགས་བཅར་གནང་པ་འདི་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཟེར་ཞུ་ཡས་དང་ཨ་ནི་ད་རིང་ནས་བྱས་བྱས་ཉི་མ་གསུམ་གྱི་རིང་ལ་ཡ་ཨ་ནི་ཚོགས་འདུ་འདི་གས་དེ་ལམ་ལྷོང་ཡོང་ཡས་དང་ཨ་ནི་འདིའི་ཐོག་ལ་ཁྱེད་རང་རྣམ་པས་ཀྱི་ཨ་ནི་དངོས་གནས་ཆ་ཤས་དང་དགོངས་འཆར་མ་འོངས་པའི་ནས་ཡ་ང་ཚོ་གཅིག་གི་ལག་ལེན་ཡག་པོ་ཞིག་བསྟར་ཐུབ་ཡས་ཀྱི་ཐོག་ལ་ཡ་ང་རང་ཚོ་ཚང་མས་ཀྱི་ཕྱར་གྲུ་མཉམ་འདེགས་ཀྱི་ཐོག་ནས་ཡ་ཨ་ནི་ང་རང་ཚོ་བོད་ཕྲུག་ན་གཞོན་འདི་གས་ཀྱི་ད་ཤེས་ཡོན་འདི་ད་ཚད་དང་ལྡན་པ་ཅིག་ག་འདྲ་བཟོ་དགོས་ཀྱི་འདུག་ཨ་ནི་དེའི་ཐོག་ལ་ཡ་ཁྱེད་རང་ཚོ་ཚང་མས་ཀྱི་རིག་པ་བསྒྲིམས་བྱས་དགོངས་འཆར་གནང་གི་རེད་བསམ་པའི་གི་ཨ་ནི་རེ་བ་དང་བཅས་བྱས་ཨ་ནི་མཐའ་དོན་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་སྐུ་ཚེ་ཁྲི་ཕྲག་ཏུ་བརྟན་པ་དང་ཐུགས་ཀྱི་བཞེད་དགོངས་ཐམས་ཅད་ལྷུན་གྱིས་གྲུབ་པ་དང་ཨ་ནི་ད་ག་ནང་བཞིན་གྱི་ང་རང་ཚོ་འདིའི་ད་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ད་ད་ལྟ་དང་མ་འོངས་པའི་གི་ཨ་ནི་ལས་དོན་ཐམས་ཅད་ཨ་ནི་ལམ་ལྷོང་ཡོང་ཡས་ཀྱི་ཨ་ནི་འདི་འདྲས་ཀྱི་སྨོན་འདུན་བྱས་བྱས་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། སྐུ་ངོ་དྲུང་ཆེ་ལ་ཐུགས་རྗེ་ཆེ་ཞུ་ཡས་དང་ཨ་ནི་ད་ལྟ་དབུ་འབྱེད་མཛད་སྒོ་འདུག་སེ་གྲུབ་པ་ཡིན། ཐུགས་རྗེ་གནང་།